རེ་ཏུ་ཏཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུ་ཏཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུ། དེ་རིང་ང་ཚོ་ད་འདི་རེད། སྒྲོལ་མ་21་གི་ད་འགྲེལ་པ་ཞུ་བར་བ། ད་སྒྲོལ་མ་21་གི་འགྲེལ་པ་སྒྲོལ་བའི་སྐོར་དེ་ད་ཞུ་ཡ་རེད། ཨ་ནི་ནམ་རྒྱུན་སྒྲོལ་མ་དེ་ད་ནམ་རྒྱུན་ང་ཚོ་ཚང་མས་ཀྱི་ད་འདོན་བསྡད་ཡ་ཅིག་རེད་བ། འདོན་བསྡད་ཀྱི་ཡོད་རེད། ཨ་ནི་དེ་ག་ནང་བཞིན་གྱི་ཅིག་ཕན་ཡོན་ཆེན་པོ་དང་དེ་ནི་ནུས་པ་ཆེན་པོ་དང་། ཨ་ནི་དེ་འདྲས་ཀྱི་ད་གང་ཅི་ཞེ་དྲག་གི་ག་སོགས་རེད། ད་ཡི་དམ་གྱི་ལྷ་གཞན་དང་མ་འདྲ་བ་ཅིག་ཡོད་རེད་བ། ད་དེའི་སྒང་ལ་ཨ་ནི་ང་ཚོས་ཀྱི་ད་སྒྲོལ་མའི་གི་ག་སོགས་རེད་མར་འདོན་ཡོང་དུས་སྒང་ལ་ཚིག་དེ་ཚོ་ཡང་ཚིག་དོན་དེ་ཚོ་ཤེས་པ་ཡིན་ན་ཨ་ནི་ག་སོགས་རེད། ལྷག་པར་དུ་ནུས་པ་ཆེ་ཆེ་ཡོང་གི་རེད་བ། འོ་དེ་ཡིན་ཙང་ད་ངས་འདི་འདྲའི་རེ་བ་ཅིག་ད་སྒྲོལ་མའི་སྐོར་དེ་ཞུ་ཡ་བྱེད། ད་སྒྲོལ་མའི་སྐོར་དེ་ཞུ་བ་ལ། ཨོ་ད་ཐོག་མ་དེ་ལ་ཡ་དེ་ཡིན་ས་རེད། ཁ་སོགས་སྒྲོལ་མའི་ལོ་རྒྱུས་ཅིག་རེད་བ། སྒྲོལ་མའི་ལོ་རྒྱུས་ཅིག་ཞུས། དེ་གོ་ཨེ་གི་ལས་སོང་། སྒྲོལ་མའི་ལོ་རྒྱུས་ཞུས། དེ་ནི་ངས་ཞུ་ལ་པར་དང་བསྟན་བྱས་ཡང་ཅིག་དོན་དུ་ངས་ཅིག་བསྟན་གཟིགས་འབུལ་ཞིག་ཞུ་ཡ་ཡོད། ད་སྒྲོལ་མའི་ལོ་རྒྱུས་དེ་ག་སོགས་རེད། ག་འདྲས་རེད་བྱས་པ་ཡིན་ན། ཨ་ནི་འདི་ཡིན་ས་རེད། ཨ་ནི་བསྐལ་པ་དཔག་ཏུ་མེད་པའི་ཨ་ནི་སྔོན་རོལ་དུ། ཨ་ནི་འཇིག་རྟེན་གྱི་ཁམས་སྣ་ཚོགས་འོད་ཟེར་ཡ་ཅིག་ཡོད་ས་རེད། འཇིག་རྟེན་གྱི་ཁམས་སྣ་ཚོགས་འོད་ཟེར་ཡ་ཅིག་འོ་དེ་ལ་ཡང་ཨ་ནི་དེ་བཞིན་གཤེགས་པ། ཨོ་ག་ས་རྔ་སྒྲ་ཞུ་ཡ་ཅིག་ཡོད་ས་རེད། དེ་བཞིན་གཤེགས་པ་རྔ་སྒྲ་ཞུ་ཡ་ཅིག་ད་འདི་ཡང་སྒྲོལ་མའི་གི་ག་འདིར་ད་ལོ་རྒྱུས་འདི་ད་ང་ཚོ་ད་ལྟ་བདག་ཅག་སྟོན་པ་ཕེབས་ནས་ནི་བྱུང་བ་དེ་འདྲའི་དང་དེ་འདྲའི་སྐད་ཆ་མ་རེད། འདི་སྔོན་ད་བསྐལ་པ་མང་པོའི་སྔོན་ལ། ད་སྒྲོལ་མ་དེ་སྒྲོལ་མའི་ལོ་རྒྱུས་དེ་ད་བསྐལ་པ་མང་པོའི་སྔོན་ལ་བྱུང་འདུག་བ། བསྐལ་པ་མང་པོའི་སྔོན་ལ། འོ་དེ་འདྲའི་བྱས་ཙང་འཇིག་རྟེན་གྱི་ཁམས་སྣ་ཚོགས་འོད་ཟེར་ཡ་ཅིག་བྱས། འོ་འཇིག་རྟེན་གྱི་ཁམས་སྣ་ཚོགས་འོད་ཟེར་ཡ་དེ་ལ་དེ་ནི་དེ་བཞིན་གཤེགས་པ་རྔ་སྒྲ་ཟེར་ཡ་ཅིག་འོ་དེ་འདྲའི་གི་དེ་བཞིན་གཤེགས་པ་བྱུང་ཤག་དེ་འདྲ་བྱས། དེ་ནས་དེ་བཞིན་གཤེགས་པ་རྔ་སྒྲ་གི་དེ་ནི་འོ་ཁ་ས་རྔ་སྒྲ་ཞུ་ཡ་བྱས། ཨ་ནི་དེ་ལ་དཔེ་ཨ་ནི་ཁ་སོགས་རེད། དེ་ལ་མཆོག་ཏུ་ཨ་ནི་ཁ་སོགས་རེད། གུས་པ་ཟེར་ན་འདྲ། དེ་ལ་མཆོག་ཏུ་དད་པའི་དེ་ནི་འོ་རྒྱལ་པོའི་སྲས་མོ། ཨ་ནི་ཡེ་ཤེས་ཟླ་བ་ཞེས་བྱུང་ཤག་ད་ཡེ་ཤེས་ཟླ་བ་ཟེར། རྒྱལ་པོའི་སྲས་མོ་ཡེ་ཤེས་ཟླ་བ་ཟེར་བྱས། འོ་ཁོང་དེ་ནི་དཔེ་ད་སངས་དཔེ་དད་པ་ཆེན་པོ། ཆོས་ལ་དད་པ་ཆེན་པོ། ཨ་ནི་སྙིང་རྗེ་དང་ཤེས་རབ་དང་དེ་འདྲའི་ཆེན་པོ། འོ་གཞན་དང་མ་འདྲ་བའི་ད་གང་ཅི་བུད་མེད་ད་ལོ་གཞོན་གཞོན་ཅིག་ཡོད་པ་ཡིན་ས་རེད། འོ་དེ་འདྲས་བྱས། ཨ་ནི་ཁོང་གིས་དེ་ནི་དཔེ་ད་དེ་བཞིན་གཤེགས་པ་རྔ་སྒྲ་དང་ཨ་ནི་ཁོང་གི་ཉན་ཐོས། ཨ་ནི་བྱང་ཆུབ་སེམས་དཔའ། དེ་ག་ནང་བཞིན་བྱང་ཆུབ་སེམས་དཔའ། འཁོར་བྱང་ཆུབ་སེམས་དཔའ་དཔག་ཏུ་མེད་པ་དེ་དག་ལ་དེ་ནི་དཔེ་ཨ་ནི་ཟས་དང་སྐོམ་དང་ཨ་ནི་རིན་པོ་ཆེ་ལ་སོགས་པའི་ཨ་ནི་ག་སོགས་རེད། ད་དཔེ་མཆོད་རྫས་སྣ་ཚོགས་པའི་ཨ་ནི་འཇིག་རྟེན་གྱི་ཁམས་མང་པོ་ཡར་བཀང་བྱས། ཨ་ནི་དེ་འདྲའི་གི་ཡ་ཨ་ནི་མཆོད་པའི་ཆ་ལ་བསམ་གྱིས་མི་ཁྱབ་པ་དེ་ནི་ཕུལ་ནས་རེད་བ། དེ་ཡང་དཔེ་དུས་གཅིག་ཙམ་མ་ཡིན་པར་དཔེ་ད་དཔེ་ཆ་ནང་བྱས་ན་བསྐལ་པ་མང་པོ་ལ་ཕུལ་རེད་ཟེར་ཡ་དེ་འདྲ་འདུག་ད་དེ་འདྲའི་ད་གང་ཡིན་ན་མེད་ན་ད་གང་ཅི་ཡུན་རིང་པོའི་བར་དུ་དཔེ་ཕྱག་དང་མཆོད་པ་དང་འོ་དེ་འདྲ་ཕུལ་བྱས། མཆོད་པ་དེ་ཡང་དཔེ་རྒྱ་ཆེན་པོ་དེ་འདྲ་ད་ག་ཉུང་ཉུང་དེ་འདྲ་མ་ཡིན་པར་དཔེ་འཇིག་རྟེན་གྱི་ཁམས་ཡོངས་རྫོགས་དཔེ་བཀང་བྱས་ཕུལ་ཡ་དེ་འདྲ། འོ་རིན་པོ་ཆེ་སྣ་ཚོགས་ཀྱི་ཟས་དང་སྐོམ་དང་ཨ་ནི་རིན་པོ་ཆེ་ལ་སོགས་པའི་འོ་དེ་ནི་འབུལ་བ་སྣ་ཚོགས་ཀྱི་འོ་འདུག་བྱས་ནས་ད་གང་ཅི་དུས་རིང་པོའི་བར་དུ་ཕུལ་ཡོད་རེད་བྱས་ད། འོ་དེ་འདྲའི་ཕུལ་དུས་སྒང་ལ་དེ་ནི་ཁོང་གིས་ད་ཕུལ་བའི་དགེ་བའི་རྩ་བ་དེ་ལ་བརྟེན་ནས། ཨ་ནི་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ཐུབ་པ་རེད། ད་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ། ང་ཚོ་སེམས་བསྐྱེད་པ། ང་ཚོ་བྱང་ཆུབ་མཆོག་ཏུ་བྱང་ཆུབ་ཀྱི་སེམས་ཟེར་ཞིག་འདུག་བ། གང་ཅི་འོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་རེད་བྱས། ད་སེམས་ཅན་ཐམས་ཅད་ཀྱི་དོན་དུ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཐོབ་པའི་ཆེད་དུ་ཨ་ནི་དེ་འདྲའི་གི་འདུན་པ། འོ་སེམས་བཟང་པོ་དེ་བསྐྱེད་པ་རེད་བྱས། ད་སེམས་ཐོག་མ་བསྐྱེད་པ་རེད། སེམས་བསྐྱེད། ཨ་ནི་སེམས་བསྐྱེད་ད་ཚོགས་རླབས་པོ་ཆེ་རྫོགས་རེད་བ། རྫོགས་ཡོང་དུས་ད་ཁོང་གིས་ད་དེ་ད་དེ་བཞིན་གཤེགས་པ་རྔ་སྒྲ་གི་ཨ་ནི་ཉན་ཐོས་དེ་ཚོ་གིས་དེ་ནི་ཁོང་ལ་ཡ་བསྔགས་བརྗོད་ཚད་མེད་མཛད། བསྔགས་བརྗོད་མཛད་ནས་ད་ཁྱེད་རང་གིས་དངོས་གནས་དྲང་གནས་ཚོགས་རླབས་པོ་ཆེ་རྫོགས་པ་རེད། བསགས་པ་རེད། དེ་ཡིན་ཙང་ད་ཁྱེད་རང་གིས་ག་རེ་ཟེར་དགོས་རེད། དེ་འདྲའི་གི་དགེ་བའི་རྩ་བ་འདི་ལ་བརྟེན་ནས་ལུས་རྟེན་དེ་ག་རང་ལ། ཨ་ནི་ཁྱེད་རང་གི་སྐྱེ་བའི་ལུས་རྟེན་ལ་འགྱུར་ཡ་དང་། དེ་ལ་བརྟེན་ནས་དེ་ནི་རྦད་དེ་ད་ག་རེ་ཟེར་དགོས་རེད། ཁྱེད་རང་གི་འགྲོ་བ་སེམས་ཅན་མང་པོ་གི་དེ་ནི་དོན་མཛད་ཐུབ་ཀྱི་རེད་ཟེར། ཁྱེད་རང་འོ་དེ་འདྲའི་ཐུགས་སྨོན་གནང་ན་ཡག་པོ་ཡོད་རེད་ཟེར། དེ་འདྲའི་སྐུལ་མ་གནང་འདུག་བ། ཁོང་ལ་ཡང་སྐུལ་མ་གནང་ཡོང་དུས་ཁོང་གིས་འདི་ལ་ལན་ག་རེ་བསྐྱོན་པ་རེད་ཟེར་ན། འོ་ད་བསྐལ་པའི་སྟེང་ལ་ཟེར་བ། བསྐལ་པའི་སྟེང་ལ་དེ་ནི་དཔེ་སེམས་ཅན་གྱི་འགྲོ་དོན་མཛད་མཁན་དཔེ་ད་དངོས་གནས་མཐའ་ཡས་པ་འདུག་ཡིན་ན་བུད་མེད་ཀྱི་སྟེང་ལ་དེ་ནི་སེམས་ཅན་གྱི་འགྲོ་དོན་མཛད་མཁན་དེ་ཧ་ལམ་མི་འདུག་ད། དེ་ཡིན་ཙང་ངའི་གི་དཔེ་དེ་ད་འཁོར་བ་ཇི་སྲིད་འཁོར་བ་མ་སྟོངས་ཀྱི་བར་དུ་དེ་ནི་དཔེ་ངས་བུད་མེད་ཀྱི་རྟེན་རང་བྱས་ནས། ཨ་ནི་ངས་འགྲོ་བ་སེམས་ཅན་གྱི་ངས་དོན་མཛད་ཀྱི་ཡིན་ཟེར་དེ་འདྲ་དེ་དམ་བཅའ་བཞག་གནང་འདུག་བ། འོ་དེ་འདྲའི་དམ་བཅའ་བཞག་གནང་བྱས། ད་ང་བུད་མེད་རྟེན་རང་ལ་ང་སྐྱེས་པའི་རྐྱེན་མ་གྱུར་བ་བྱས། ད་དངོས་གནས་བྱས་ན་སྔོན་མ་ད་སྐྱེས་པ་ཏན་ཏན། ད་དུས་ཚོད་ཀྱི་དབང་གིས་སྐྱེས་པ་དེ་ཚོ་ཏན་ཏན་འགྲོ་དོན་ཆེ་ཡ་ཡོད་ཡིན་ས་རེད་བ་ད། དེ་དུས་ད་སྐྱེས་པ་ལ་མཐོང་ཆེ་ཡ་ཡོད་རེད་བ། འོ་དེ་འདྲའི་བྱས་བྱས་ད་གང་ཅི་དེ་འདྲའི་ཡིན་ན་ཡང་ཨ་ནི་དཔེ་ཁོང་གིས་ད། འོ་ད་དཔེ་ང་དེ་འདྲ་བྱེད་ཀྱི་མེད། ང་སྨོན་ལམ་རྒྱག་གི་མེད། ང་བུད་མེད་ཀྱི་རྟེན་རང་ལ་དེ་ནི་དཔེ། ད་གང་ཚོད་འགྲོ་བ་སེམས་ཅན་གྱི་དེ་ནི་ངས་དོན་མཛད་ཀྱི་ཡིན། དེ་འདྲ་བྱས་ནས་ཨ་ནི་འཁོར་བ་མ་སྟོངས། དེ་ཡང་འཁོར་བ་མ་སྟོངས་ཀྱི་བར་དུ་ཨ་ནི་བུད་མེད་ཀྱི་རྟེན་རང་ལ་ཨ་ནི་བཞུགས་བྱས་ཨ་ནི་ང་ག་སོགས་ད་འགྲོ་བ་སེམས་ཅན་གྱི་དོན་མཛད་ཀྱི་ཡིན་ཟེར་དེ་དམ་བཅའ་བརྟན་པོ་ཤུགས་བཞག་གནང་ད། དེ་བྱས། ད་དེ་ནས་དེ་འདྲས་བྱས་བྱས་དེ་ནས་དཔེ་དེ་ད་ཁོང་གིས་དཔེ་ད་ག་སོགས་རེད། དེ་ཡང་ད་དཔེ་ང་ཚོ་ཡང་གྲྭ་པ་འདྲ་བོ་བྱས། ཨ་ནེ་འདྲ་བོ་བྱས། དེ་འདྲས་བྱས་བྱས་ཡང་ཆོས་ལ་ངེས་འབྱུང་སྐྱེས་བྱས་བྱེད་ཡ་སྦྱོར་བ་དེ་འདྲས་མ་རེད། ཁོང་རྒྱལ་པོའི་སྲས་མོ་རང་བྱས་བྱས་གནང་བྱས་བཞུགས་བྱས། འོ་དེ་རྒྱལ་པོའི་ཁབ་རང་ལ་བཞུགས་ནས་རེད་བ། འོ་དེ་ནས་དཔེ་དེ་ང་རང་ཚོ་ནམ་རྒྱུན་གྱི་འདོད་ཡོན་ལ་ལོངས་སྤྱོད་བཞིན་དུ། ཨ་ནི་དཔེ་ཆོས་རྣམ་དག་མཛད་ད། ཆོས་རྣམ་དག་མཛད་ཅིག་གནང་ཅིག་དེ་ནས་དཔེ་དེ་ཨ་ནི་ག་སོགས་རེད། ཆོས་རྣམ་དག་མཛད་ཅིག་དེ་ནས་འདི་རེད་ག་ས། མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་པ་ཡིན། ད་དེ་ངས་དེ་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་ཟེར་ཡ་དེ་ངས་དོན་དུ་ཞུ་ལ་འགྲེལ་བཤད་ཞུ་ལ་ཞུ་གི་ཡིན། འོ་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་ཅིག་ཐོབ། ད་ག་ནང་བཞིན་གྱི་དེ་ནི་ག་ས་སེམས་ཅན་སྒྲོལ་བའི་ཏིང་ངེ་འཛིན་ཟེར་གྱི་འདུག་ཐམས་ཅད་སྒྲོལ་བའི་ཏིང་ངེ་འཛིན། ཐམས་ཅད་སྒྲོལ་བའི་ཏིང་ངེ་འཛིན་ཟེར་ཡ་དེ་ལ་དེ་ནི་འོ་དེ་དཔེ་དེ་འགྲུབ་བྱས་རེད་བ། ཏིང་ངེ་འཛིན་དེ་འགྲུབ་བྱས་ཐ་མ་དེ་ལ་ཏིང་ངེ་འཛིན་དེ་གྲུབ་པ་ཡིན་ས་རེད། གྲུབ་བྱས་དེ་ལ་ཏིང་ངེ་འཛིན་དེའི་སྟོབས་ཀྱིས་ཐམས་ཅད་སྒྲོལ་བའི་ཏིང་ངེ་འཛིན་ཟེར་ཡ་དེ་ལ་བརྟེན་ནས་ནི་འགྲོ་བ་མང་པོ་གི་ནི་དོན་མཛད། འགྲོ་བ་མང་པོའི་དོན་མཛད། ཨ་ནི་ག་སོགས་རེད་འདི་བཏང་ཤག་ག་ས། ཨ་ནི་འགྲོ་བ་མང་པོ་ཅིག་དེ་ནི་མི་སྐྱེ་བའི་ཆོས་ལ་ཡང་། མི་སྐྱེ་བའི་ཆོས་ལ་བཟོད་པའི་བཟོད་པ་ལ་ཡང་བཀོད་གནང་ཤག་ཁོང་གིས། ད་མི་སྐྱེ་བའི་ཆོས་ལ་བཟོད་པ་ཟེར་དེ་ད་གོ་རྒྱུ་ཁ་ཤས་ཡོད་དེ། ཡིན་ནའི་མཐོང་ལམ་རེད། མཐོང་ལམ། སྟོང་ཉིད་མངོན་སུམ་དུ་རྟོགས་པ་དེ་ལ་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་ཟེར་གི་རེད་ད། ས་བརྒྱད་པ། ས་བརྒྱད་པ། འོ་ས་བརྒྱད་པ་ཐོབ་པ་ལ་ནི་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་ཟེར་ཡ་ཅིག་དང་། ཨ་ནི་མཐོང་ལམ་ཐོབ་པ་སྟོང་ཉིད་མངོན་སུམ་དུ་རྟོགས་པ་ལ་ནི། འོ་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་ཟེར་གཉིས་ཡོད། ད་གང་ཅི་ག་རེ་བྱས་ན་འགྲིག་གི་ཡོད་རེད། འོ་དེ་འདྲ་བྱས་ན་ད་མཐོང་ལམ་ལ་བཞག་འགྲིག་འདུག་བ། འོ་མཐོང་ལམ་གྱི་རྟོགས་པ་ཐོབ་ནས་ཨ་ནི་ཁོང་གིས་ད་ཞོགས་ཀས་པའི་སྔ་དྲོ་ཡིན་ན་དཔེ་ད་དཔེ་འགྲོ་བ་མང་པོ་ཅིག་ད་གྲངས་ལས་འདས་པ་ཅིག་ཨ་ནི་ཡ་མཐོང་ལམ་ལ་ཡ་བཀོད། ཨ་ནི་ཞལ་ལག་མཆོད་ཀྱི་ཡོད་མ་རེད་ད། ངས་སེམས་ཅན་དེ་ག་ཙིག་གི་གྲངས་ཀ་དེ་ག་ཙིག་ཞིག་དེ་ག་ཙིག་གི་མ་ལོན་བར་དུ་ནི་ངས་ཞལ་ལག་མཆོད་ཀྱི་མེད། དམ་བཅའ་བཞག་གནང་ཞིག་སྔ་དྲོ། འོ་དེ་དཔེ་ད་སེམས་ཅན་དེ་ནི་དཔེ་ད་མཐོང་ལམ་གྱི་རྟོགས་པ་ལ་ཡ་བཀོད་དགོས་བར་དུ་ཞལ་ལག་མཆོད་ཀྱི་ཡོད་མ་རེད་ད། འོ་དེ་འདྲ་ཞིག་ཨ་ནི་ཕྱི་དྲོ་ཡ་ད་ག་ནང་བཞིན་བྱས། འོ་ཕྱི་དྲོ་ཡ་ད་ངས་དཔེ་སེམས་ཅན་དེ་མཐའ་ཡས་པ་ཅིག་གི་དེ་ནི་ངས་དཔེ་ག་སོགས་རེད། སྡུག་བསྔལ་མང་པོ་ཅིག་ལས་སྒྲོལ་ནས། ཨ་ནི་བསྒྲལ་ནས་ཨ་ནི་དཔེ་དེ་ག་སོགས་ད་མཐོང་ལམ་གྱི་རྟོགས་པ་ལ་ཡ་མ་བཀོད་བར་དུ་ཨ་ནི་ངས་ཞལ་ལག་དགོང་དག་ཞལ་ལག་མཆོད་ཀྱི་མེད་ཟེར་བ་དེ་འདྲ་བྱས་ནས་དཔེ་ཞེ་པོ་ཅིག་དམ་བཅའ་བརྟན་པོ་དང་བློ་སྟོབས་ཆེན་པོ་དང་སྙིང་རྗེ་ཆེན་པོ། ཐུགས་སྙིང་རྗེ་ཆེན་པོ། འོ་ཐུགས་རྗེ་ཆེན་པོ། འོ་དེ་འདྲ་ཅིག་ཡོད་ཡིན་ས་རེད་བ། འོ་དེ་འདྲ་བྱས་ནས་ཨ་ནི་དེ་འདྲ་བྱས་ནས་དཔེ་འགྲོ་བ་མང་པོ་ཞེ་པོ་ཅིག་ད། ཨ་ནི་ད་མཐོང་ལམ་ལ་ཡ་བཀོད་པ་ཡིན་པ་ད། བཀོད་ནས་བྱས་ཙང་མཐོང་ལམ་བཀོད་ནས་སྡུག་བསྔལ་ལས་བསྒྲལ་བ་རེད་བ། དེ་ཡིན་ཙང་སྔར་གྱི་མཚན་ག་ས་འདི་ཡོད་བ། སྔར་གྱི་མཚན་ཡེ་ཤེས་ཟླ་བ་ཞུ་གི་རེད་བ། ཡེ་ཤེས་ཟླ་བ་ཞེས་དེ་མཚན་དེ་བསྒྱུར་ནས་སྒྲོལ་མ་ཞེས་མིང་དེ་མཚན་དེ་ཐོགས་པ་ཡིན་ཟེར་བ་ད། སྒྲོལ་མ་ཟེར་དེ། འོ་དེ་རེད། འོ་ད་སྒྲོལ་མའི་གི་ད་ལོ་རྒྱུས་ཐོག་ལ་ད་དེ་འདྲའི་རབ་ཅིག་མ་གཏོགས་ཞེ་དྲག་རང་མི་འདུག་བ། ད་སྤྱིར་བཏང་གི་རྩ་བའི་ལོ་རྒྱུས་འདི་ལ་འོ་དེ་འདྲའི་རབ་ཅིག་རེད། དེ་ཡང་ཨ་ནི་ཇོ་ནང་ཏཱ་ར་ནཱ་ཐའི་གི་ད་གསུང་འབུམ་ནང་ལ་དེ་འདྲའི་ཅིག་ཡོད་རེད། ད་ལྟ་འདི་རེད། དེ་བྱས། འོ་དེ་འདྲའི་བྱས། ད་ཡང་ལོ་རྒྱུས་གཅིག་ལ་ག་འདྲ་རེད་ཟེར་ན། ད་དེ་སྔོན་མ་ངས་ཐེངས་མ་གཅིག་ཞུས་ཡིན། ད་དུང་གཅིག་ཞུས་བཞག་ན་ཁྱད་པར་མི་འདུག་ལོ་རྒྱུས་གཅིག་ལ་ག་འདྲ་རེད་ཟེར་ན་འདི་རེད། ད་དེ་རིང་ལོ་རྒྱུས་རྐྱང་རྐྱང་རེད། ད་ལོ་རྒྱུས་རྐྱང་རྐྱང་སོགས་རེད། ལོ་རྒྱུས་དང་དེ་འདྲ་ རེད། ད་སྔས་མ་དེ་འདྲས་བྱུང་འདུག་ཨ། རྨོ་ལགས་རྒན་གོག་ཅིག་དཔེ་དབུལ་མོ་ཅིག་དབུལ་མོ་ཟེར་ན་ད་དཔེ་སྐྱོ་པོ་རེད་བ། འོ་དེ་འདྲའི་དབུལ་མོ་ཅིག་དཔེ་དབུལ་མོ་ཅིག་བྱས། འདི་ལ་བུ་མོ་ཅིག་ཡོད་ས་རེད། བུ་མོ་ལོ་ཆུང་ཆུང་མཛེས་མ་ཅིག་ཡོད་ས་རེད། དེ་འདྲས་བྱས། ཨ་ནི་དེ་ཡིན་དུས་ད་བུ་མོ་དེ་ད་ཆང་ས་རྒྱག་ཡག་གི་བག་མ་ལ་བཏང་ཡག་གི་དུས་ཚོད་སླེབས་ཡོང་དུས། ད་བག་བཟང་ཟེར་བག་བཟང་ཟེར་འདུག་བག་བཟང་། ང་ཚོ་ད་ལྟ་རྒྱ་གར་གྱི་ཌོ་རི་ཟེར་གྱི་ཡོད། ཌོ་རི། ང་ཚོ་བོད་སྐད་ནང་ལ་བག་བཟང་ཟེར། བག་མ་གི་ཆེད་དུ་བཟང་ཡག་དེ་ལ་བག་བཟང་ཟེར་བ། འདི་ནང་ལ་ད་དུང་ཚིག་རྙིང་པ་གཅིག་ཡོད། བརྡ་རྙིང་པ་གཅིག་སྙོད་ཟེར། སྙོད། ག་བ་ཉ་ན་ན་སྙོད་དང་སྙོད། འོ་དེ་ཚིག་རྙིང་པ་བརྡ་རྙིང་བརྡ་རྙིང་རེད་དེ། སྙོད་ཟེར་དེ་ལ་བག་བཟང་ཌོ་རི་ཟེར་འདུག་བ། ཌོ་རི་ཟེར་རྒྱ་གར་སྐད་རེད། དབྱིན་ཇི་གིས་བེད་སྤྱོད་བཏང་གི་ཡོད་རེད། དབྱིན་ཇི་རང་ལ་ཚིག་མི་འདུག་བ་དེ། དེ་ཡིན་ཙང་ད་དེ་ཌོ་རི་ཟེར་དེ་ད་བག་བཟང་ཟེར་བོད་སྐད་ནང་ལ་བཞག་ན། བག་བཟང་ཟེར་འགྲིག་རེད། དཔེ་ཆ་ནང་ལ་བག་བཟང་ཟེར་ཡོད་རེད། བོད་རྒྱ་ཚིག་མཛོད་ཆེན་མོ་ནང་ལ་བག་རྫོང་ཟེར་ཡོད་རེད། དེ་ད་གཅིག་པ་རེད། ད་དཔེ་ཆ་ནང་ལ་བག་བཟང་ཡོད་རེད། བག་བཟང་། ད་གང་ཅི་བག་བཟང་ད་མོ་སྐྱོ་པོ་ཡིན་ཙང་ད་རྒྱ་གར་གྱི་ལུགས་སྲོལ་ལ། ཨ་ནི་བུ་མོ་དེ་མནའ་མ་བཏང་དུས་ད་འབུལ་བ་ཞེ་པོ་ཅིག་ད་འབུལ་བ་སོགས་བག་བཟང་ཞེ་པོ་ཅིག་སྤྲད་དགོས་ཀྱི་འདུག་བ་ད། སྤྲད་བྱས་ད་བྱས་ཙང་རྒྱ་གར་གྱི་ལུགས་སྲོལ་ལ་ཡ། ཨ་ནི་ནང་དེ་ལ་མི་ཚང་རྒྱུ་ཆེན་པོ་ཞེ་པོ་ཅིག་ཡིན་ན་ཡང་། ནང་དེ་ལ་བུ་མོ་གསུམ་ཡོད་ན་ནི་མི་ཚང་དེ་བོང་གུ་དོན་གྱི་རེད། ཁོ་ཚོ་བཤད་སྲོལ་འདུག་བ། དཔེ་བུབ་ཀྱི་རེད་ཟེར། དེ་དངོས་གནས་བདེན་པ་ཡིན་ས་རེད་བ། དངོས་གནས་བག་བཟང་ཞེ་པོ་སྤྲད་དགོས་པ་རེད། བྱས་ཙང་ད་རྨོ་ལགས་རྒན་གོག་དེ་སྐྱོ་པོ་བྱས། སྐྱོ་པོ་བྱས་བྱས། ད་བག་བཟང་སྤྲད་ཡ་ཡོད་མ་རེད་བ། བག་བཟང་སྤྲད་ཡ་མེད་དུས་ད་དཔེ་སེམས་པ་སྐྱོ་ནས་ད་སེམས་པ་ཞེ་པོ་ཞིག་སྐྱོ་བྱས། ད་ངས་ག་འདྲས་ཁྲིད་དགོས་ན། བུ་མོ་དེ་མནའ་མ་ལ་ག་འདྲས་བཏང་དགོས་ན། བུ་མོ་མནའ་མ་ལ་བཏང་ཡ་ར་བཏང་ཐུབ་ཡོད་མ། བག་བཟང་མ་སྤྲད་ན་རེད་བ། དེང་སང་ནང་བཞིན་ལབ་མེ་རི་ཟེར་དེ་ཡོད་མ་རེད་ད། དེ་ཡིན་ཙང་ད་བག་བཟང་མེད་ཙང་ད་ག་རེ་བྱེད་དགོས་ན་ཟེར་ན་སློང་ག་ཕྱིན་དོ། ག་ས་ག་སློང་ག་ཕྱིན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 ་སློང་ག་འགྲོ་དུས་ཅི་ད་ཞེ་དྲག་ཡོང་གི་མ་རེད་བ། ཨ་ནི་མི་གཅིག་གིས་ཨོ་ད་ཁྱེད་རང་ནཱ་ལེནྡྲ་ལ་རྒྱུགས་ཟེར་བ། ནཱ་ལེནྡྲ་ད་དེ་དུས་གང་ད་གཙུག་ལག་སློབ་གཉེར་ཁང་ད་རྒྱ་གར་ནང་ལ་ནང་པའི་གཙུག་ལག་སློབ་གཉེར་ཁང་ཆེ་ཤོས་རེད་བ། ད་ཆེ་ཤོས་ཅིག་རེད་བ། དེ་ཡིན་དུས་ད་དེ་ལ་དཔེ་གྲྭ་པ་དཔེ་སྟོང་ཕྲག་མང་པོ་ཡོད་ས་རེད། སྟོང་ཕྲག་ཁྲི་ཕྲག་ཙམ་ཡོད་ས་རེད། ཨོ་དེ་དུས་སྐབས་ལ། ཨོ་ནཱ་ལེནྡྲ་ལ་དེ་ནས་དཔལ་ལྡན་ཟླ་བ་གྲགས་པ་ཞུ་མཁན་ཅིག་ཡོད་རེད། ཨ་ནི་ཁོང་གིས་དཔེ་ད་འདུལ་བ་རྒྱ་ཆེན་པོ་མཛད་ཀྱི་ཡོད་རེད། འདུལ་བ་རྒྱ་ཆེན་པོ་མཛད་ཟེར་ན་ད་ང་ཚོ་མ་སོང་ན་འབུལ་སྡུད་དེ་ཚོ་ད་དགེ་འདུན་གྱི་ཆེད་དུ་དེ་ནས་སློང་མོ་སྐྱོན་བྱས་དེ་འདྲ་བྱས་ནས་དཔེ་ད་དགའ་རོགས་རག་གི་ཡོད་ས་རེད་བ། ཨོ་དེ་འདྲ་བྱས་ནས་ད་ཁོང་ལ་ཅིག་རྩ་ལ་ཅིག་བཅར་གྱི་ཡིན་ན་ཁྱེད་རང་རེ་བ་ཅིག་ཡོད་རེད་ཟེར་བ། ཁྱེད་རང་ཡག་པོ་ཡོད་རེད་བྱས་འདུག་ལབ་འདུག་བ། ལབ་དུས་ད་རྨོ་ལགས་དེ་རེ་བ་རེ་ཞུ་ཁག་ཆེ་ཕྱིན་འདུག་བ། ཕྱིན་བྱས་ནས་ཕ་གིར་འགྲོ་དུས་ནི་དཔལ་ལྡན་ཟླ་བ་གྲགས་པ་ལ་ཡར་ཞུས་ཟེར། ད་ཟླ་བ་གྲགས་པ་ཟེར་ད་མཁས་པ་བསམ་གྱིས་མི་ཁྱབ་པ་རེད་བ། ད་དབུ་མ་དང་ད་མདོ་སྔགས་གང་ག་ལ་མཁས་པ་རེད་བ། ཨེ་གྲུབ་ཐོབ་ད་གྲུབ་ཐོབ་80། ཁ་ཆེན་གྲུབ་ཐོབ་84ནང་ལ་དཔལ་ལྡན་ཟླ་བ་གྲགས་པ་ཡོད་བ། ཨོ་འདིར་ད་ཨོ་འདི་མཁྱེན་འོང་། ཨོ་འདི་དཔེ་བསམ་གྱིས་མི་ཁྱབ་པ་རེད་ད། བ་དྲོས་མ་ལས་འོ་མ་བཞོས་ཟེར་དེ་འདི་རེད་བ། ཨོ་བྲིས་བཞག་ཆོག་གི་བ་ལས་འོ་མ་བཞོས་ཡིན་ཟེར། ད་འདི་ཁོ་གྲུབ་རྟགས་བསྟན་ནས་མེད་པ། གྲུབ་རྟགས་མེད་ན་ད་བ་བྲིས། རི་མོ་བྲིས་པའི་བ། རི་མོ་བྲིས་བཞག་ཆོག་གི་བ་ཆུ་ཅིག་ལས་འོ་མ་བཞོ་ཡ་ཡོང་མ་རེད་བ། ཨོ་ཁོང་གིས་དེ་འདྲའི་འོ་མ་བཞོས་ཡིན་ཟེར་བ་རེད། ད་ལོ་རྒྱུས་ན་ཡོད་རེད། ཨོ་དེ་འདྲའི་བྱས་བྱས་ཨ་ནི་ཁོང་རྩར་བཏང་ད། ཁོང་རྩར་འགྲོ་དུས་ད། དེ་ནས་ཁོང་རྩ་ལ་ཡར་འགྲོ་དུས་ག་ལ། འདི་བྱས་འདུག་བ་ད། ཨ་ནི་ཁོང་ལ་ཡར་ཞུས་ཡིན་ས་རེད་བ། ད་གནས་ཚུལ་དེ་ཆ་ཚང་ཡར་ཞུས་ཡིན་ས་རེད་བ། གནས་ཚུལ་ཞུ་དུས་ཨ་ནི་ད་ཁོང་གིས་ད་ང་ནི་གྲྭ་པ་གྲྭ་རྐྱང་ཡིན་ཟེར་ད། ང་ནི་གྲྭ་པ་གྲྭ་རྐྱང་དེ་ཕལ་ཆེར་དེ་དུས་ཁོང་དགེ་བསྐོས་ཡིན་ས་རེད། དགེ་བསྐོས་འདྲ་བོ་ཅིག་ཡིན་ས་རེད། ལས་སྣེ་ཅིག་ཡིན་ས་རེད། གང་ཅི་ཕལ་ཆེར་དགེ་བསྐོས་ཡིན་པ་འདྲ། ང་ནི་གྲྭ་པ་གྲྭ་རྐྱང་ཡིན། གལ་ཁྱད་མེད་ཟེར་ང་ལ། ད་ལྟ་དེ་ལྟས་སུ་ཡོད་པ་དེ་ནི་མི་དགེ་འདུན་གྱི་རེད། ངས་ང་ལ་དབང་ཆ་ཅི་ཡང་ཡོད་མ་རེད། ཨོ་དེ་རེད། ང་ལ་གལ་ཁྱད་མེད། ད་ཁྱེད་རང་གལ་ཏེ་ཁྱེད་རང་དགོས་ཀྱི་ཡོད་ན་རེད་བ། ཕ་གིའི་ཁང་པ་ཞིག་འདུག་བ། ཕ་གི་ནང་རྒྱུགས། ཕ་གི་ད་ང་ཚོ་བོད་ཙནྡྲ་གོ་མི་ཟེར་གྱི་འདུག་བ། ཙནྡྲ་གོ་མི་རེད་བ། རྒྱ་གར་སྐད་ཙནྡྲ་གོ་མི། དགེ་བསྙེན་ཟླ་བ་ཟེར་ན་འདྲ། བཙུན་པ་ཟླ་བ་ཟེར། ད་ག་ལབ་ན་འགྲིག་གི་རེད། ཨོ་དེ་བོད་སྐད་ནང་བཙུན་པ་ཟླ་བ་ཟེར་གྱི་རེད། དགེ་བསྙེན་ཟླ་བ་ཟེར། ཨོ་དགེ་བསྙེན་ཟླ་བ་རྩ་ལ་རྒྱུགས། ད་ཙནྡྲ་གོ་མི་སྐུ་མདུན་ལ་ཁྱེད་རང་རྒྱུགས། དེ་ནས་ཁྱེད་རང་ཕལ་ཆེར་ཁོང་ལ་ཅིག་ཞུས་དང་ནི་ཏན་ཏན་ཁྱེད་རང་ཅིག་བྱས་ན་རག་གི་རེད། ཅེས་ཕར་བཏང་ཡིན་ས་རེད་བ། བཏང་དུས་གང་ལ་ཙནྡྲ་གོ་མི་རྩ་ལ་ད་ཨ་མ་དེ་གིས་ད་དངོས་གནས་ད་ཏན་ཏན་ཅིག་རག་ཡ་གི་དེ་བཟོ་འདྲ་ཞིག་འདུག་བསམ་བྱས་རེ་བ་ར་ཅིག་ཁ་བྱས་ནས་ཕར་ཕྱིན་ས་ད། ཙནྡྲ་གོ་མི་རྩ་ལ། ད་ཙནྡྲ་གོ་མི་ཟེར་ན་ཡང་གྲུབ་ཐོབ་84ནང་གཅིག་ཡིན་པ་ཁ་སང་། ཨོ་དེ་རེད། ཡང་བསམ་གྱིས་མི་ཁྱབ་པ་ཅིག་ད། ཨོ་དེ་འདྲ་ཅིག་ཨོ་ཁོང་རྩ་ལ་ཕྱིན་བྱས་ནས། ད་སློང་འདུག་བ། རྒྱུ་མཚན་དེ་ཚོ་ཆ་ཚང་ཞུས། ཡང་སློང་ཤག་ད་སློང་ཡོང་དུས་ནི། ཨོ་རེད། དང་པོ་མོས་ལྟ་ཤག་ཨ་མ་དེ་ཁང་པ་དེ་ཁང་པ་ཆུང་ཆུང་ཞིག་ན་ད་གྲྭ་ཤག་གེ་ཁེ་ཡོད་མ་རེད་བ་ད། གྲྭ་པ་ལ་ཡང་ནི་ཁང་པ་ཆུང་ཆུང་ད་གྲྭ་ཤག་ཆུང་ཆུང་ཞིག་ཡོད་རེད་བ། དེ་ནང་ལ་ཡང་ཅིག་ལྟ་ཡིན་ས་ཞིག་ལྟ་དེ་གེ་ཁེ་ཡོད་མ་རེད་གི་ནང་ལོགས། ཡི་གེ་8000པའི་པོ་ཏི་བྱས་ན་བཟའ་ཅིག་ཆ་ཅིག་ཆོད་ཡོད་རེད་བ། དེ་མ་གཏོགས་གེ་ཁེ་མི་འདུག་བ། ཨ་མ་དེ་ད་ཁྱེད་ཚ་དེ་ད་ཅིག་སློང་ལབ་གི་འདུག་ད་ཡིན་ན་ཅིག་མི་འདུག་བ། ག་ཅིག་ད་ལབ་ནས་ཆོས་ཨ་ཡོད་དྲན་དྲན་དེ་འདྲ་ཞིག་དོགས་པ་ཟ་ཡིན་ས་རེད། ཨ་ནི་ཞུས་ཡིན་ས་ཡིན་ནས་ད་ལབ་ཞོར་ནས་ང་མི་འདུག་དྲན་ཡིན་ས་རེད། ད་ཞུས་ཡིན་ད་ད་ང་ལ་ཡ་འདི་འདྲ་འདི་འདྲ་ད་གནས་ཚུལ་དེ་ཆ་ཚང་ཞུས་ཡིན་ས་རེད་བ། ཁོང་གིས་ད་ང་ལ་ལྟ་ད་ཁྱེད་རང་མི་ལྟ་ད་དེ་གེ་ཁེ་མེད་ས། སྤང་གི་སྤང་ཡ་ང་གྲྭ་པ་རེད་བ་ས། ད་གྲྭ་པ་གྲྭ་རྐྱང་། གེ་ཁེ་ཡོད་མ་རེད། ད་དེ་གེ་8000པ་གི་གླེགས་བམ་ཞིག་འདུག་བ་ཟེར་གི། ད་འདི་མ་གཏོགས་ང་གེ་ཁེ་མེད་ཟེར། ཁྱེད་རང་ལྟ་ད་གེ་མི་འདུག་བ་ཟེར། དུག་ལོག་ཆ་ཞིག་འདུག་བ་ཟེར། ད་ག་རེད་ཟེར། ད་ཟས་ནི་བསོད་སྙོམས་ཕེབས་ཀྱི་ཡོད་རེད་བ། ད་གྲྭ་པ་ཟེར་ན་དངོས་གནས་འདི་འདྲ་ཞིག་དགོས་དགོས་ས་རེད་བ། དངོས་གནས་དྲང་གནས་ད་དེ་འདྲས་བརྗོད་ན་ནི་དཔེ་སེམས་པ་སྐྱིད་པ། དངོས་གནས་དེ་སོ་སོ་རང་ལ་ཡིན་ན་དཔེ་ད་རྟོགས་པའི་ཡོན་ཏན་དེ་ཚོ་ད་སྐྱེ་སླ་བ་དང་། ཨ་ནི་མིག་ལྟོས་ལ་ཕན་པ་ཡག་པོ་ཞིག་ད་གང་བྱ་བ་འདི་རེད། ཨོ་དེ་འདྲས་བྱས་བྱས་ད་ཁོང་ལ་ཡར་ཞུས་ཡོང་དུས་ཨ་ནི་ཨ་མ་དེ་ད་ག་རེ་བྱས་པ་ཡིན་ན་དྲན་ས་རེད། ཨ་ནི་ཡིན་ན་ཡང་ཁོང་གི་དེ་ལྡེབས་རིས་ལ། ཨ་ནི་རྗེ་བཙུན་སྒྲོལ་མའི་སྐུ་ཞིག་འདུག་བ། སྒྲོལ་མ་སྐུ་ལྗང་གུ་ཅིག་སྒྲོལ་མ་ལྗང་གུ། སྒྲོལ་ལྗང་གི་ཨ་ནི་དེ་འདྲའི་ལྡེབས་རིས་ནང་། དེ་འདྲའི་ལྡེབས་རིས་ཅིག་འདུག་བ། རི་མོ་ཅིག་འདུག་བ། ཨ་ནི་ཁོང་ལ་ཡར་ཞུས་ཏེ་ཨ་མ་དེ་ངུས་ཡིན་ས་རེད། ཨ་མ་དེ་ཞེ་པོ་ཅིག་ངུས། སེམས་པ་ཞེ་པོ་སྐྱོ་བྱས་ནས་དེ་ཡར་ཞུས་ཟེར་ནས་ཞུས་ཡིན་ས་རེད། ཨ་ནི་ད་ང་སྙིང་རྗེ་ཞེ་ཐུགས་སྙིང་རྗེ་ཆེན་པོ་ཞེ་པོ་འཁྲུངས་ཡིན་ས་རེད་བ། ཐུགས་སྙིང་རྗེ་ཨ་ཁ་ད་ང་ལ་ནི་གེ་གེ་མེད་ད། ད་ག་རེ་བྱེད་དགོས་ན་བསམ། ད་དེ་གནས་སྟངས་དེ་མཁྱེན་བྱས་གཟིགས་བྱས། ཨ་ནི་ཐུགས་ཞེ་པོ་ཅིག་ཕམ་བྱས། ཨ་ནི་སྤྱན་ཆབ་ཞེ་པོ་བྱུང་ཡིན་ས། ད་ང་ཚོ་མ་ས་ནས་ངུ་ཤོར་ཡིན་ས་ད། ཞེ་པོ་ཅིག་ངུས་ཡིན་ས་ད། ངུས་ནས་ཨ་ནི་སྒྲོལ་མ་ལ་གསོལ་བ་བཏབ་ཡིན་ས་རེད་བ། སྒྲོལ་མ་ལ་གསོལ་བ་ཞེ་པོ་བཏབ་བྱས་བཏབ་ཡོང་དུས་ཨ་ནི་གང་ཟག་ཅིག་ནི་སྒྲོལ་མ་ད་གིན་པར་དེ་དངོས་གནས་ཁོ་རང་སྒྲོལ་མ་ཆགས་བྱས། དངོས་སུ་སྒྲོལ་མ་བྱོན་བྱས། ཨ་ནི་སྒྲོལ་མ་ཁོང་གི་སྒྲོལ་མ་སྒྲོལ་མས་ཨ་ནི་ད་རྒྱན་ཆ་ཞེ་པོ་ཡོད་རེད་བ། དཔེ་རྒྱན་ཆ་ཞེ་པོ་ཡོད་རེད་བ། རྒྱན་ཆ་དེ་ཚོ་གང་ག་དཔེ་མར་སྤྲོད་བྱས། ཨ་ནི་ཙནྡྲ་གོ་མི་ལ་གནང་རེད། ཙནྡྲ་གོ་མི་ལ་གནང་བྱས། མར་གནང་བྱས། ཨ་ནི་ད་འདི་ཁྱེད་རང་ཨ་ནི་རྨོ་ལགས་འདི་ལ་སྤྲད་ཤོག་གསུངས། རྒྱན་ཆ་ཆ་ཚང་སྤྲོད་བྱས། མར་གནང་ཡིན་བྱས་རེད། ཨ་ནི་གནང་དུས་ཨ་ནི་ཁོ་གིས་འདི་རྒྱན་ཆ་འདི་ཚུར་བསྣམས་བྱས་ཨ་ནི་རྨོ་ལགས་འདི་ལ་སྤྲད་འདུག་བ། རྨོ་ལགས་འདི་ལ་སྤྲད། ཨ་ནི་རྨོ་ལགས་འདི་དགའ་ཐག་ཆོད་ད་དེ་རྒྱན་ཆ་དེ་ལ་ཞེ་པོ་ཅིག་ཡོད་རེད་བ་ད། རེད་བ། རྒྱན་ཆ་དེ་ལ་རིན་ཐང་ཆེན་པོ་ཞེ་པོ་ཅིག་ཡོད་རེད་བ་ད། དངོས་གནས་སྲིད་ན་དཀོན་པ་འདྲ་བོ་ཅིག་རེད་བ། འོ་དེ་འདྲ་བྱས་ནས་རྨོ་ལགས་དགའ་ཐག་ཆོད་བྱས་འདི་ཁྱེར་བྱས་དེ་ནས་མི་ད། མི་མག་པ་ཡག་པོ་ཞིག་རག་ཡོད་ཀྱི་རེད་བ། མག་པ་ཟེར་མནའ་མ་ལ་བཏང་ཡ་དེ་གྲ་སྒྲིག་ཡག་པོ་བྱུང་ཡོད་ཀྱི་རེད་བ། འོ་དེ་འདྲ་བྱས་བྱས་འོ་དེ་འདྲ་བྱས་པ་རེད་ཟེར། དེ་དུས་ཅིག་ལྟ་ཡོང་དུས་པར་དེ་ལ་ལྟ་ཡོང་དུས་པར་དེ་ནམ་རྒྱུན་ནས་རྒྱན་ཆ་ཞེ་པོ་ཅིག་ཡོད་རེད་བ། རྒྱན་ཆ་ཡོད་མ་རེད་ད། ད་གིན་གྱི་དེ་མི་གནང་རེད་བ། དེ་པར་དེ་ལ་ནམ་རྒྱུན་ནས་པར་ལ་རྒྱན་ཆ་ཞེ་པོ་ཅིག་ཡོད་རེད་བ་ད། རྣ་རྒྱན་དང་ད་མགུལ་རྒྱན་དང་འདྲ་མི་འདྲ་ཡོད་རེད་བ། གང་ག་ཡོད་མ་རེད་ད། རྒྱན་ཆ་ཅི། བྱས་ཙང་དེ་གི་སྒྲོལ་མའི་མཚན་དེ་ལ་ཡང་སྒྲོལ་མ་རྒྱན་མེད་མ་ཟེར། འོ་དེ་འདྲའི་མཚན་དུ་ནཱ་ལེནྡྲ་ལ་ཡོད་ཡིན་ས་རེད་བ་ངི་མ། འོ་དེ་འདྲ་རེད་ཤག་འོ་བྱས་ཙང་འོ་དེ་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་ཀྱི་ཡིན་ན་དངོས་གནས་ཀྱི་ག་ཟེར་རེད་ཏན་ཏན། འོ་ག་ཟེར་རེད་འགྲུབ་ཡ་ཡོད་པ་ཅིག་དང་འགྲུབ་ཡ་དེ་ཡང་དཔེ་མྱུར་དུ་འགྲུབ་ཐུབ་པ་འོ་དེ་འདྲ་ཡོང་གི་ཡོད་ས་རེད་བ། འོ་དེ་བྱས། ད་ཡང་སྒྲུང་བཤད་ཡང་བསྐྱར་བཤད་པ་བྱས་ཙང་ཡང་སྒྲུང་། ད་དེ་རིང་སྒྲུང་རྐྱང་རྐྱང་རེད་ད། ད་དེ་འདྲ་བྱས་ཡང་དེ་འདྲ་བྱས་ཡིན་ས་རེད། ག་རེ་ཟ། ད་སྒྲོལ་མ་དེ་ཚེ་ཡི་ལྷ་རེད་བ། གཙོ་བོ་ཚེ་ཡི་ལྷ་བྱས། ཨ་ནི་ནོར་གྱི་ལྷ་བྱས། ཤེས་རབ་ཀྱི་ལྷ་གང་ག་རེད་དེ་སྒྲོལ་མ་དེ། འོ་དེ་འདྲ་ཡིན་དུས་ད་དེ་འདྲ་རེད་འདུག་བ། ག་རེ་ཟ། བླ་མ་བགྲེས་པ་ཞིག་ཡོད་ཞིག་འདུག་བགྲེས་པ། བགྲེས་པ་རིན་པོ་ཆེ། ས་ག་བཏགས་སྒ་ར་བཏགས་སྒྲ། སྒྲ་རིང་པོ་བགྲེས་ཟེར། བགྲེས་པ་ཟེར། བགྲེས་པ་རིན་པོ་ཆེ། བགྲེས་པ་རིན་པོ་ཆེ་ཟེར། འོ་ས་ག་བཏགས་སྒ་ར་བཏགས་སྒྲ་རིང་པོ་བགྲེས་ཟེར། བགྲེས་པ་རིན་པོ་ཆེ་ཟེར། འོ་དེ་འདྲ་ཞིག་འདུག་ད་ངས་ཡང་དེ་ཞུ་ཡས་དེ་ག་ཟེར་ཟེར་ན་ཡང་དེ་གཞུག་མ་ཉན་མཁན་ཡོང་གི་རེད་བ། དེ་ཚོས་དག་ཆ་ག་རེ་ཡིན་ན་བསམ། དོགས་པ་ཟ་གི་རེད་བ། བྱས་ཙང་ངས་འདི་ལ་ཡ་འདིར་ད་དེ་ཨོ་ཌི་ཡོ་ནང་བཙུགས་གི་ཡོད་རེད་བ། ད་སྐད་ནང་། བྱས་ཙང་ང་རང་ནམ་རྒྱུན་ད་ཚིག་ག་རེ་ནས་འགྲེལ་པ་གོ་ཡ་ཞེ་དྲག་མི་འདུག་དྲན་གི་རེད་བ། བྱས་ཙང་ངས་དག་ཆ་ལ་ཡ་འདི་རྒྱུ་མཚན་དེ་རེད། འོ་དེ་འདྲ་བྱས་ནས་བགྲེས་པ་རིན་པོ་ཆེ་ཞུ་མཁན་ཞིག་དེ་བོད་ཀྱི་བླ་མ་རྩ་ཆེན་པོ་ཅིག་བྱུང་ཡིན་ས་རེད་བ། འོ་ཁོང་དེ་ནས་དགུང་ལོ་གཞོན་གཞོན་སྒང་ལ་དེ་ནས་སློབ་གཉེར་མཛད་ཡ་འགོ་བཙུགས་ཡིན་ས་རེད། སློབ་གཉེར་མཛད་ཡ་འགོ་བཙུགས་བྱས་ཨ་ནི་མཛད་དུས་སྒང་ལ་ཨ་ནི་དེ་ལ་རྣལ་འབྱོར་པ་ཆེན་པོ་ཅིག་ཡོད་ས་རེད། ད་གྲུབ་ཐོབ་འདྲ་པོ་ཅིག་བོད་ཀྱི། གྲུབ་ཐོབ་དེ་གིས་ཁོང་ལ་ཡ། ད་ཁྱེད་རང་ཆོས་ཀྱི་སྐལ་བ་འདུག་ཆོས་སྐལ་འདུག་ཁྱེད་རང་ཏན་ཏན་འདུག་རེད་བ། ཡིན་ན་ཡང་ད་ཁྱེད་རང་ཚེ་རིང་པོ་ཞེ་དྲག་མི་འདུག་ཁྱེད་རང་ཚེ་རིང་པོ་མི་འདུག་བྱས་ ཁྱོད་རང་ཕལ་ཆེར་ལོ་གསུམ་ཤུལ་ལ་ཤི་འགྲོ་ས་རེད། ལོ་གསུམ་ཤུལ་ལ་ཤི་གི་རེད་གསུངས་འདུག་བ། ད་སུ་ཡིན་ན་ལོ་གསུམ་ཤུལ་ལ་ཤི་གི་རེད་ཟེར་དུས་མི་ཞེ་ཐག་ཆོད་ཀྱི་རེད་བ་ད། ད་ཞེ་ཐག་ཆོད་བྱས་ད་ག་རེ་བྱེད་དགོས་ན་དྲན། ད་ཡིན་ནའི་ད་ཁྱད་མི་འདུག་ད་ངས་དངོས་གནས་དྲང་གནས་ལོ་གསུམ་གྱི་རིང་ལ་ད་ངས་དངོས་གནས་ཀྱི་ད་ཆོས་གཤའ་མ་བྱེད། གཤའ་མ་ཟེར་ན་སྤུས་དག་པོ་ཟེར། སྤུས་དག་པོ། ཆོས་གཤའ་མ་ཅིག་བྱེད་ཨ་བསམ་བྱས་དེ་ནས་ངས་ད་ངས་བླ་མ་ཅིག་ད་བླ་མ་ཅིག་འཚོལ་དགོས་འདུག་དགོངས་བྱས་དེ་ནས་བླ་མ་འཚོལ་ག་ཕྱིན་ད། བླ་མ་འཚོལ་ག་ཕྱིན་ཕྱིན་ཕྱིན་བྱས་ནས་མཐའ་མ་དེ་ལ་བླ་མ་གླེ་ནག་པ་ཟེར་ཞིག་ས་ལ་ཏ་ལ་འགྲེང་བུ་གླེ། གླེ་ནག་པ་ཟེར་ཞིག་འདུག་བ། འོ་བླ་མ་གླེ་ནག་པ་ཟེར་ཞིག་འོ་དེ་འདྲའི་བླ་མ་དེ་དང་མཇལ་འདུག་བ། བླ་མ་དེ་དང་མཇལ། བླ་མ་གླེ་ནག་པ་དང་མཇལ་བྱས། བླ་མ་གླེ་ནག་པ་ལ་ཞུས་འདུག་བ། ད་ང་དེ་འདྲའི་གི་གྲུབ་ཐོབ་ཅིག་གིས་དེ་ནི་དེ་འདྲ་གསུང་གི་འདུག་ད་ཁྱེད་རང་ཆོས་སྐལ་བ་འདུག་དེ་ཡིན་ནའི་ད་ཁྱེད་རང་ལོ་གསུམ་མ་གཏོགས་བསྡད་ས་མ་རེད། འདི་གསུང་གི་འདུག་ད་ག་རེ་བྱེད་དགོས་ནི། འོ་དེ་ཁྱེད་རང་འདི་སེམས་ཁྲལ་བྱེད་དགོས་མ་རེད། ཁྱེད་རང་སེམས་ཁྲལ་བྱེད་དགོས་མ་རེད། ཁྱེད་རང་འདི་ཐབས་ཤེས་དེ་ང་ལ་ཡོད། ད་ཡིན་ནའི་ཁྱེད་རང་ཆོས་ཡག་པོ་བྱེད། སྒོམ་ཡག་པོ་རྒྱབ་ཤོག་ག་བ་ལ་ཡང་མ་འགྲོ། ངས་ཁྱེད་ལ་གདམས་ངག་ངས་ཁྱེད་རང་སྦྱིན་གྱི་ཡིན་གསུངས་ད། འོ་དེ་འདྲས་གསུངས་རྗེས་དེ་ནས་བླ་མ་གླེ་ནག་པ་གིས་དེ་ནས་ཁོང་ལ་དྲེགས་པ་རིན་པོ་ཆེ་ལ་ཡ་དེ་ནས་རྗེ་བཙུན་སྒྲོལ་མའི་གི་གདམས་པ་ཆ་ཚང་གནང་འདུག་བ། རྗེ་བཙུན་སྒྲོལ་མའི་གདམས་པ་གནང་། རྗེ་བཙུན་སྒྲོལ་མའི་གདམས་པ་གནང་ཡོང་དུས་དེ་ནས་རྗེ་བཙུན་སྒྲོལ་མའི་གི་དེ་ནས་ད་གདམས་པ་དེ་ལ་བརྟེན་ནས་དེ་ནས་དཔེ་སྒོམ་ཉམས་ལེན་གནང་བྱས། སྒོམ་ཉམས་ལེན་དཔེ་ད་དངོས་གནས་སུ་ཡིན་ན་དཔེ་ད་ཤི་ཁ་ལྷག་མ་དེ་ལ་ད་ཤི་འགྲོ་ས་རེད་བསམ་ན་ད་མི་སུ་ཡིན་ན་དཔེ་སེམས་ཤུགས་ཆེ་ཡ་དང་དེ་ནས་གང་བྱུང་མང་བྱུང་བསམ་བཏང་གི་མ་རེད་བ། ད་གཞུག་མ་ངས་ཁང་པ་རྒྱག་དགོས་མོ་ཊ་ཉོ་དགོས་བསམ་ས་དེ་འདྲ་ཡོད་མ་རེད་བ། ངས་ཅིག་བྱེད་དགོས་བསམ་ཞེ་པོ་ཅིག་སྐད་གྲགས་བཞག་དགོས་བསམ་ཡོད་མ་རེད། ཤི་འགྲོ་བྱེད་ཀྱི་ཡོད་རེད་མི། རེད་བ། དེ་ཡིན་དུས་ཆོས་ལ་དཔེ་ད་དངོས་གནས་དྲང་གནས་བརྩོན་འགྲུས་མེ་ལྟར་འབར་བ་ཡོང་གི་རེད་བ། དེ་ནས་དཔེ་ད་བརྩོན་འགྲུས་བྱས་ནས་དངོས་གནས་དྲང་གནས་དེ་ནས་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་བྱས་དེ་ནས་སྒོམ་ཉམས་ལེན་ཞེ་པོ་བསྐྱོན་འདུག་བ། ཞེ་པོ་ཅིག་ཉམས་ལེན་གནང་བྱས་དེ་མཉམ་དུ་རྗེ་བཙུན་སྒྲོལ་མ་ཟླ་བ་གཅིག་ནང་རྗེ་བཙུན་སྒྲོལ་མ་ཞལ་གཟིགས་འདུག་བ། ཟླ་བ་གཅིག་གི་ནང་ལ་ད། ཟླ་བ་གཅིག་གི་ནང་ལ་རྗེ་བཙུན་སྒྲོལ་མ་ཞལ་གཟིགས་བྱས། འོ་དེ་ནས་ཞལ་གཟིགས་བྱས་དེ་ནས་ཁོང་གིས་དེ་ནས་ད་ཁྱེད་རང་སེམས་ཁྲལ་བྱེད་དགོས་མ་རེད། ཁྱེད་རང་ལོ་60བསྡད་ཀྱི་ཡོད་གསུངས་བ། བསྡད་ཐུབ་ཀྱི་རེད་གསུངས། འོ་ལོ་60བསྡད་ཐུབ་ཀྱི་རེད་གསུངས། ད་ནི་ཁོང་གིས་ད་ནི་མི་ད་རྗེ་བཙུན་སྒྲོལ་མས་གསུངས་ས་དེ་ད་བསྡད་ཀྱི་རེད་བ། ད་100%བསྡད་ཀྱི་རེད་བ། འོ་ད་དེ་ནས་ཆོས་ཡག་པོ་གནང་འདུག་བ། ད་ཉམས་ལེན་ཡག་པོ་གནང་། ལོ་60རེད་དུས་སྒང་ལ་དེ་ནས་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་འདུག་བ། གསོལ་བ་བཏབ་བྱས་ད་ང་ད་ག་ཚོད་རེད་པས། ད་ག་ཚོད་རེད་ཤི་ཡ་རེད། དེ་ཡིན་ཙང་ད་ང་པའི་ཚེ་ག་ཚོད་རེད། ཚེ་རིང་པོ་ཡོང་ཡ་གི་དེ་ནི་ད་ཐུགས་སྨོན་གནང་རོགས་གྱིས། ད་འདི་འདྲ་གསོལ་བ་བཏབ་འདུག་བ། གསོལ་བ་བཏབ་ཡོང་དུས་ནི་ཁོང་གིས་ད་འགྲིག་གི་རེད་ཁྱེད་རང་། ངེད་ཀྱི་སྐུ་བཞེངས་ཤོག་ཁྱེད་རང་། སྐུ་བཞེངས་ཤོག་ལོ་10བསྡད་ཀྱི་རེད་གསུངས། ད་ད་ལྟ་དེ་སྒྲོལ་མ་དཀར་པོའི་ལོ་རྒྱུས་རེད་ཡིན་རྒྱུ། ད་གཅིག་པ་རེད་བ། འོ་དེ་འདྲས་བྱས། ད་ལོ་10བསྡད་ཀྱི་རེད་གསུངས་དུས་ཨ་ནི་ཁོང་གིས་འདི་བྱས་འདུག་བ། ཞལ་ཐང་ཅིག་བཞེངས་ཤག་ད། རས་བྲིས་ཤིག་འོ་བྲིས་མ་ཅིག་བཞེངས་བྱས། དེ་འདྲས་ཅིག་སྒྲོལ་མའི་སྐུ་ཡག་པོ་བཞེངས་འདུག་བ། བྱས་ཙང་ང་ཚོ་ནམ་རྒྱུན་སྒྲོལ་མའི་ད་དེ་འདྲ་ཞལ་ཐང་དང་ཨ་ནི་སྐུ་འདྲ་དང་དེ་འདྲས་ང་ཚོ་ནམ་རྒྱུན་དེ་བཞེངས་ཀྱི་ཡོད་བ། མི་གྲོངས་པ་ཡིན་ན་བཞེངས་ཡ་ཡོད་བ། ང་ཚོ་ང་རང་ཚོ་དེ་མ་གྲོངས་གོང་ནས་བཞེངས་ན་ཡག་པོ་ཡོད་རེད། ལུས་འདི་ནས་ཞུ་ན་ཚེ་རིང་པོ་བསྡད་ཡག་དང་དེ་འདྲའི་ཁྱད་པར་ཡོད་རེད། བསོད་ནམས་བསགས་རྫོགས་ཡག་གི། འོ་དེ་འདྲ་ཡིན་ཙང་དེ་ནས་ཁོང་གིས་འདི་བཞེངས་ཡོང་དུས། ལོ་10བསྡད་འདུག་བ། ལོ་10བསྡད་ཡང་ལོ་70སླེབས་དུས་ཡང་བསྐྱར་ཞུས། ཡང་སྐུ་བཞེངས་ཤོག་ད་རེས་འདིར་ལུགས་མ་ཅིག་བཞེངས། ད་ལུགས་མ་ཟེར་ན་ང་ཚོ་སྐུ་འདྲ། འོ་སྐུ་འདྲ་བཞེངས། ལུགས་ལུགས་ཡོད་དེ་རེད་བ། ད་ལུགས་ལུགས་ཟེར་དེ་རེད་བ། མོལ་ཟེར་དེ་ཨིན་ཇི་ནང་མོལ་ཟེར་དེ་རེད་བ། འོ་དེ་བྱས་ཏེ་དེ་འདྲས་དེ་བཞེངས་པ་རེད། ད་དེ་བཞེངས་ཡོང་དུས། ཨ་ནི་ཡང་ལོ་10 ད་80རེད་སོང་། ད་ཡང་བསྐྱར་ཞུས་ད། ད་མ་བཞེངས་པ་ཚར་ཚར་འགྲོ་གི་མི་འདུག་ཨ་སི་གོང་རྩེད་མོ་ཞུ། ཨ་ནི་དེ་ཡིན་དུས་ད་ལོ་80རེད་དུས་ཨ་ནི་ད་ཁྱེད་རང་ཡང་བསྐྱར་ཅིག་སྐུ་བཞེངས་ཤིག་གསུངས་འདུག་བ། སྐུ་བཞེངས་དུས་ཨ་ནི་ཁོང་གིས་ལྡེབས་རིས་ཅིག་བཞེངས་འདུག་བ། རྗེ་བཙུན་སྒྲོལ་མའི་སྐུ་ལྡེབས་རིས་ཅིག་བཞེངས་ཅིག་ཨ་ནི་ལོ་95བཞུགས་འདུག་བ། དཔེ་རེད་བ་ད། བོད་ལ་ལོ་དེ་འདྲའི་ཞེ་དྲག་ཡོད་མ་རེད་ད། འོ་དེ་འདྲ་བྱས་བྱས་ལ་གང་ཅི་ལོ་95བཞུགས། ད་རྗེ་བཙུན་སྒྲོལ་མས་ཀྱིས་བྱིན་གྱིས་བརླབས་བྱས། ལོ་95། བྱས་ཙང་རྗེ་བཙུན་སྒྲོལ་མ་དེ་ཚེ་ཡི་ལྷ་ཡང་རེད། ད་ག་ནང་བཞིན་གྱི་ཤེས་རབ་ཀྱི་ལྷ་ཡང་རེད། ནོར་གྱི་ལྷ་ཡང་རེད། བྱས་ཙང་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་ན་ག་རེ་ཡིན་ནའི་འགྲུབ་ཐུབ་ཀྱི་ཡོད་རེད། དེ་ཡང་པའི་ཨ་ནི་ག་སོགས་རེད་པའི་འཕྲིན་ལས་ཀྱི་ལྷ། འཕྲིན་ལས་དེ་མྱུར་པོ་ཡོད་ད། འོ་དེ་འདྲ་རེད། དེ་བྱས། ད་ངས་ད་ག་སེ་ལོ་རྒྱུས་ཞུས་ན། འོ་རེད། དེ་ག་ནང་བཞིན་རྒྱལ་བ་དགེ་འདུན་གྲུབ། རེད་བ། རྒྱལ་བ་དགེ་འདུན་གྲུབ་དེ་ནི་རྗེ་བཙུན་སྒྲོལ་མའི་ཞལ་གཟིགས། རྗེ་བཙུན་སྒྲོལ་མས་བྱིན་གྱིས་བརླབས་བྱས། དགུང་ལོ་80་ག་ཚོད་ནས་བཞུགས་རེད་བ། 80་ཡིན་ན་ཅིག་བཞུགས་རེད་བ། དེ་ག་ནང་བཞིན་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་དེ་ག་ཡིན་ས་ཡོད་ད། ལོ་113་ཡིན་ན་བཞུགས་ཡིན་ས་ཡོད་ད། བཞུགས་བཞུགས་རེད་ལོ། འོ་བྱས་ཙང་། དེ་ཚོ་རྗེ་བཙུན་སྒྲོལ་མའི་ཞལ་གཟིགས་ཡིན་པ་རེད་བ། ཕལ་ཆེར་ཡིན་གྱི་རེད་བ། འོ་དེ་འདྲའི་བྱས་བྱས་ད་གང་བྱས་རྒྱལ་བ་རིན་པོ་ཆེ་ད་ད་ལྟ་ཁོང་ངས་མ་གསུངས་སོང་། ང་རྨི་ལམ་ནང་ལ་ཡ་ལོ་100་དང་ལྟས་འདྲ་བོ་ཅིག་ལ་ལོ་113་བར་དུ་བཞུགས་ཐུབ་ཡག་གི་དེ་ནི་དེ་འདྲའི་གི་ཁོང་ལ་འདི་ཡོད། ལྟས་འདྲ་བོ་བྱུང་སོང་། སྔ་ལྟས་དེ་འདྲའི་བྱུང་སོང་གསུངས་སོང་། ངས་མ་ཐང་མ་བྱུང་སོང་། བྱས་ཙང་ལོ་113་བསྡད་ཡག་གི་དེ་ནི་རེ་བ་ཡོད་ཟེར། དེ་འདྲའི་ཐུགས་རེ་ཡོད་བཀའ་གནང་སོང་། བྱས་ཙང་ང་རང་ཚོས་སྨོན་ལམ་ཐུགས་སྨོན་གནང་བ་ད། བླ་སློབ་གང་ག་གི་ཟུང་འབྲེལ་གྱི་ཐོག་ནས་ང་ཚོ་ཨ་ནི་ཐུགས་སྨོན་གནང་ཡིན་ན་ཨ་ནི་འདི་འགྲུབ་ཐུབ་ཡོད་རེད། འོ་འདི་བྱས། ད་འདི་ནང་བཞིན་ལོ་རྒྱུས་ད་གང་དེ་བཤད་ད། རྗེ་བཙུན་སྒྲོལ་མའི་སྐོར་ལོ་རྒྱུས་ད་བཤད་ན་ད་ཕན་ཉིན་མཚན་མེད་པ་བཤད་ཡ་ཡོད་ས་རེད། ད་འདི་འདྲའི་ར་ཡིན་གྱི་རེད། འདི་བྱས། ཨ་ནི་ད་ལྟ་འདི་ཡོད་རེད་ད། ད་ལྟ་ཨ་མདོ་དགེ་འདུན་ཆོས་འཕེལ་མཁྱེན་གྱི་ཡོད་པས། མང་ཆེ་མཁྱེན་གྱི་རེད། ཨ་མདོ་དགེ་འདུན་ཆོས་འཕེལ་ཟེར་དུས་དངོས་གནས་ད་དཔེ་དེ་རྣམ་རིག་དེ་ཚོ་དྲག་པོ་དང་དངོས་གནས་དྲང་གནས་ད། ཕལ་ཆེར་ཁོང་ངས་འདུག་ལྟ་རེད་བ། ཁོང་གི་དཔེ་ཆ་དེ་ཚོ་ཀློག་དེ་འདུག་ཀློག་ཡོང་དུས་སྒང་ལ་ང་ཚོ་འཐོམ་ཞུགས་སངས་ཡོད་ད། ཁོང་གི་དཔེ་ཆ་དེ་ནི་ང་ཚོ་ད་དུང་འཐོམ་སངས་ཡག་གི་ཕྱག་དཔེ་ཅིག་རྩོམ་བཞག་འདུག་དེ་ང་ཚོ་དེ་འཐོམ་དེ་སངས་ཐུབ་མི་འདུག་ད་དུང་། དཔེ་ཆ་ཁོང་གིས་ད་ལྟ་འདི་བརྗོད་རེད། རྒྱལ་ཁམས་རིག་པས་བསྐོར་བའི་གསེར་གྱི་ཐང་མ་ཞེས་བརྗོད་རེད། མིང་ཁོ་རང་རྫིག་པོ་འདུག་བ། དངོས་གནས་ད་ང་ཚོ་ཟེར་ན་འདིར་ད། Travel book རེད་དེ། ཁོ་རང་གིས་ཕར་འབྲུག་ལ་ཕེབས་ར་རྒྱ་གར་ལ་ཕེབས་ར་བ། གཟིགས་སྐོར་ལ་ཕེབས་ར་བ། གཟིགས་སྐོར་ཕེབས་དུས་ནི་ཁོ་རང་གི་ལུས་ག་རེ་ག་རེ་གཟིགས། གཟིགས་སྣང་ག་རེ་བྱུང་ཡོད། གཟིགས་སྣང་སོགས་རེད་ད་གང་། མཐོང་ཐོས་ག་མྱོང་གསུམ་ག་རེ་བྱུང་ཡོད་ན་འདི་ལོ་རྒྱུས་ཆ་ཚང་མར་བྲིས་གནང་རོགས། ཧང་སང་ཡ་ཡོད་ད་དེ། ང་འདི་དཔེ་ཕྱག་དཔེ་འདི་ཀློག་ནས་ང་དགེ་འདུན་ཆོས་འཕེལ་ལ་དངོས་གནས་ཧང་སངས་སོང་། དངོས་གནས་མཁས་པ་རེད་ཤག་འོ་དེ་བྱས་ནས་ད་གང་ཅི་ཁོང་མཁས་པ་ཆེན་པོ་ཞེ་པོ་ཅིག་རེད། ཁོང་དེ་ནས་རྒྱ་གར་ལ་ཕེབས། ཨ་ནི་དེ་འདྲ་བྱས་ནས་ད་དཔེ་མང་པོ་གནང་འདུག་བ། ཕྱག་དཔེ་མང་པོ་རྩོམ། སྲིད་དོན་སྐོར་ལ་མང་པོ་གནང་། དེ་འདྲ་བྱས་འདུག་བ། གནང་འདུག་བ། དེ་འདྲ་གནང་བྱས་ནས་མཐའ་མ་དེ་ལ་བོད་གཞུང་གིས་ད་ཁོ་དོགས་པ་ཟ་འདུག་བ། ད་དེ་ཨུ་རུ་སུ་དང་འབྲེལ་བ་བྱས་བྱས་རེད་བ། ཨ་ནི་ང་ཚོ་དམར་པོའི་བོད་དེ་དམར་པོའི་གཞུང་ལ་བསྒྱུར་ཡག་གི་དེ་འདྲའི་ཁོ་རང་ལྟ་བ་ཅིག་ཡོད་ས་རེད། ཁོང་དོགས་པ་ཟ་འདུག་བ། ཨིན་ཇི་གིས་དེ་སྲིད་སྐྱེལ་བོད་གཞུང་ལ། ཏོག་ཙམ་ཡིན་དེ་ཁོང་ཚོ་ལ་བདེན་པ་འདུག་སྟེ། ཁོང་གིས་དེ་འདྲའི་བྲིས་བཞག་ཆོག་རང་གིས་པས་དེ་ད་ང་ཚོ་ཨུ་རུ་སུའི་རྟགས་བྱས་པ། དམར་པོའི་རྟགས་བྱས་པ་བཟོ་གྲྭ་དང་ག་རེ། དེ་ཚོ་ཁོང་གིས་ཅིག་ཨོ་དེ་ཡོད་བ། དེ་ཁོ་རང་ཁོང་རང་གིས་ཅིག་བཟོས་འདུག་ད། ཁོང་རང་གི་ཕྱག་རིས་དེ་འདྲ་འདུག་ད། ཕྱག་རྩ་དེ་འདྲ། ཁ་སོག་རེད་ད། ཕྱག་བྲིས་བཞག་པ་རང་གི་རི་མོ་དེ་འདྲ་འདུག་བྱས་ན་འོ་དེ་ཚོ་ལྟ་ཡོད་དུས་ད། ཁོང་ཚོ་དོགས་པ་ཟ་འདུག་བ་ད། བོད་གཞུང་དོགས་པ་ཟ་གི་རེད་བ་ད། ཁག་ཡོད་མ་རེད་བ། ད་ཨུ་རུ་སུ་དང་དེ་འདྲ་བྱས་ད་དམར་པོའི་གཞུང་དེ་ཆོས་མགོ་རྟིང་སློག་བྱས་ད་དཔེ་དམར་པོའི་གཞུང་བསྒྱུར་ཡག་གི་ད་བསམ་བློ་སྡུག་ཅག་ཡོད་ས་རེད་དགོངས་བྱས་བཙོན་ལ་བཅུག་རེད་བ་ད། བོད་གཞུང་གིས་བཙོན་ལ་བཅུག་རེད་བ། ཡིན་ན་བཙོན་དེ་བཟང་བཙོན་འདྲ་པོ་ཅིག་རེད་འདུག་བ་ཡང་། ཞོལ་ལ་ཞུ་དུས། ད་ཡིན་ནའི་དཔེ་ཞེ་པོ་འདི་འདྲ་སྡུག་སྦྱོང་ཞེ་པོ་བཏང་འདི་འདྲ་ད་གནང་བྱས་སོང་མ་རེད། ད་ཡིན་ནའི་བཙོན་ལ་བཅུག་རེད། ད་བཙོན་ལ་བཅུག་དུས་ལོ་2་མ་གཏོགས་ཕལ་ཆེར་ལོ་2་མ་གཏོགས་བཙོན་ལ་བཞུགས་མི་འདུག་དྲན་འདུག་ངས་དྲན་བྱུང་། ལོ་རྒྱུས་ཀློག་དུས། ད་གང་ཅི་འོ་དེ་འདྲ་བྱེད་དུས་ད་བཙོན་ལ་བཅུག་གནང་རེད་བ། ད་བཙོན་ལ་བཅུག་དུས་ད་སྐྱིད་པོ་ཡོད་མ་རེད་བ། བཙོན་ལ་ད་བཙོན་ཟེར་དུས་ད་རེད་བ། རང་དབང་ཆེན་ཡོད་མ་རེད་བ། དེ་མེད་དུས་ད་ཁོང་དེ་མཁས་པ་ཆེན་པོ་ཞེ་པོ་ཅིག་ཡིན་ཙང་། ད་ཐུགས་དེ་ཞེ་པོ་ཕམ་ཡིན་ས་རེད། ཕམ་ད་ད་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་ན་ག་རེ་ཡིན་ན་ཡོང་གི་རེད་ཟེར་དེ་མཁྱེན་གྱི་ཡོད་རེད་བ། ད་ཁོང་མཁས་པ་ཆེན་པོ་རེད་བ། ད་དེ་ནི་ཁོང་གིས་དེ་ནི་དངོས་གནས་དྲང་གནས་ད་བཙོན་ལས་ཐར་གྱི་རེད་ཟེར་ཡ་དང་། མེ་ཡི་འཇིགས་པ་དང་། ཆུ་ཡི་འཇིགས་པ་དང་། རླུང་གི་འཇིགས་པ་དང་། དེ་ནི་ད་ག་ནང་བཞིན་སེང་གེའི་འཇིགས་པ་དང་། དེ་ནི་སྦྲུལ་གྱི་འཇིགས་པ་དང་། གླང་ཆེན་གྱི་འཇིགས་པ། ད་འཇིགས་པ་མང་པོ་ཡོད་བ། ད་འཇིགས་པ་བརྒྱད་ཟེར་ཡ། ཨོ་དེ་ཚོ་ལས་ཐར་གྱི་རེད་ཟེར་ད་ཁོང་གིས་མཁྱེན་གྱི་ཡོད་རེད་བ། ད་ཁོང་མཁས་པ་ཆེན་པོ་རེད་བ། དེ་ཡིན་དུས་དེ་ནི་ཁོང་གིས་ད་སྒྲོལ་མ་ཞེ་པོ་སྐྱོར་འདུག་བ་ད། སྒྲོལ་མ་ཅིག་སྐྱོར་བཞག་དུས་དངོས་གནས་ཧང་སང་ཡ། ད་དེ་དུས་ཡིན་ན་ཞེ་པོ་ཞེ་པོ་ཅ་ལག་དེ་ནི་ཉར་ཡོད་མ་རེད་བ། མི་བཙོན་ཁང་ནང་ལ་ཐོ་རྒྱབ་དེ་འདྲ་བྱེད་ཡ་ཅིག་ཞེ་དྲག་ཡོད་མ་རེད་བ། དེ་མེད་དུས་དེ་ནི་སོལ་བ་དེ་འདྲ་ཡོད་རེད། སོལ་བ་གི་དེ་ནི་ད་སྒྲོལ་མ་ཕལ་ཆེར་བརྒྱ་ཕྲག་རེ་རེ་འདོན་དུས་ནི་ཡ་གི་སོལ་བའི་རི་མོ་རེ་འཐེན་གྱི་མེད་འགྲོ། དེ་འདྲ་འཐེན་བྱས་ནི་དེ་ནི་ད་ཅིག་སྒྲོལ་མ་ཅིག་སྐྱོར་དུས་སྒྲོལ་མ་སྐྱོར་སྐྱོར། གཞུག་མ་བཙོན་ཁང་ནང་ལྟ་ཡིན་བཙོན་ཁང་གང་ག་བེད་ཁོ་ར་རི་མོ་གི་མགོ་དང་གཞུག་གང་ག་ལྡེབས་རིས་གང་ག་རི་མོས་གང་ནས་བཟོས་ས། ཨེ་མི་ལོ་2་ནང་ཐར་བ། རོ་ལོ་2་ནང་ཐར་འདུག་བ། བཙོན་ཁང་ནང་ཐར་འདུག་བ། དེ་གློད་གྲོལ་བཏང་འདུག་བ། བྱས་ཙང་ཀ་ཨོ་དེ་ཚོ་ཡང་ཡང་ལྟ་རྒྱུ་འདུག་བ། དངོས་གནས་དེ་ཚོ་དངོས་གནས་ཡང་དེ་ག་ཅིག་ལོ་རྒྱུས་མ་ཡིན་པ་དངོས་གནས་མི་གསོན་པོ་གསོན་པོ་ཅིག་ལོ་རྒྱུས་རེད་བ། ཨོ་དེ་ཡིན་ཙང་དེ་ཡང་ཅིག་དེ་འདྲས་རེད་མི་འདུག་ག་སོགས་རེད། ང་ཚོ་ཡང་བླ་མ་དེ་འདྲས་ཀྱི་མ་དགེ་ཕྲུག་གི་ཡང་དཔེ་བླ་མ་ལ་ཆེ་བསྟོད་ཞུ་བྱས་དེ་འདྲས་དེ་འདྲས་རེད་མི་འདུག་དེ་མི་དཀྱུས་མ་ཅིག་གི་ ཉེ་ཆར་རང་རེད། ད་ལོ་གཅིག་སྔོན་ལ་སྐད་ཆ་བཤད་བཞག་རྒྱུ་དེ་མར་དེབ་ཐོག་ག་ཚོད་དེབ་ཐོག་ལ་བཀོད། ཡིག་ཐོག་ལ་བཀོད་བཞག་རྒྱུ་ཞིག་འདུག་ང་ལ་ཅིག་རག་སོང་། ད་དེ་བཀླགས་ཤག་ཡག་པོ་ཞེ་པོ་ཅིག་འདུག་དཔེ་གད་མོ་ལངས་ཡག་འདུག་ད་དེ་ནང་ལ་གད་མོ་མང་པོ་ཤོར་བྱུང་ང་དེ། འོ་ད་གང་ཅི་འོ་དེ། དེ་ནང་ལ་འདུག་དེ། བྱས་ཙང་འདི་འདྲ་ཡོད་རེད། བྱས་ཙང་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་ཀྱི་ཡིན་ན། འོ་ད་དངོས་གནས་དྲང་གནས་བཙོན་ཁང་ལ་ཐར་ཡ་ཡིན་ན་འདྲ། སོ་སོ་ནད་ན་ཚ་ཡིན་ན་འདྲ། བྱས་འདི་ན་ལ་ཡོད་པ། བུ་འདོད་པ་ནི་བུ་འདོད་ཅིང་། ནོར་འདོད་པ་ནི་ནོར་རྣམས་ཉིད་དུ། འདོད་པ་ཐམས་ཅད་ཐོབ་པར་འགྱུར་ལ། བགེགས་རྣམས་མེད་ཅིང་སོ་སོར་འཇོམས་གྱུར་ཅིག་ཟེར་བ་དེ་འདི་འདུག་བ། བྱས་ཙང་ཡང་བུ་འདོད་པ་ཟེར་དེ་དེ་ཡང་འདི་ཅིག་འདི་ལ་ཁ་ཤས་ཀྱིས་ཡང་ཧ་གོ་གི་མི་འདུག་བུ་འདོད་ཟེར་ཞིག་འདུག་བ། བྱས་ཙང་ང་ཚོ་རྣམས་ཀྱི་བུ་ཁྲིད་ཟེར་ཡ་དང་བུ་འདོད་ཟེར་ངས་འགྲེལ་བཤད་རྒྱག་གི་ཡོད། བུ་ཟེར་ཞིག་འདུག་ཨ། དེ་བུ་དང་བུ་མོ་ཟེར་བུ་དེ་མ་རེད། བུ་ཕྲུག་ཟེར་ཡ་བུ་དེ་རེད། སྤུ་གུ་ཟེར་ཞིག་རེད་བ། བུད་མེད་ལ་ཡང་སྙིང་རྗེ། ད་སྤུ་གུ་དེ་འདི་འདྲས་མེད་དུས་ཨ་ནི་སྔས་མ་ཡིན་ན་དཔེ་དཀའ་ངལ་ཞེ་པོ་ཞིག་འདུག་བ། བུད་མེད་དེ་རྒྱུ་ཆེན་པོ་ག་ཚོད་ཡིན་ཟེར་ན་ཡང་སྐྱེས་པ་དེ་གྲོངས། ཨ་ནི་བུད་མེད་དེ་རྒྱ་གར་ལ་རེད་ད། ཨ་ནི་སྤུ་གུ་མེད་ན་ཨ་ནི་ཁ་རྗེ་དབང་ཐང་ཡོངས་རྫོགས་ཨ་ནི་རྒྱལ་པོའི་གི་གཞུང་བཞེས་བཏང་གི་འདུག་བ། བྱས་ཙང་བུ་དེ་གལ་ཆེན་པོ་བརྩི། ད་རིགས་རྒྱུད་ཟེར་ཡ་ད་གང་ཅི་གལ་ཆེན་པོ་རེད་བ། བུ་དང་བུ་མོ་ག་རེ་ཡིན་ན་ད་འོ་དེ་ཡིན་དུས་བྱས་ཙང་བུ་ཟེར་ཡ་དེ་བུ་དང་བུ་མོ། དངོས་གནས་བྱས་ན་དཔེ་ཆ་རྙིང་པ་དེ་ཚོ་ནང་ལྟ་དང་། རེད་བ། མདོ་དང་བཀའ་དང་བསྟན་འགྱུར་དེ་ཚོ་ནང་ལྟ་དང་། བུ་ཕོ་བུ་མོ་ཟེར་ཡོད་རེད། བྱས་ཙང་བུ་ཕོ་དང་བུ་མོ་ཟེར། བྱས་ཙང་བུ་ཟེར་དེ་ཁོ་སྤྱི་མིང་ར་ཞིག་རེད་འདུག་བ། སྤུ་གུ་གི་མིང་རེད་འདུག་བ། བྱས་ཙང་སྤུ་གུ་དེ་ལ་བུ་ཕོ་དང་བུ་མོ་ཟེར་བརྗོད་རེད་བ། དེ་ནང་བཞིན་བུ་ཕོ་དང་བུ་མོ་དཔེ་ཆ་ནང་ཡོད་རེད། བྱས་ཙང་བུ་ཟེར་ཡ་དེ་སྤྱི་མིང་རེད། བྱས་ཙང་བུ་ཁྲིད་ལབ་ཡིན་ན། ཨོ་བུ་ཁྲིད་པ་ཟེར་དུས་ད་སྤུ་གུ་སྐྱེ་ཡོད་མཁན་བུ་མོ་ད་སྤུ་གུ་མང་པོ་ཡོད་མཁན་བུ་མོ་དེ་ལ་ཨ་ནི་བུ་ཁྲིད་ཟེར་གི་རེད་བ། བུ་ཁྲིད་ཟེར། བུ་ཁྲིད་ཡོང་བ་ཟེར་རེད་བ། ད་བུ་སྐྱེས་པ་ཟེར་རེད་བ། ཨོ་དེ་ཡང་འགྲེལ་བཤད་འདུག་སྐྱོན་དགོས་རེད། དེ་མ་གཏོགས་ཡང་བུ་དང་བུ་མོ་དེ་འདྲས་ཡང་རེད། སྤྱིར་བཏང་བྱས་ན་བུ་ལ་རྩ་ཆེ་ཞིག་ཡོད་རེད། སྔས་མ་ད་སྔས་མའི་དུས་སུ་དེ་འདྲས་རེད། ད་དེང་སང་འགྱུར་བ་འགྲོ་ཚར་བ། ཨོ་དེ་བྱས། ད་སྒྲོལ་མ་ལ་ཡ། དཔེ་དེ་སྐུ་ཡི་རྣམ་འགྱུར་མི་འདྲ་བ་དཔེ་ད་བརྒྱ་ཕྲག་ཡོད། བརྒྱ་ཕྲག་ཕལ་ཆེར་བརྒྱ་ཕྲག་མང་པོ་ཡོད་ཡིན་ས་རེད། རེད་བ། ད་ང་རང་གི་ཧ་གོ་བ་ཁོ་རང་ལ་ཡ། ནམ་རྒྱུན་སྒྲོལ་མ་21ཟེར་གྱི་འདུག་བ། ཧ་ཅང་ཅང་རེད་བ། ད་འདི་ད་ང་ཚོ་གང་ག་ཡིས་མཁྱེན་གྱི་ཡོད། སྒྲོལ་མ་21འདུག་བ། རྣམ་འགྱུར་མི་འདྲ་བ་21། ཨ་ནི་ད་ག་ནང་བཞིན་སྒྲོལ་མ་108ཡོད་དེ་གང་ལ། ད་དེ་སེམས་གཞུག་མ་ངས་ཞུས་ཆོག་སྒྲོལ་མའི་རྣམ་འགྱུར་མི་འདྲ་བ་108། ད་21ཅིག་ད་དེ་ག་ནང་བཞིན་བཀའ་གདམས་བཀའ་ཚ་དང་ད་དེ། བཀའ་གདམས་ལྷ་བཞིའི་ནང་གི་སྒྲོལ་མ་ཟེར་ཡ་དང་། ད་སྒྲོལ་མ་ད་དེ་འདྲ་ས་ལུགས་ཀྱི་སྒྲོལ་མ་ཟེར་ཡ་དང་། དེ་འདྲ་མང་པོ་ཞེ་པོ་ཅིག་ཡོད། ད་སྒྲོལ་མ་14ཅིག་ཡོད་རེད་ཡང་། ད་གང་ཅི་ཚུར་བསྡུས་པ་ཡིན་ན་རེད་བ། སྒྲོལ་མ་ཨ་ནི་དཀར་པོ་དང་། ཡོངས་གྲགས་རེད་བ། དེ་དཀར་པོ་དང་ལྗང་གུ་གཉིས་དེ་རེད། ད་སྒྲོལ་མ་སྒྲོལ་ལྗང་གཉིས་དེ་རེད་བ། སྒྲོལ་ལྗང་གཉིས་དེ་རེད། འོ་དེ་བྱས། ད་ང་ཚོ་ནམ་རྒྱུན་ཡོངས་གྲགས་ཀྱི་སྒྲོལ་མ་དེ་འདི་རེད། ག་ས་སེང་ལྡེང་ནགས་ཀྱི་སྒྲོལ་མ་ཟེར་དེ་རེད་ད། སེང་ལྡེང་ནགས་ཀྱི་སྒྲོལ་མ་ཟེར། སྒྲོལ་མ་ལྗང་གུ་དེ་རེད། འོ་དེ་རེད། མར་གད་རྡོ་རྗེ་ཞལ་གཅིག་ཕྱག་གཉིས་མ་ཟེར་གྱི་བ། རྒྱལ་བ་དགེ་འདུན་གྲུབ་ཀྱི། འོ་དེ་རེད། མར་གད་ཟེར་དེ་ད་དེ་ལྗང་གུ་ཞིག་འདུག་བ། རིན་པོ་ཆེ་ལྗང་གུ་ཞིག་འོ་དེ་རེད་བ། ད་སེང་ལྡེང་ནགས་ཀྱི་སྒྲོལ་མ། སེང་ལྡེང་ཟེར་གྱི་འདུག་བ། སེང་ལྡེང་ཟེར་དེ་ཤིང་གཅིག་གི་མིང་རེད་འདུག་བ། ཤིང་དེ་ག་རེ་ཟེར་མིང་དེ་ད་དེ། ཨོ། དེ་ས་མཐོ་ས་ལ་ཡ་སྐྱེ། རྒྱ་གར་ནང་ལ་ཡོད་ཡིན་ས་རེད། རྒྱ་ནག་ལ་འདུག་བོད་རྒྱ་གར་ལ་འདུག་མཐོ་ས་རེད། རྒྱ་གར་ལ་འདུག་བལ་ཡུལ་ལ་འདུག་རྒྱ་ནག་ལ་འདུག་ལོ་མ་སིབ་སིབ་བྱས་པ་ཞིག་ད་ཕལ་ཆེར་ས་མཐོན་པོ་སྒང་ལ་འདུག་ད་དེ་ལ་ག་ས་དེ་ད་ལ་མ་རེད། ཅིག་ཡོད་དེ་དེ་སྨན་གྱི་མིང་ཅིག་འདུག་དེ་ལ་ད་ཁྱད་མི་འདུག་ད་རྒྱ་གར་གྱི་མིང་དེ་ཁ་དི་རེད་ས། ཁ་དི་ར། སཾ་སྐྲྀཏ་ནང་ཁ་དི་ར། ཁ་དི་ར་ས། བྱས་ཙང་སེང་ལྡེང་ནགས་ཀྱི་སྒྲོལ་མ་ཟེར་ཁ་དི་ར་ཝ་ན་ཏཱ་ར་ཟེར་དོ། ཁ་དི་ར་ཝ་ན་ཏཱ་ར། ཝན་ཟེར་དེ་ནགས་ཟེར་དོ། ནགས། ཨོ་ཁ་དི་ར་ཟེར། ད་ལེགས་སྦྱར་ནང་ཁ་དི་ར་རེད། ཁ་དི་ར། དེ་བྱས། ཁ་དི་ར་ཝ་ན་ཏཱ་ར་ཟེར། ད་སེང་ལྡེང་ནགས་ཀྱི་སྒྲོལ་མ་ཟེར། ད་ཕལ་ཆེར་ངས་འདུག་ལྟ་དུས་དེ་མཚན་ཐོགས་སྟངས་དེ་ག་འདྲས་ཐོགས་རེད་ཟེར་ན། ཕལ་ཆེར་སྐུ་མདོག་གི་ཆ་ནས་ཐོགས་ཡིན་ས་རེད་བ། འོ་དེ་སྐུ་མདོག་དེ་ལྗང་གུ་དཔེ། ད་ལྟ་སེང་ལྡེང་གི་ནགས། སེང་ལྡེང་གི་ཤིང་དེ་ལྗང་གུ་ཞེ་པོ་ཅིག་འདུག་བ། ལྗང་གུ་ལྗང་རྐྱང་ཅིག་དཔེ། ལྗང་གུ་དེ་ལྗང་གུ་དྭངས་པོ་དེ་རེད་ཤག་འོ་དེ་འདྲས། འོ་དེ་ཁོང་སྐུ་མདོག་དེ་ཞེ་པོ་ཅིག་དེ་འདྲས་དྭངས་མ་བྱས། དེ་ནང་བཞིན་ཨ་ནི་ལྗང་གུ་ཞེ་པོ་ཅིག་འདུག་བ། འདི་བཞིན་བཏགས་ཡིན་ས་རེད། ཡང་དཔེ་ཆ་ནང་ལ། སེང་ལྡེང་ནགས་ཀྱི་སྒྲོལ་མ་ཟེར་དེ། དཔེ་ཆ་གཅིག་ནང་ལ་ད་ལྟ་འདི་ད་འདི་ཟིན་བྲིས་ནང་རྒྱག་ཡོད། ད་ལྟ་དྲན་གྱི་མི་འདུག་ད་གང་ཅི་དཔེ་ཆ་གཅིག་ནང་ལ་ག་རེ་གསུངས་ཡོད་ཟེར་ན། སེང་ལྡེང་ནགས་ཀྱི་སྒྲོལ་མ་ཟེར་དེ། སྐུ་མདོག་གི་ཆ་ནས་ཡིན་པའི་བཟོ་འདྲ་གསུངས་ཡོད་མ་རེད། ག་རེ་གསུངས་ཡོད་ཟེར་ན། སེང་ལྡེང་གི་ནགས་ཟེར་ཡ་དེ་ནགས་ཚལ་ཡོད་རེད་བ། ཨོ་དེ་འདྲའི་ནང་ལ་འགྲོ་བ་མང་པོ་ཡོད་རེད་བ། ད་དེའི་ནང་ལ་གནས་པའི་འགྲོ་བ་མང་པོ་ཡོད་རེད་བ། ཤིང་ནགས་ནང་བསྡད་མཁན། ཨོ་དེ་དག་གི་ཆེད་དུ་དེ་ནི་དཔེ་ཨ་ནི་དཔེ་འགྲོ་དོན་མཛད་པ་ཡིན་ཙང་། དེའི་ཆ་ནས་སེང་ལྡེང་ནགས་ཀྱི་སྒྲོལ་མ་ཟེར་དེ་འདྲ་བཏགས་རེད། དཔེ་ཆ་ནང་འདི་འདུག་ འོ་དེ་འདྲ་རེད། ད་རེད་སོང་ཨ། འོ་དེ་འདྲ་བྱས་ད་ཁྱད་མི་འདུག་འོ་དེ་འདྲ་བྱས་བྱས་ད་སེང་ལྡེང་ནགས་ཀྱི་སྒྲོལ་མ་ཟེར་དེ་རེད། ད་ཡོངས་གྲགས་དེ་ནམ་རྒྱུན་ང་ཚོ་སྒྲོལ་མ་ལྗང་གུ་འདི་འདྲ། ང་ནམ་རྒྱུན་མང་པོ་མཇལ་བསྡད་ཡ་ཞིག་འདུག་དེ་སྒྲོལ་མ་ལྗང་གུ་དེ་རེད། དེ་བྱས། ད་སྒྲོལ་མ་དཀར་པོ་དང་ལྗང་གུ་གཉིས་ཡོད་རེད། ད་སྒྲོལ་མ་དཀར་པོ་དེ་ག་ས་གོང་ད་ད་དེ་ཆད་འགྲོ་སོང་། ད་ལྟ་ངས་ལོ་རྒྱུས་ཞེ་དྲག་ཞུ་ཡ་ཡོད་དེ་ད་ལྟ་པར་རུ་བཞག་སོང་ན། འོ་རེད། ད་དེ་རེད། ལྗང་གུ་བྱས། ད་ཞལ་གཅིག་འདུག་བ། སྤྱིར་བཏང་ལྷ་ལ་ཡ་ཞལ་གསུམ་ཟེར་ཡ་དང་ཨ་ནི་ཞལ་བཞི་ཟེར་ཡ་དང་ཞལ་11་ཟེར་ཡ་དང་མང་པོ་འདུག་བ། འོ་ད་ད་ལྟ་འདི་ལ་ཞལ་གཅིག་མ་གཏོགས་མི་འདུག་བ། ཞལ་རས་གཅིག་སྒྲོལ་མ་ཁ་ཤས་ལ་ཞལ་ཁ་ཤས་ཡོད་པ་དེ་འདྲ་ཡོད་རེད་ད། བླ་མེད་ཀྱི་སྒྲོལ་མ་དེ་ཚོ་སང་ཉིན་གནངས་ཉིན་ཞུ་ཆོག་ད་ལྟ་ཡིན་ན་ཡོངས་གྲགས་ཀྱི་ད་ལྟ་སེང་ལྡེང་ནགས་ཀྱི་སྒྲོལ་མ་ཞུ་ཡ་དེ་ལ་སྒྲོལ་མ་ལྗང་གུ་དེ་ལ་སྒྲོལ་ལྗང་དེ་ལ་ཡོད་མ་རེད། ཞལ་གཅིག་མ་གཏོགས་ཡོད་མ་རེད། ད་ཞལ་གཅིག་གིས་ག་རེ་མཚོན་གྱི་ཡོད་རེད། རེད་བ། སིམ་བྷོ་ལའིཛ་ཟེར་གྱི་འདུག་ཨིན་ཇི་ནང་སིམ་བྷོ་ལའིཛ་ཟེར་ན་འདྲ། ཨ་ནི་རེ་པི་རི་ཛེན་ཊི་ཟེར་ན་འདྲ། ག་རེ་བྱེད་ཀྱི་ཡོད་ཟེར་ན། དེ་ག་རེ་མཚོན་གྱི་ཡོད་ཟེར་ན། ཆོས་དེ་ལ་དཔེ་ཤེས་བྱའི་ཆོས་དེ་ལ་དཔེ་ལྟ་རྒྱུ་ནི་རྫོགས་མཐའ་མེད་པ་ཅིག་ཡོད་རེད་བ། ད་མཐའ་ཡས་པ། ཡིན་ན་ཡང་མཁྱེན་པ་སྐད་ཅིག་མ་གཅིག་གིས། རེད་བ། འོ་རྗེ་བཙུན་སྒྲོལ་མའི་མཁྱེན་པ་སྐད་ཅིག་མ་གཅིག་གིས་ཨ་ནི་ཤེས་བྱ་ཇི་སྙེད་པ་ཐམས་ཅད་ཇི་ལྟ་བ་དང་ཇི་སྙེད་པའི་ཤེས་བྱ་ཐམས་ཅད་ཨ་ནི་གཟིགས་ཐུབ་ཀྱི་ཡོད་ཞེས་པའི་བརྡ་རེད་ད། མཚོན་དོན་ད་མཚོན་དོན། རེད་བ། སིམ་བྷོ་ལའི་ཛེས་རེད་བ། འོ་དེ་རེད་ད། མཚོན་དོན་དེ་རེད། མཁྱེན་སོང་བ། ད་གཞུག་མ་བྲིས་ཀྱི་རེད་བ། འོ་ལྷ་དེ་གཞན་དག་ལྷ་མང་པོ་ག་ཚོད་དེ། ཞལ་གསུམ་ཞལ་བཞི་ཟེར་ཡ་ཞལ་11་ཟེར་ཡ་དེ་འདྲ་མང་པོ་འདུག་ད་ལྟ་དེ་ག་རེ་ཞལ་གཅིག་མ་གཏོགས་མི་འདུག་ག་རེ་ཟེར་ན། འོ་ཞལ་གཅིག་དེ། ཤེས་བྱ་ལ་མཐའ་ཡས་པ་ཡོད་དེ་ཡིན་ནའི་ཤེས་བྱ་མཐའ་ཡས་པ་དེ་མཁྱེན་པ་སྐད་ཅིག་མ་གཅིག་གིས་གཟིགས་ཐུབ་ཀྱི་ཡོད་ཞེས་པའི་བརྡ་རེད་ད། རེད་སོང་ཨ། འོ་དེ་བྱས། ད་དེ་ནས་ཨ་ནི་ག་རེ། དེ་གཅིག་བྱས། ད་ངས་དེ་ཟིན་བྲིས་བརྒྱབ་བྱས། ད་སྐུ་མདོག་ལྗང་གུ་འདུག་བ། སྐུ་མདོག་ལྗང་གུ་དེ་ག་རེ་མཚོན་གྱི་ཡོད་ཟེར་ན། སྐུ་མདོག་ལྗང་གུ་དེ་ག་རེ་མཚོན་ན། ལས་ཐམས་ཅད་ལ་དབང་བ་དེ་མཚོན་གྱི་ཡོད་ཟེར། ལས་ཐམས་ཅད་ལ་དབང་བ་ཟེར་ན། ལས་ཐམས་ཅད་ཟེར་ན་ཞི་བའི་ལས། དྲག་པོའི་ལས། དབང་གི་ལས། རྒྱས་པའི་ལས། ཞི་བའི་ལས། རྒྱས་པའི་ལས། དབང་གི་ལས། དྲག་པོའི་ལས། ཞི་རྒྱས་དབང་དྲག་གི་ལས་ཟེར་གྱི་འདུག་བ། འོ་ལས་ག་འདྲས་བྱེད་ན་བྱེད་ཐུབ་ཀྱི་ཡོད་ཞེས་པའི་བརྡ་རེད་ད། བྱས་ཙང་ཚོན་མདོག་འདི་ལ་ཡ། ཕལ་ཆེར་ཚོན་མདོག་ཁ་ཤས། མ་སྔོན་འགྲེལ་བ་ལས། ལྗང་གུ་མ་རེད་པས། ད་ཅི་ད་སྔོན་མ་བསྡུས་གྲྭ་ནང་ལ་ཡོད། ད་བརྗེད་ཚར་འདུག་མ་སྔོན་འགྲེལ་བ་ལས་ལྗང་གུ། དམར་སེར་འགྲེལ་བ་ལས་ལི་ཁྲི་ཟེར་ཡ་ཡོད་རེད། ཕལ་ཆེར་ཡིན་ས་ཡོད། ད་གང་ཅི་འདི་ལ་མདོག་ཁ་ཤས་ཚང་སྟེ་ད་དུང་ཚན་རིག་དང་དེ་ཚོ་བརྟག་དཔྱད་བྱེད་ཀྱི་ཡིན་ན་དེ་ན་མདོག་མང་པོ་ཅིག་ཚང་བསྡད་རྒྱུ་རེད། དཀར་པོ་དང་ད་ཕལ་ཆེར་མང་པོ་ཅིག་ཚང་བསྡད་རྒྱུ་རེད། དེ་འདྲ་ཡིན་ཙང་དེ་ནང་ལ་ཡ། མདོག་མང་པོ་ཅིག་ཚང་བསྡད་ཡིན་ཙང་། མདོག་མང་པོ་ཅིག་ཡ་བསྡུས་བྱས་ཚོགས་བྱས་ཨེ་ནི་ཁོ་ལྗང་གུ་ཟེར་ཆགས་རེད་བ། དེ་ཡིན་ཙང་། ཞི་རྒྱས་དབང་དྲག་གི་ལས་གང་ག་བྱེད་ཐུབ་ཀྱི་ཡོད། གནང་ཐུབ་ཀྱི་ཡོད་ཞེས་པའི་བརྡ་ཡིན་ས་རེད། ད་དེ་བརྡ་རེད་བྱས། ད་དེ་མགོན་པོ་ཀླུ་སྒྲུབ་གསུངས་རེད། ད་ཡང་ངས་དེ་ག་བཟོས་ཞེས་མ་རེད། དེ་བྱས། ད་དེ་འདྲ་རེད་སོང་ཨ། གཉིས་བྱས། ད་ཕྱག་གཉིས་འདུག་བ། ཁ་ཤས་ལ་ཕྱག་བཞི་ཟེར་ཡག་དང་དེ་འདྲ་མང་པོ་ཡོད་བ། ད་ཕྱག་གཉིས་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན། འོ་བདེན་པ་གཉིས་རྟོགས་པ། ཀུན་རྫོབ་ཀྱི་བདེན་པ་དང་དོན་དམ་པའི་བདེན་པ། འོ། ཨིན་ཇི་ནང་ལ་conventional truth and ultimate truth ཟེར་འདུག་བ། འོ་ཆོས་རྣམས་ཀྱི་གནས་ལུགས་མཐར་ཐུག་དེ་དོན་དམ་བདེན་པ། ད་ཀུན་རྫོབ་བདེན་པ་དང་ཀུན་རྫོབ་ཟེར་དེ་ང་ཚོ་ནམ་རྒྱུན་ཆོས་གང་ག་རེད། དོན་དམ་ཟེར་དེ་དཔེ་ཆོས་རྣམས་ཀྱི་གནས་ལུགས་མཐར་ཐུག་དེ་ལ་ཟེར་བ་རེད། འོ་ད་སྟོང་ཉིད་ལ་ཟེར། སྟོང་ཉིད། བྱས་ཙང་། ཀུན་རྫོབ་དང་དོན་དམ་པའི་བདེན་པ་གཉིས་རྟོགས་པ་མཚོན་དགོས། ད་ཕྱག་གཉིས་དེ། དེ་བྱས། ད་ཞབས་གཡས་བརྐྱངས་འདུག་བ། དེ་གཡས་བརྐྱངས་དེ་འདུག་བ། ད་གསལ་པོ་མི་འདུག་དོན་དུ། ཞབས་གཡས་བརྐྱངས་འདུག་བ། ཞབས་གཡས་བརྐྱངས་ཟེར་དུས་ཕར་རྐང་པ་དེ། ང་ཚོ་མ་སོང་ན་རྐང་པ་ཕར་འདུག་བརྐྱངས་པའི་བཟོ་རེད། ད་རྐང་པ་བརྐྱངས་པ་རེད་བ། ད་ཞབས་བརྐྱངས་པ་རེད་བ། ཞབས་བརྐྱངས་པ་དེ་ག་རེ་མཚོན་དགོས་ཟེར་ན། སྤང་བྱ་མཐའ་དག་སྤངས་པ། རེད་བ། ང་ཚོ་ག་རེ་ཡིན་ན་ཅིག་དུ་བ་ཅིག་སྦྲུལ་ར་ཡོང་གི་འདུག་ན་ང་ཚོ་ཕར་གཡུག་གི་རེད་བ། འདུག་སེ་རྐང་པས་རེད་བ། སྦྲུལ་ར་ཅིག་རྐང་པ་ལ་འཐམ་ཡོང་གི་འདུག་ན་ཕར་ལམ་སང་ཞེ་དྲག་ཕྱིར་ཕར་གཡུག་གི་རེད་བ། ཧོ་དེ་ནང་བཞིན་གྱི། ཞབས་ཕར་བརྐྱང་ཡ་དེ་གི། གཡས་བརྐྱང་ཟེར། གཡས་བརྐྱང་གཡོན་བསྐུམ་ཟེར་བྱེད་པ་འོ་དེ་རེད། གཡས་བརྐྱང་ཡ་དེ་ཕར་བརྐྱང་ཡ་དེ་ག་རེ་ཟེར་ན་སྤང་བྱ། གང་ག་ཕར་སྤངས་པ་མཚོན་གྱི་ཡོད་ད། སྐྱོན་ཐམས་ཅད་སྤངས་པ་མཚོན། སྤང་བྱ་དང་སྐྱོན་ག་རེ་ཡིན་ན་འདི་ཐམས་ཅད་ཕར་སྤངས་པ་མཚོན་གྱི་ཡོད། ད་གཡོན་བསྐུམ་པ་ཅིག་འདུག་བ། དེ་གཡོན་བསྐུམ་པ། ཨོ་ད་འདི་ག་རེ་མཚོན། གཡོན་བསྐུམ་ཟེར་དུས་རྐང་པ་ཚུར་བསྐུམ་པ་རེད་བ། ད་བསྐུམ་ཡོང་དུས་སྒང་ལ་གོ་རྒྱུ་འདུག་བ། ཚིག་དེ་བསམ་བློ་བཏང་དང་རེད་བ། འདུག་ཟེར་ནས་ཅ་ལག་རེ་བ་ཚུར་འདུག་ལེན་པ་ཡིན་ན་ཁོ་ཚུར་ཐོབ་པའི་སྐད་ཆ་རེད་བ། བྱས་ཙང་དེ་ཡོན་ཏན་མཐའ་དག་ཐོབ་པ། ཡོན་ཏན་རྫོགས་པའམ་ཐོབ་པ། ཨོ་དེ་འདྲས་མཚོན་གྱི་ཡོད་ད། ཨོ་ཡོན་ཏན་ཐམས་ཅད་ཐོབ་པའམ་རྫོགས་པ། དེ་མཚོན་གྱི་ཡོད། ད་རེད་སོ་བ། ད་ ད་རྒྱན་ཐམས་ཅད་ཀྱིས་བརྒྱན་པ། ད་རྒྱན་མང་པོ་ཞིག་རྒྱན་ཆ་མང་པོ་ཞེ་པོ་ཞིག་བརྒྱན་ཡང་ད་རེད་བ། རྣ་རྒྱན་དང་མགུལ་རྒྱན་དང་དེ་ནས་ག་སོགས་ད་ཞབས་ཀྱི་རྒྱན་དང་མང་པོ་ཅིག་འདུག་བ་ད། དེ་འདྲ་མང་པོ་ཞིག་ཡོད་རེད་བ་ད། འོ་འདི་ཚོ་ག་རེ་མཚོན་དགོས་ཟེར། རྒྱན་ཐམས་ཅད་ཀྱིས་བརྒྱན་པ་དེ་ག་རེ་མཚོན་དགོས་ཟེར་ན། ཚོགས་ཡོངས་སུ་རྫོགས་པ་མཚོན་གྱི་འདུག་བ། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་ཡོངས་སུ་རྫོགས་པ། འོ་འདི་ཚོགས་འདི་མཚོན་གྱི་ཡོད་བྱས་ད། དེའི་ཕྱིར། ད་ཕྱག་གཡས་པ་དེ་ག་ས་གཡས་པས། མཆོག་སྦྱིན་གྱི་ཕྱག་རྒྱ་ཟེར་འདུག་བ། བྱས་ཙང་གཡས་འདུག་བྱས་ནས་ལག་པ་འདི་འདྲས་བྱས་རེད་བ། འདི་འདྲས་བྱས། འདུག་སེ་མར་བྱས་ཏེ་ད་དེ་འདུག་བ། ཡི་གེ་མེ་ཤེས་ཡི་གེ་ཟེར་ད་རེད་བ། འདི་ནང་ལ་ཡང་ཕྱག་དེ་ཐེ་དེ་ར་བ་བྱས་འདུག་སེ་ནང་ལ་དེ་ད་གཅིག་པ་ཡིན་གྱི་རེད་བ། གང་ཅི་འདི་འདྲས་ན་དཔེ་ཆ་རི་མོ་ཁ་ཤས་ན་ཕྱག་འདི་འདྲས་གནང་འདུག་བ། འདི་འདྲས་བྱས་མར་འདུག་སེ་མར་བརྐྱངས་པུས་མོ་སྒང་འདུག་བཞག་གནང་འདུག་བ། འདི་ལ་ག་ཟེར། ཨོ་མཆོག་སྦྱིན་གྱི་ཕྱག་རྒྱ་རེད་དོ། གཡས་མཆོག་སྦྱིན་གྱི་ཕྱག་རྒྱ། མཆོག་སྦྱིན་གྱི་མཆོག་ཟེར་དེ་ག་ཟེར། མཆོག་ཟེར་དེ་མཆོག་གི་དངོས་གྲུབ་ཟེར། མཆོག་གི་དངོས་གྲུབ་ཟེར་ན་སངས་རྒྱས་ཀྱི་གོ་འཕང་ཟེར། ཨོ་ཁྱེད་རང་ལ་ངས་སངས་རྒྱས་ཀྱི་གོ་འཕང་འདུག་སྟེར་གྱི་ཡིན་ཞེས་པའི་བརྡ་རེད། ཡིན་རྒྱུ་ད་འདི་རེད། མཆོག་སྦྱིན་གྱི་ཕྱག་རྒྱ་དེ་སྦྱིན་པའི་ཕར་ཕྱིན་རྫོགས་པའི་དོན་ཡིན་ཟེར། དཔེ་ཆ་ནང་བྱས་ན། ཕར་སྤྲད་པའི་སྐད་ཆ་རེད་བ། ད་འདུག་སྤྲད་པའི་སྐད་ཆ་འདུག་བྱེད་དུས་ཕར་གནང་བའི་སྐད་ཆ་རེད་བ། གནང་བའི་བརྡ་རེད་བ། ཞལ་ལག་མཆོད་ཟེར་འདུག་བ། ང་ཚོ་རྒྱ་གར་ནང་ལ་ཁ་ཡེ་ཁ་ཡེ་ཟེར་འདུག་ལག་པ་འདུག་བྱེད་ཀྱི་མི་འདུག་བས། ཁ་ཡེ་ཁ་ཡེ་ཟེར་འདུག་འདི་རེད་བ། དངོས་གནས་རེད། ཕར་སྤྲད་པའི་སྐད་ཆ་རེད་འདུག་བ། ཡིན་རྒྱུ་རེད་རེད། འདི་རེད། བྱས་ཙང་འདུག་བྱེད་དུས་མཆོག་སྦྱིན་པ། སྦྱིན་པ་ཟེར་ན་སྤྲད་པ་གཅིག་པ་རེད་བ། མཆོག་སྦྱིན་པ། མཆོག་ཟེར་ན་སངས་རྒྱས་ཀྱི་གོ་འཕང་། Supreme Attainment རེད་བ། ག་ས། The mudra of granting supreme attainment རེད་བ། དབྱིན་ཇི་ནང་བྱས་པ་ན། Mudra of ག་ས། Attaining, granting supreme attainments. འོ་ད་དེ་འདྲས་ལབ་ན་འགྲིག་འདུག་བ། དེ་བྱས། ཕྱག་འདུག་བྱས་ཏེ་ད་འདི་ལ་འདི་སྐྱབས་སྦྱིན་གྱི་ཕྱག་རྒྱ་ཟེར། སྐྱབས་སྦྱིན། དེ་སྐྱབས་མ་རེད་ག་ས་རེད། སྐྱབས་སྦྱིན་པའི་ཕྱག་རྒྱ་ཟེར། འདི་སྲིན་མཛུབ་འདུག་བ། སྲིན་མཛུབ་འདི་ལ་སྲིན་མཛུབ་ཟེར་གི་རེད་བ། མཛུབ་གུ་འདི་ལ། Ring finger འདི་ལ་སྲིན་མཛུབ་བྱས། ཨེ་ནི་མཐེ་བོང་། སྲིན་མཛུབ་དང་མཐེ་བོང་གཉིས་ཚུར་སྦྱར། ཨེ་ནི་མཛུབ་གུ་གཞན་དག་དེ་ཚོ་ཡར་བརྐྱང་ཡག་ཞིག་འདུག་ཡར་འགྲེང་ཡག་ཞིག་འདུག་བ། འགྲེང་བའི་ཕྱག་རྒྱ་འདུག་བྱས། སྙིང་ག་ཐུགས་ཀའི་ཐད་ལ་འདུག་བྱེད་ཡ་འདི་ལ་ཨེ་ནི་ག་རེ། ཨོ་འདི་ལ་ག་སྐྱབས་སྦྱིན་གྱི་ཕྱག་རྒྱ། སྐྱབས་སྦྱིན་པའི་ཕྱག་རྒྱ། ཨེ་ནི་ངས་ protection སྤྲད་ཀྱི་ཡིན་ད་ཁྱེད་རང་ཚོ་ལ། The mudra of granting protection. ཨིན་ཇི་ནང་བྱས་ན་འདི་འདྲ་ཞིག་ལབ་ཤེས་འགྲིག་ཡོད་ས་རེད། རེད་བ། ཨོ་བྱས་ཙང་ངས་ཁྱེད་རང་ཚོ་སྐྱབས་ཀྱི་ཡིན་མཚོན་དོན་རེད་ད། ཁྱེད་རང་ཚོ་འཇིགས་པ་བརྒྱད་དང་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་ངས་ཁྱེད་རང་སྐྱབས་ཐུབ་ཀྱི་ཡོད། ངས་སྐྱབས་ཀྱི་ཡིན་ཞེས་པའི་བརྡ་རེད་ད། མཚོན་དོན་རེད། དེ་བྱས། ད་སྐྱབས་སྦྱིན་གྱི་ཕྱག་རྒྱ་བྱས། ད་ཨུཏྤལ། མེ་ཏོག་ཨུཏྤ་ལ་གནང་འདུག་ཨུཏྤ་ལ། ད་ཨུཏྤ་ལ་ཟེར་དེ་རྒྱ་གར་གྱི་སྐད་རེད་བ། ཨུཏྤ་ལ་ཟེར་དུས་ཨུཏྤ་ལ། ཨོ་ཨུཏྤ་ལ་ཟེར་ཡ་དེ། ག་རེ་ཟེར་ན་མེ་ཏོག་པད་མ་རེད། ཡིན་རྒྱུ་ཨུཏྤ་ལ་ཟེར་དེ་མེ་ཏོག་པད་མ་རེད། མེ་ཏོག་པད་མའི་བྱེ་བྲག་ཅིག་རེད། ཁྱད་པར་ཅིག་ད་དེའི་ནང་ནས་ད་མེ་ཏོག་པད་མ་ལ་རིགས་མི་འདྲ་བ་མང་པོ་ཡོད་རེད་བ། དེའི་ནང་ནས་གཅིག་རེད་ད། དེ་ཆུང་ཆུང་བྱས། ཨ་ནི་མདོག་དེ་ཡོངས་གྲགས་ལ་ད་འདི་མདོག་མང་པོ་ཡོད་ས་རེད་དེ། ཡིན་ནའི་ཡོངས་སུ་གྲགས་པ་དེ་ག་རེ་ཟེར་ན་སྔོན་པོ། ཆུང་ཆུང་ཅིག་བྱས། མེ་ཏོག་པད་མ་ཆུང་ཆུང་། མེ་ཏོག་པད་མ་ཆེན་པོ་དེ་འདྲ་འདུག་བ། དམར་སེར་ག་ས་ཟིང་ཆ་འདྲ་པོ་དེ་འདྲ་འདུག་བ། ཨོ་དམར་མདངས་ག་ས་ལི་ཁྲི་འདྲ་པོ་འདུག་བ། འདུག་ལི་ཁྲི་མ་རེད། ག་ས་རེད། ཟིང་ཆ་འདྲ་པོ་དེ་འདྲ་འདུག་བ། ནམ་རྒྱུན། ཨོ་དམར་པོ་ཟེར་བ་ར་ཟིང་ཆ་ཟེར་བ་དེ་འདྲ་འདུག་བ། ད་ད་ལྟ་དེ་ཆུང་ཆུང་བྱས། དེ་ཆུང་ཆུང་བྱས། ཨ་ནི་འདི་རེད། འདབ་མ་མང་པོ་བྱས། ཨ་ནི་མདོག་དེ་སྔོན་པོ་ཡོད་རེད། སྔོན་པོ། རེད་བ། བྱས་ཙང་ཨུཏྤ་ལ་ཟེར་དེ་སྔོན་པོ་རེད། མེ་ཏོག་ཡིན་རྒྱུ་མེ་ཏོག་པད་མ་གི་བྱེ་བྲག་ཅིག་རེད། ཁྱད་པར་ཅིག་རེད། དེ་འདྲ་བྱས། ཨོ་དེ་འདྲ་ཅིག་འདུག་བྱས་ནས་ཨ་ནི་དེ་སྲིན་མཛུབ་དང་མཐེ་བོང་གི་འདུག་ཟིམ་ཅན་འདུག་ཞུ་བ་དེ་ཐུགས་ཀར་འདུག་ཞུ་འདུག་བ། རེད་བ། ལས་ཀྱི་འདུག་བ། ད་དེ་དུས་བལྟས་བྱས་ང་ཚོ་བསྟན་གྱི་ཡིན། ད་ད་ང་ཚོ་རི་ཀོར་ཌིང་བྱེད་བསྡད་རོ། ཨོ་དེ་འདྲ་བྱས་ནས་ད་གང་ཅི་གཞུག་མ་ཕར་ཕེབས་བྱས་རྗེ་བཙུན་སྒྲོལ་མས་ཀྱི་དེ་ནི་སྐུ་ཐང་ལ་གཟིགས་དང་རེད་བ། ཨ་ནི་དེ་ག་ནང་བཞིན་དྲ་རྒྱ་དེ་ཚོ་ནང་ལ་གཟིགས་དང་། རྗེ་བཙུན་སྒྲོལ་མས་ཀྱི་ཏཱ་ར་ལབ་ན་ལམ་སང་ཐོན་གྱི་རེད། འོ་འདུག་བྱས་ནས། འོ་འདི་ནི་ད་འདི་ལ། འདི་ག་རེ་འཛིན་བསྡད་རེད་ཟེར་ན། མེ་ཏོག་ཨུཏྤ་ལ། འོ་མེ་ཏོག་ཨུཏྤ་ལ་འདུག་ཕྱག་གི་འདུག་འཛིན་ཅིག་བཞུགས་འདུག་བ། འོ་འདིའི་མཚོན་དོན་ག་རེ་རེད་ཟེར་ན། མེ་ཏོག་གི་དེ་མཚོན་དོན་ཟེར་དེ། གཅིག་བྱས་ན་བཟོས་བཞག་རེད་བ། དཔེར་ན་རེད་བ། ང་ཚོ་ཝིལ་ཆེར་འདུག་བ། ཝིལ་ཆེར་རིང་པོ་ཞིག་མི་འདུག་གས། རིང་པོ་འདི་ག་རེ་མཚོན་གྱི་ཡོད་རེད། དེ་ཁོ་མི་དབང་པོ་སྐྱོན་ཅན་དེ་ཚོ་གི་ད་དབང་པོ་སྐྱོན་ཅན་དེ་ཚོ་མཚོན་གྱི་ཡོད་རེད་བ། རེད་བ། འོ་ད་ང་དེ་རེད་བ། བྱས་ཙང་དེ་ནང་བཞིན་གྱི་མེ་ཏོག་པད་མ་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན། མེ་ཏོག་པད་མའི་ཅི་ད་མེ་ཏོག་ལ་ལྟ་དུས་སེམས་དགའ་པོ་ཆགས་ཀྱི་འདུག་བ་ང་ཚོ། རེད་བ། མེ་ཏོག་ལྟ་དུས་སེམས་དགའ་སྣང་ཞིག་དང་སྐྱིད་སྣང་ཡོང་གི་འདུག་བ། བྱས་ཙང་ངས་ཁྱེད་རང་ཚོ་དགའ་པོ་བཟོ་གི་ཡིན། དགའ་བར་བྱེད་ཀྱི་ཡིན་ཟེར་བའི་མཚོན་དོན་ཡིན་བྱས་ཏེ། འོ་དེ་རེད། འདུག་བ། ཨུཏྤལ་བསྣམས་པ་ནི་སེམས་ཅན་ཐམས་ཅད་དགའ་བར་བྱེད་པ་མཚོན་པ་ཡིན། འོ་དེ་རེད། ད་དེ་ནས་ཨ་ནི་གཞོན་ནུ་ལང་ཚོ་16་ལོན་པའི་ན་ཚོད་ཅན། འོ་གཞོན་ནུ་ལང་ཚོ་16་ལོན་པའི་ན་ཚོད་ཅན། ཨ་ནི་དཔེ་ལྟ་རེད་བ། ལོ་20་དང་ད་ག་ནང་བཞིན་30་40་དེ་འདྲ་མ་ཡིན་པ། དཔེ་ལྟ་ལོ་16། ལོ་16་ཟེར་དུས་ད་ཨིན་ཇི་སྐད་ཆ་མ་ཟེར་ན་ཕེ་རེཤ་ཞེ་པོ་ཆགས་བསྡད་ཡོད་རེད་བ། ལོ་གཞོན་གཞོན་དཔེ་ལྟ་ད་དངོས་གནས་དྲང་གནས་ད་མཛེས་པོ་ཡོད་ན་མེད་ན་ད། ད་དེ་དུས་ཡོད་རེད། ད་བུད་མེད་དང་སྐྱེས་པ་ག་རེ་ཡིན་ན་རེད་བ། ལྷག་པར་དུ་བུད་མེད་དེ་ཚོ་ཞེ་པོ་མཛེས་པོ་ཡོད་རེད་བ། ད་ལོ་16་སྒང་། བྱས་ཙང་གཞོན་ནུ་ལང་ཚོ་16་ལོན་པའི་ན་ཚོད། འོ་དེ་འདྲས་ཀྱི་ག་ཟེར་བ་རེད་ད། གཞོན་ཉམས་དོད་པོ་དེ་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ན། ཨེ་འདི་རེད། སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་པའི་ནུས་པ་དང་ལྡན་པ་མཚོན་པ་ཡིན་ཟེར། དེ་གོ་རྒྱུ་འདུག་བ། རེད་བ། ལོ་70 80་དང་60 50 60་ཡོད་ན་སེམས་ཅན་གྱི་དོན་བྱེད་ཡ་ཏོག་ཙམ་ད་དུས་ཚོད་ཏོག་ཙམ་ད་ག་རེ་ག་རེ་དེ་ཁག་པོ་ཆགས་ཀྱི་ཡོད་རེད་ལ། ཨ་ནི་གཟུགས་པོ་གིས་ལྕོགས་ཀྱི་མ་རེད་བ། བྱས་ཙང་ལོ་ཆུང་ཆུང་དང་ལོ་ཆུང་ཆུང་སྒང་ནུས་པ་ཡོད་རེད། ཤེས་རིག་དེ་ཚོ་དྲག་པོ་ཡོད་རེད། ཨ་ནི་བྱེད་ཡ་ཐུབ་ཀྱི་རེད། སེམས་ཤུགས་ཡ་ཆེ་ཡ་ཡོད་རེད། ད་ག་ཅེ་འོ་དེ་བྱས་ཙང་ད་གཞོན་ནུ་ལང་ཚོ་16་ལོན་པའི་ན་ཁ་སོ་ད་དེ་འདྲའི་གི་ལོན་པ་ལྟ་བུའི་གི་དེ་ནི་སྐུའི་གི་གཞོན་ཉམས་དོད་པོ་ཞིག་འདུག་བ། དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན། ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་པའི་ནུས་པ་དང་ལྡན་པ་མཚོན་པ་ཡིན་ཞེས་ད། རེད་བ། དེའི་ཕྱིར། ད་དེའི་ཕྱིར། ད་དེ་ནི་ཟླ་བའི་དཀྱིལ་འཁོར་ཞིག་འདུག་བ། ད་དེ་ཟླ་བའི་དཀྱིལ་འཁོར་དེ་ལ་འགྲེལ་བཤད་རྒྱག་ཟླ་བའི་དཀྱིལ་འཁོར་དང་ཨ་ནི་ག་རེ་པད་མ་གཉིས་དེ་ལ་འགྲེལ་བཤད་རྒྱག་སྟངས་མང་པོ་ད་ལྟ་གཞན་དག་ཞིག་འདུག་དེ་ཡིན་ན་ཡང་སྤྱིར་བཏང་ཡོངས་གྲགས་བྱས་ན། ཟླ་བའི་དཀྱིལ་འཁོར་དེ་ཟླ་བ་ཟེར་ཡས་དེ། འོ་རེད། ད་ཟླ་བའི་དཀྱིལ་འཁོར་གྱི་སྒང་ལ་བཞུགས། ཟླ་བའི་གདན་སྒང་ལ་བཞུགས་ཡོད་ད། དེ་གས་འདུག་བ། ད་འདི་ནང་ལ་གསལ་པོ་མཐོང་གི་མ་རེད། ཡིན་ནའི་གཟིགས་ཀྱི་མ་རེད། ཡིན་ནའི་དེ། སྣ་ཚོགས་པད་མ་ཟེར་འདུག་བ། དེ་པད་མ་འདུག་བ། པད་མ་གཉིས་འདུག་བ། པད་འདབ་གཉིས་འདུག་བ་དེ། འོ་དེ་འདི་པད་མ་རེད། འདི་པད་མའི་གདན་རེད། ད་འདི་པད་མའི་གདན། འདི་པད་མའི་གདན་དེ་སྒང་ལ་ཟླ་བའི་གདན་ཡོད་རེད་ད། རེད་བ། ཟླ་བའི་གདན། འོ་ཟླ་བའི་གདན། འོ་ཅི་ས་དེ་ཟླ་བ་དེ་གི་གདན་ཟླ་བའི་སྒང་ལ་འདུག་བཞུགས་བསྡད་ཡོད་རེད། ད་ཟླ་བའི་སྒང་ལ་བཞུགས་ཡ་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན། ཟླ་བ་དེ་ག་རེ་མཚོན་གྱི་ཡོད་རེད། ཟླ་བ་དེ་ག་རེ་མཚོན་གྱི་ཡོད་ཟེར་ན་སྙིང་རྗེ་དང་བྱང་ཆུབ་ཀྱི་སེམས། སེམས་དཀར་པོ་དང་། ཟླ་བ་ཟེར་དེ་དཔེ་བསིལ་བའི་རང་བཞིན། ཨ་ནི་དཔེ་དྭངས་པོ་འདུག་བ། རེད་བ། འོ་བསིལ་བའི་རང་བཞིན་དང་དྭངས་པའི་རང་བཞིན་དང་། ཨ་ནི་ཡིད་དགའ་བར་བྱེད་པའི་རང་བཞིན། ད་གང་ཅི་འདི་གིས་ག་རེ་མཚོན་གྱི་ཡོད་ཟེར་ན་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་མཚོན་གྱི་ཡོད་ཅེས་དང་། འོ་སྙིང་རྗེ་དང་ངའི་རྒྱུད་ལ་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་མཐར་ཐུག་པ་དེ་ཡོད་ཟེར་དེ་འདྲས་ཀྱི་བརྡ་རེད་ད། འོ་འདི་རེད། ད་དེ་ནས་སྣ་ཚོགས་པད་མ་ཟེར་གྱི་འདུག་བ། སྣ་ཚོགས་པད་མ་ཟེར་དེ་ད་མཁྱེན་ཡོད་རེད་ད། གཞུག་མ་ནས། སྣ་ཚོགས་པད་མ་ཟེར་དེ་ག་ཟེར། སྣ་ཚོགས་ཟེར་ན་སྣ་ཚོགས་པ། རེད་བ། འདྲ་མི་འདྲ་ཟེར་ཡ་ཅིག་རེད་བ། སྣ་ཚོགས་པད་མ་ཟེར་དེ་ནམ་རྒྱུན་མེ་ཏོག་པད་མ་དེ་ཚོ་མདོག་གཅིག་མ་གཏོགས་ཡོད་མ་རེད་བ། འདབ་མ་ཟེར་གྱི་འདུག་ད། འདབ་མ་ཟེར་ཡ་ཅིག་འདུག་བ། འདབ་མ་དང་ལོ་མ་གཉིས་ཁ་ཁ་རེད་ད། འདབ་མ་ཟེར་ན་པེ་ཊལ་ཟེར་གྱི་འདུག་པེ་ཊལ། འདི་ལ་འདབ་མ་ཟེར། ཨའོ་ད་བ་འདབ། མ། འདབ་མ། པེ་ཊལ། པེ་ཊལ་དེ་ཚོ་ཨ་ནི་མདོག་མི་འདྲ་ཡོད་ད། སྣ་ཚོགས་པད་མ་ཟེར་དེ་ལ། དཔེར་ན་ལྗང་གུ་དང་སེར་པོ་དང་སྔོན་པོ་དང་དཀར་པོ་དང་དེ་འདྲའི་མང་པོ་ཚོན་མདོག་མང་པོ་ཞིག་ཐུག་ད་ཁ་སོ་རུ་སྡོམ་བསྡད་མཁན་སྦྱོར་བ་ཡོད་མཁན་སྦྱོར་བ་དེ་འདྲའི་གི་མེ་ཏོག་པད་མ་སྦྱོར་དེ་ལ་སྣ་ཚོགས་པད་མ་ཟེར། སྣ་ཚོགས་པད་མ་ཟེར། འོ་ད་འདི་རེད། འོ་འདི་རེད། ད་འདི་ཚོ་ཡང་མཁྱེན་ཡོང་ན་ཡག་པོ་ཡོད་འགྲོ། གཞན་སྣ་ཚོགས་པད་མ་དང་ཉི་མའི་གདན་དེ་ཚོ་པད་མ་ཡིན་ཧ་གོ། སྣ་ཚོགས་ག་ཟེར་ན་ཧ་མ་གོ་དེ། མགོ་འཐོམ་ཡག་གི་ཉེན་ཁ་འདུག་བ། འོ་སྣ་ཚོགས་ཟེར་དུས་འདབ་མ་སྣ་ཚོགས། མདོག་སྣ་ཚོགས་ཡོད་མཁན་གྱི་ནི། འོ་མདོག་སྣ་ཚོགས་ཡོད་མཁན་གྱི་ད་པད་མ་དེ་ལ་སྣ་ཚོགས་པད་མ་ཟེར། ད་དོན་དག་རྡོག་རྡོག་འདི་རེད། ད་འདི་ག་རེ་མཚོན་གྱི་ཡོད་ཟེར་ན། ཨ་ནི་འདི་མཚོན་གྱི་ཡོད་ཟེར་ག་ས། ག་རེ་ཟ་ད་ལྟ་འདི། སྣ་ཚོགས་པད་མ་འདི་གི་འདི་མཚོན་ག་ས། འདི་མཚོན་གྱི་ཡོད་ཟེར། ག་རེ་ཟ། ངེས་འབྱུང་། འཁོར་བ་ལ་ངེས་པར་འབྱུང་བའི་ངེས་འབྱུང་། འཁོར་བ་ལ་ཐར་འདོད་ཀྱི་བློ་དེ་མཚོན། ད་ག་ཚོད་ངེས་འབྱུང་ཟེར་དེ་མཚོན་དགོས། ད་ངེས་འབྱུང་ཟེར་དེ་ག་ཟེར་ན། ད་ང་འཁོར་བ་ཟེར་དེ་དངོས་གནས་དྲང་གནས་ང་ཞེན་པ་གཏིང་ནས་ལོག་སོང་ད། འཁོར་བ་དེ་འདོད་པ་ཁྱོན་ནས་མི་འདུག་འཁོར་བ་ལས་ཐར་དགོས་ཀྱི་འདུག་བསམ་པའི་བློ་དེ་ལ་ངེས་འབྱུང་ཟེར། ངེས་པར་འབྱུང་བ། འོ་དེ་རེད། ད་དེ་ག་འདྲས་མཚོན་གྱི་ཡོད་རེད་ཟེར་ན། མེ་ཏོག་པད་མ་ཟེར་གྱི་འདུག་བ། མེ་ཏོག་པད་མ་དེ། ཆུ་དང་འདམ་གྱི་ནང་སྐྱེ་ཡོད་ད། འདམ་རྫབ་ནང་རེད་བ། ཡིན་ནའི་མེ་ཏོག་པད་མ་འདུག་སྐྱེ་ཡོང་དུས་འདམ་བག་ནང་སྐྱེ་ཡོད་ད། ང་ཚོ་མ་སོང་འདམ་རྫབ་ཟེར་ན་འདམ་བག་ཟེར་བ། ཁོ་འདམ་བག་ནང་ཡང་སྐྱེ་ཡོད་རེད་དེ། ཨ་ནི་ཁོ་འདམ་བག་གི་ཁྱོན་ནས་གོས་ཡོད་མ་རེད་ད། གཙང་མ་གཙང་རྐྱང་འདམ་བག་དཔེ་དེ་ཁ་སོག་རེད། འདམ་བག་གི་དྲི་མ་ཅུང་ཟད་ཙམ་ཡང་གོས་ཡོད་མ་རེད་ད་ཁོ་ལ། ནང་ལོགས་དེ་ལ་གཙང་མ་གཙང་རྐྱང་ཞིག་འདུག་བ། བྱས་ཙང་འདམ་ལས་སྐྱེས་ཀྱང་འདམ་གྱི་སྐྱོན་མ་གོས་ཟེར་ཞིག་འདུག་བ། འོ་དེ་འདི་རེད། བྱས་ཙང་འདི་ག་ཟེར་ན་འཁོར་བ་ལ་སྐྱེས་ན་ཡང་ཁོ་འཁོར་བའི་སྐྱོན་གྱིས་མ་གོས་པ། འོ་དེ་འདྲའི་གི་དེ་དང་ད་ག་ནང་བཞིན་ད་ངེས་འབྱུང་མཚོན། ངེས་པར་འབྱུང་ངེས་འབྱུང་ཟེར་མཚོན་དགོས་ད། འོ་དེ་ངེས་འབྱུང་། ད་ང་རང་ཚོ་མ་ཟད་ངེས་འབྱུང་སྐྱེས་བསྡད་མཁན་གྱི་འཁོར་བ་ལ་ངེས་འབྱུང་སྐྱེ་མཁན་གྱི་རྗེ་བཙུན་མི་ལ་རས་པ་ལྟ་བུ་དེ་འཁོར་བ་ལ་དང་པོ་འཁོར་བ་ལ་སྐྱེས་རེད་བ། དང་པོ་འཁོར་བ་ལ་སྐྱེས་རེད་བ། ཡིན་ནའི་ཨ་ནི་འཁོར་བ་ལ་ངེས་པར་འབྱུང་དེ་འདྲ་བྱས་ནས་འཁོར་བའི་སྐྱོན་གྱིས་མ་གོས་པ། ནི་འཁོར་བའི་སྐྱོན་གྱིས་གོས་ཡོད་མ་རེད། བྱས་ཙང་འདམ་ལས་སྐྱེས་ཀྱང་འདམ་གྱི་སྐྱོན་མ་གོས་ཟེར་བ་ད་འདི་ནང་བཞིན་རེད། ད་གང་ཅི་ངེས་འབྱུང་དེ་མཚོན་དགོས། རེ་ནའུན་སི་ཨེ་ཤན་ཟེར་དང་ཨིན་ཇི་ནང་ལ་ཡིན་ན། ཟླ་བ་དེ་གིས་བྱང་ཆུབ་ཀྱི་སེམས་བོ་དྷི་ཙིཏྟ་བྱས། ཨ་ནི་ག་ས་ད་ལྟ་འདི་སྣ་ཚོགས་པད་མ་དེ་གིས་ཨ་ནི་འདི་རེད། རེ་ནའུན་སི་ཨེ་ཤན་ཨིན་ཇི་ནང་བྱས་ན་ངེས་འབྱུང་རེ་ནའུན་སི་ཨེ་ཤན་མཚོན་དགོས། ད་འདི་ངས་ད་ངས་བཤད་བསྡད་ཞིག་འདུག་བ། ད་ལྟ་ཐ་མ་དེ་གཉིས་རེད་མ་གཏོགས་གཞན་དག་དེ་ཚོ་ཕལ་ཆ་ཚང་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་སྒྲོལ་མའི་སྒྲུབ་ཐབས་ཟེར་གྱི་ཡོད་ད། བསྟན་འགྱུར་ནང་དེ་འདུག་བ། བསྟན་འགྱུར་རྒྱུད་འགྲེལ་ཤ་པ་ཡིན། ཤོག་གུ་བཞི་པའི་རྒྱབ་གཟིགས་ཡིག་ཕྲེང་གཉིས་པ་ནང་ལ། འོ་དེ་དེ་ན་བཤད་ཡོད་ད་གསུངས་ཡོད། མགོན་པོ་ཀླུ་སྒྲུབ་གསུངས་བྱས་ཙང་འོ་དེ་བྱས་ད་འོ་དེ་ལ་ཏེས་དེ་ད་མི་གེ་ཟླ་བ་དང་དེ་གཉིས་གཉིས་ད་ངས་ད་བཤད་ཡ་དེ་ཡོངས་གྲགས་ཀྱི་འགྲེལ་བ་རྒྱབ་སྟངས་རེད། དེ་ཡོངས་སུ་གྲགས་པ་རེད། ད་ད་ལྟ་དེ་མགོན་པོ་ཀླུ་སྒྲུབ་ཀྱི་ཏིས་ད་ལྟ་འདིའི་སྐབས་དུ་དེ་ལ་ཏིས་མ་འདྲ་བ་གསུངས་འདུག་བ། ག་རེ་གསུངས་བཞག་ཟེར་ན། ཟླ་བའི་དཀྱིལ་འཁོར་གྱི་ཨ་ནི་གདན་ནི་ཤེས་རབ་ལ་ལྡན་པ་དེ་མཚོན་པ་ཡིན། དེ་དམིགས་བསལ་རེད། ནམ་རྒྱུན་དེ་གསུངས་མ་རེད། ད་སྣ་ཚོགས་པད་མ་གི་གདན་དེ་གི་སྙིང་རྗེ་དང་སྙིང་རྗེ་རང་བཞིན་དང་ལྡན་པ་དེ་མཚོན་པ་ཡིན་ཟེར་འདི་ཏིས་མ་འདྲ་བ་གསུངས་འདུག་བ། འོ་ད་གང་ཅི་ད་དོན་དག་ད་གིན་དེ་ལམ་ལ་འགྲིག་གི་ཡོད་རེད། དེ་ག་རེ་ཟེར་ན་དེ་ཡོངས་གྲགས་རེད། ཕལ་ཆེར་མགོན་པོ་ཀླུ་སྒྲུབ་ཀྱི་ཕྱག་དཔེ་གཞན་དག་དེ་ཚོ་ནང་ཕལ་ཆེར་ངས་ད་གིན་ངས་རྒྱག་ནས་ཞིག་ཡོད་རེད། ཕལ་ཆེར་ཡོད་རེད། དེ་སྤྱིར་བཏང་རྒྱ་བོད་གང་ག་ལ་ཡོངས་གྲགས་རེད། དེ་བྱས། ད་ད་ལྟ་དེ་ཏིས་མ་འདྲ་གསུངས་བཞག་དེ་གནད་འགག་ག་རེ་ཡིན་ན་མི་ཤེས། འོ་དེ་འདྲས་རེད་ཅི་རེད། ད་མཁྱེན་སོང་བ། ད་ག་རེ་རེད་སོང་། ད་ཡང་ངས་བྲིས་ཀྱི་བྲིས་ཀྱི་ཞིག་ཡིན་ད། ད་དང་པོ་དེ་ག་སོང་ད། ཞལ་གཅིག་གིས་ག་རེ་མཚོན་གྱི་ཡོད་རེད། ཞལ་གཅིག་གིས་ཡེ་ཤེས་ད། མཁྱེན་པའི་སྐད་ཅིག་མ་གཅིག་གིས་ཨ་ནི་ཆོས་ཐམས་ཅད་གཟིགས་པ་དེ་མཚོན་གྱི་རེད། རེད་བ། རེད། ང་ཚོས་ཨ་ནི་ཤེས་པ་མང་པོ་དགོས་ཀྱི་འདུག་བ། དཔེར་ན། ཤེས་པ། དཔེར་ན། རེད་བ། དབྱིན་ཇི་སྦྱང་ཡ་ལ་བློ་གཞན་དག་ཅིག་དགོས་ཀྱི་འདུག་བ། ཨ་ནི་ད་ག་ནང་བཞིན་གྱི་ཅིག་བོད་ཡིག་སྦྱང་ཡ་བློ་གཞན་དག་ཤེས་པ་མི་འདྲ་མི་འདྲ་མི་འདྲ་དགོས་ཀྱི་འདུག་བ། དེ་ཡང་ཨ་ནི་དུས་ཚོད་མ་འདྲ་དགོས་ཀྱི་འདུག་བ། དེ་འདྲས་མ་ཡིན་པ། སངས་རྒྱས་ཀྱིས་ཨ་ནི་ཤེས་པ་སྐད་ཅིག་མ་གཅིག་གིས་ཆོས་ཐམས་ཅད་དུས་གཅིག་ལ་གཟིགས་ཐུབ་ཀྱི་ཡོད་རེད། འདི་མཚོན་དགོས་རེད། དེ་རེད་བ། ད་འདི་འགྲིག་ཤག་ཨོ་དེ་འདྲས་ད་འགྲིག་ཤག་ད་ཕྱག་གཉིས་དེ་གིས་བདེན་པ་གཉིས་བྱས་རེད་བ། སྐུ་མདོག་ལྗང་གུ་དེ་གིས་ཨོ་དོན་ཐམས་ཅད་འགྲུབ་པའི་ནུས་པ་དང་ལྡན་པ་དེ་མཚོན་དགོས་རེད་བ། ཨོ་དེ་བྱས། ཨ་ནི་ཞབས་གཡས་བརྐྱངས་པ་དེ་གིས། ཨོ་སྤང་བྱ་མཐའ་དག་སྤངས་པ། སྤང་བྱ་ཟེར་ན་འདྲ་སྐྱོན་ཟེར་ན་འདྲ། ཨོ་སྐྱོན་དང་སྤང་བྱ་མཐའ་དག་སྤངས་པ་མཚོན་པ་ཡིན། ཨ་ནི་གཡོན་བསྐུམ་པ་དེ་གིས་ཡོན་ཏན་ཐམས་ཅད་ཐོབ་པའམ་རྫོགས་པ་མཚོན་པ་ཡིན། ཨ་ནི་མཆོག་སྦྱིན་གྱི་ཕྱག་རྒྱ་དེ་གིས། སྦྱིན་པའི་ཕར་ཕྱིན་རྫོགས་པ། སྦྱིན་པའི་ཕར་ཕྱིན་རྫོགས་པ་མཚོན་པ་ཡིན། ཨོ་དེ་རེད། དེ་ག་ནང་བཞིན་གྱི་ཡང་ཁ་ཐུག་ལབ་ཀྱི་ཡིན་ན། མཆོག་སྦྱིན་ཟེར་གྱི་འདུག་བ། མཆོག་ཟེར་ན་མཆོག་གི་དངོས་གྲུབ་སངས་རྒྱས་ཀྱི་གོ་འཕང་། སངས་རྒྱས་ཀྱི་གོ་འཕང་སྟེར་བ་མཚོན་གྱི་ཡོད། ད་སྦྱིན་པ་མཚོན་གྱི་ཡོད། འོ་དེ་བྱས། ད་དེ་ནས་ཨ་ནི་སྐྱབས་སྦྱིན་གྱི་ཕྱག་རྒྱ། སྐྱབས་སྦྱིན་ཟེར་ན་འདི་རེད་བ། འདི་ཕྱག་རྒྱ་འདི་རེད་བ། བྱས་ཙང་ཕྱག་གཡས་དཀོན་མཆོག་གསུམ་མཚོན་སྐྱབས་སྦྱིན་གྱི་ཟེར་གྱི་འདུག་བ། འདི་འདྲ་དེ་ལེགས་བྲིས་མའི་ནང་འདུག་བ། རྒྱལ་བ་དགེ་འདུན་གྲུབ་ཀྱིས། བྱས་ཙང་དེ་ལ་སྐྱབས་སྦྱིན་དེ་མཛུབ་གུ་གསུམ་ཡར་བརྐྱངས་ཏེ་འདུག་བ། དེ། འདི་གིས་དཀོན་མཆོག་གསུམ་མཚོན་གྱི་ཡོད་རེད། ཕྱག་གཡས་དཀོན་མཆོག་གསུམ་མཚོན། ད་ཚིག་འགྲོ། ད་ཚིག་དེ་འགྲོ་མི་འདུག་ད་ཁྱད་མེད་དུ་གང་བྱེད་ད། འདི་དཀོན་མཆོག་གསུམ་མཚོན་གྱི་ཡོད་རེད། འདི། ཨོ་དེ་རེད། ཕྱག་རྒྱ་ཡི་ཟེར་ཞིག་ཡོད། ད་ཕྱག་གཡས་དཀོན་མཆོག་གསུམ་གྱི་ཕྱག་ད་ངས་འགྲོ་ད་ལྟ་ལྟ་ཆོག་ཨོ་དེ་བྱས། ད་འགྲིག་ཤག་ད་གང་བྱེད་འདི་གིས་ག་རེ་མཚོན་དགོས་ཟེར་ན། ཨ་ནི། ཨོ་འཇིགས་པ་ཐམས་ཅད་ལས་སྐྱབས་པ་མཚོན་དགོས་ད། དེ་མ་རེད། ད་ཤེས་མི་འདུག་ད་ངས་ཤུལ་བལྟ་ཞིག་དཔེ་ཆ་དེ་ཁྱེར་བསྡད་པའི་ངས། འདི་ཁ་ཤས་ཟེར་ན་ཟུང་འཇུག་རེད་ཟེར་གི་འདུག་ད་དེ་འདྲ་ད་གང་ཡིན་ནའི་མེད། ད་འདུག་ཟིན་དུས་གང་ཅིག་མཛེས་པོ་རེ་ཞིག་མེད། འདི་དང་པོ་ད་དེ་དཀོན་མཆོག་གསུམ་དུ་མཚོན་དགོས་པ་རེད་བ། དཀོན་མཆོག་གསུམ་ལ་བརྟེན་ནས་ནི་ཁྱེད་རང་ཚོ་འཇིགས་པ་ཐམས་ཅད་ལས་སྐྱོབ་ཐུབ་ཀྱི་རེད། སྐྱོབ་ཀྱི་ཡིན་ཟེར་རེད། ད་དེ་འདྲ་རེད་མེད་འགྲོ། དེ་ཏན་ཏན་མི་འདུག་བི་གི་ནང་ལ་མི་འདུག་བ། འདི་སྐུ་པར་འདི་ནང་ལ་གས་མི་འདུག་བ་རེད། འདི་ཡོད་མ་རེད། ཕྱག་ཁོ་རང་འདུག་ཇུས་ནང་ལ་བཞུགས་འདུག་བ། ད་ཡིན་སྤྱི་བཏང་ད་ཐང་རིས་དེ་ཚོ་ན་སྲིད་ད་འདི་དཔེ་ཆ་ནང་ལ་ཡོད་རེད་འདུག་འདི་སྲིན་མཛུབ་དང་ཨ་ནི་མཐེ་བོང་གཉིས་ཀྱིས་འཇུས་དགོས་རེད་གསུངས་ཡོད་ད། རེད་བ། རེད། དེ་རེད། ད་རེད་ད་མ་གཞི་འདི་གཅིག་བྱས་ད། ཨ་ནི་ག་རེད་ད། ད་དེ་ཨུཏྤ་ལ་དེ་གི་ག་རེ་མཚོན་གོ། ཨུཏྤ་ལ་བསྣམས་བསྡད་འདུག་བ། དེ་གི་ག་རེ་ཟེར་བ་ཟེར་ན། སེམས་ཅན་ཐམས་ཅད་དགའ་བར་བྱེད་པ། ཨོ་སེམས་ཅན་ཐམས་ཅད་དགའ་བར་བྱེད་པ་དེ་མཚོན་པ་ཡིན། ཨ་ནི་ལོ་16་ལོན་པ་ལྟ་བུའི་ཨ་ནི་ག་ཚོད་རེད། ན་ཚོད་ཨ་ནི་ག་ཚོད་ད། ན་ཚོད་དེ་གི་སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་པའི་ནུས་པ་དང་ལྡན་པ་མཚོན་པ་ཡིན། གཞོན་ནུ་ལང་ཚོ་16་ལོན་པའི་ན་ཚོད་སྦྱོར་བ་དེ་གི་ག་རེ་མཚོན་དགོས་ཟེར་ན། ན་ཚོད་དང་ལྡན་པ་དེ་གིས་ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་པ་དེ་མཚོན་འདུག་ཏག་ཏག་རེད་བ། ཁོ་ནུས་པ་ཆེ་ཡ་དང་། འོ་དེ་དེ་བྱས། ད་ཟླ་བའི་དཀྱིལ་འཁོར་དེ་གིས་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་མཚོན་པ་རེད་བ། ད་འདི་གང་འདས་པ་ཅིག་འདུག་བ། འདི་གང་འདས་པ་དེ་གིས་དབང་བསྒྱུར་བ་རེད་བ། དབང་བསྒྱུར་བ། དབང་བསྒྱུར་བ་ཟེར་ན་དེ་རང་དབང་ཐོབ་པ། དེ་ལ་རང་དབང་ཐོབ་པ། དེ་འདྲའི་ངའི་རྒྱུད་ལ་ཡོད། ངའི་རྒྱུད་ལ་བྱང་ཆུབ་ཀྱི་སེམས་ཡོད་ཟེར་ཡ། ངའི་རྒྱུད་ལ་དེ་ནི་ངེས་འབྱུང་གི་སེམས་ཡོད་ཟེར་ཡ་དེ་འདྲ་རེད། ད་ཟླ་བའི་སྣ་ཚོགས་པད་མ་དེ་གི་ངེས་འབྱུང་གི་སེམས། འོ་ད་དེ་ཡོངས་གྲགས་རེད། དེ་བྱས། ད་དེ་འདྲའི་ར་བ་བཞིན་ཅིག་བྱས། ཕྱག་གཡོན་དཀོན་མཆོག་གསུམ་མཚོན། ཕྱག་གཡོན་པ་དེ་གི་དཀོན་མཆོག་གསུམ་མཚོན་གྱི་རེད། ཏག་ཏག་རེད་བ། དེ་འདུག་བྱས་དེ་གི་མཛུབ་གུ་གསུམ་འདུག་བ། དེ་མཛུབ་གུ་གསུམ་དེ་གི་དཀོན་མཆོག་གསུམ་མཚོན་གྱི་རེད། ཕྱག་གཡོན་དཀོན་མཆོག་གསུམ་མཚོན། ཨེ་ནི་སྐྱབས་སྦྱིན་གྱིས། དེ་ཕྱག་རྒྱ་དེ་གི་མིང་ལ་སྐྱབས་སྦྱིན་གྱི་ཕྱག་རྒྱ། སྐྱབས་སྦྱིན་གྱིས། འཇིགས་པ་བརྒྱ་ཕྲག་མཐོང་བའི་སྐྱེ་བོ་རྣམས། མ་འཇིགས་ང་ཡིས་མྱུར་དུ་བསྐྱབ་བོ་ཞེས། གསལ་བར་མཚོན་པ་ཁྱོད་ལ་ཕྱག་འཚལ་ལོ་ཟེར། རྒྱལ་བ་དགེ་འདུན་གྲུབ་ཀྱིས་གསལ་པོ་གསུངས་འདུག་བ། བྱས་ཙང་ངས་ཁྱེད་རང་ཚོ་ཞེད་སྣང་མ་བྱེད། ངས་མྱུར་དུ་བསྐྱབ་ཀྱི་ཡིན། དེ་མཚོན་དོན་འདི་ཡིན་བྱས་ཏེ་འདུག་བ། ཕྱག་གཡས་དཀོན་མཆོག་གསུམ་མཚོན་སྐྱབས་སྦྱིན་གྱིས། འཇིགས་པ་བརྒྱ་ཕྲག་མཐོང་བའི་སྐྱེ་བོ་རྣམས། ཨོ་ད་ཞེ་པོ་ཅིག་ཞེད་སྣང་ཞེ་པོ་ཅིག་མྱོང་བསྡད་མཁན་གྱི་ཨ་ནི་སྐྱེ་བོ་དེ་ཚོ་གིས། སྐྱེ་བོ་དེ་ཚོ་ལ། ཨ་ནི་མ་འཇིགས་ང་ཡིས་མྱུར་དུ་བསྐྱབ་བོ་ཞེས། གསལ་བར་མཚོན་པ་ཁྱོད་ལ་ཕྱག་འཚལ་ལོ། ཨོ་གསལ་བར་མཚོན་པ་ཟེར་ན་སྟོན་པ་ཟེར་ད། དེ་གི་སྟོན་གྱི་ཡོད་རེད་བྱས་ད། འོ་དེ་བྱས། ད་ཕྱག་གཉིས་ཨུཏྤལ་སྔོན་པོས་མཚན་པ་ནི། འོ་ད་དེ་རེད། ད་འདི་ལ་རྙོག་དྲ་ཡོད་རེད། བྱས་ཙང་ནམ་རྒྱུན་ངས་དེ། ནམ་རྒྱུན་ལམ་རིམ་དང་དེ་ཚོ་ཁྲིད་དུས་ག་ལ་ངས་ཞེ་དྲག་གི་འདི་བྱེད་ཀྱི་མེད། ག་སོགས་རེད། དོགས་གཅོད་དང་དེ་འདྲ་ཞེ་དྲག་བྱེད་ཀྱི་མེད། ག་རེ་ཟེར་ན། ཁོ་རང་ཨ་ལས་གནད་འགག་དེ་དང་ཉམས་ལེན་བྱེད་སྟངས་དེ་གཙོ་བོ་བྱས། ད་དཔེ་ཆ་གཞན་དག་དེ་ཚོ་ཁྲིད་དུས། དོགས་གཅོད་བྱེད་ཀྱི་ཡོད་ངས་བལྟས། དོགས་གཅོད་བྱེད་དུས་ཡང་། དེ་བླ་མ་དེ་ལ་ཟུར་ཟ་བྱེད་ཀྱི་ཡོད་པ་སོགས་ལ་ཅིག་དང་སོ་སོ་ཞེ་པོ་ཤེས་མདོག་དེ་འདྲ་མ་རེད། དེ་ཁོ་རང་དཔེ་ཆ་སྦྱང་ཁོ་རང་དེ་གཞུང་ཆེན་མོ་སྦྱང་སྟངས་ཀྱི་ག་ཚོད་ལུགས་སྲོལ་འདྲ་པོ་ཞིག་རེད། བྱས་ཙང་ངས་དེར་དོགས་གཅོད་བྱས་ན། ད་དེ། ཆོས་ལུགས་གཞན་དག་ནང་ལ་དེ་ཡོད་མ་རེད། ད་དེ་ང་ཚོས་ད་ལྟ་དགེ་ལུགས་པ་ཡིན་ན། དེ་འདུག་བ། དེ་རྒྱལ་བ་དགེ་འདུན་གྲུབ་ནས་གསུངས་འདུག་བ། ཕྱག་གཉིས་ཨུཏྤལ་སྔོན་པོས་མཚན་པ་ནི། ཕྱག་གཉིས། ད་དེར་དོགས་གཅོད་བྱེད་དགོས་རེད། ག་རེ་ཟེར་ན། ད་ལྟ་ངས་འདི་ན་འཁྱེར་མི་འདུག་མ་གཏོགས་ཤིག་རྗེ་བཙུན་སྒྲོལ་མའི་སྒྲོལ་ལྗང་གཟིགས་དང་། ཕྱག་གཉིས་ཀ་གི་ཨུཏྤ་ལ་འདུག་བསྣམས་བསྡད་ཡོད་རེད། འདུག་བ། དེ་འདུག་བས། འོ་དེ་འདུག་བ། དེ་ཁོ་ཤིང་ཅིག་ཡ་ད། དེ་འདུག་བ། འདི་ལྟས་ག་འདྲ་ཡིན་ན་བསམ། ད་དེ་ངས་དོགས་པ་ཟ་གི་འདུག་འདི་ལ། རེད་བ། ག་རེ་ཟེར་ན་རྒྱ་གར་མཁས་པའི་གཞུང་དང་། ཨ་ནི་སྐུ་འདྲ་རྙིང་པ་དེ་ཚོ་ལྟ་དུས་གཅིག་མ་གཏོགས་ཡོད་མ། ཡི་གེ་ནང་ལ་མི་འདུག་བ། ཡི་གེ་ཨུཏྤ་ལ་གཅིག་མ་གཏོགས་མི་འདུག་བ། ཡོད་མ་རེད། གཉིས་ཡོད་མ། ང་ད་ལྟ་དེ་ད་དགེ་ལུགས་ཀྱི་ད་བྲིས་སྟངས་དེ་ཚོ་ནང་གཟིགས་དང་གཉིས་ཀ་གི་རྒྱུད་ད་དེ་གནད་འགག་ད་མི་འདུག་བ། ཡིན་ན་ད་དེ་ལ་ཁུངས་ཡོད་མེད་ལྟ་རྒྱུ་རེད། ད་ཡིན་ན་ཡང་ངས་ག་རེ་བསམ་གྱི་འདུག་ལན་ག་རེ་རྒྱག་དགོས་རེད་ཟེར་ན། འདི་ལ་ང་རང་གི་བསམ་ཚུལ་རེད་ད། ཕལ་ཆེར་རྒྱལ་བ་དགེ་འདུན་གྲུབ་དེ་དེ་ནི་དངོས་གནས་དཔེ་སྒྲོལ་མའི་རྣལ་འབྱོར་པ་ཆེན་པོ་ཅིག་རེད་འདུག་བ། སྒྲོལ་མའི་ཞལ་གཟིགས། གསུང་བྱོན་ཞལ་གཟིགས་དེ་འདྲས་ཀྱི་དཔེ་དེ་འདྲས་ཀྱི་དཔེ་གྲུབ་ཐོབ་ཆེན་པོ་ཅིག་རེད་འདུག་བ། ཡིན་ནའི་ད་ཁོང་གི་དེ་ཁ་སོགས་པར་ད་ཁོང་གི་ཞལ་གཟིགས་བྱུང་བ་ནང་བཞིན་གྱི་མ་འདུག་ཟེར་བྱས་ནས། ཐང་བྲིས་པ་དེ་ཚོ་ལ་མར་གསུངས་བྱས་དེ་འདྲས་བྲིས་པ་མེད་འགྲོ་དྲན་གྱི་འདུག་ད། གཞན་དངོས་གནས་བྱས་ན་ཡང་མེད་ན། དཔེ་ཆ་བྲིས་མཁན་ཅིག་ཡོད་རེད་བ། དེ་ཚོའི་ནོར་བ་མེད་འགྲོ། ང་དོགས་པ་གཉིས་ཟ་གི་འདུག་ག་ཟེར། ཕྱག་གཉིས་ཟེར་དེ་ཕྱག་ནི། ཕྱག་ནི་དཀོན་མཆོག་གསུམ་མཚོན་ག་ས། ཕྱག་ནི་ག་ས། དེ་ག་ས། ཕྱག་ནི་ཨུཏྤལ་སྔོན་པོས་མཚན་པ་ནི། ཕྱག་གཉིས་མ་ལབ་པ་བྱས། ཕྱག་ནི། ཕྱག་ནི་ཨུཏྤལ་སྔོན་པོས་མཚན་པ་ནི་ཟེར། ཨེ་ནི་འདི་གང་ལ་འགའ་ཤས་ཀྱིས་ད། ནོར། ཡི་གེ་བྲིས་མཁན་ནོར་བྱས་ནི་གཞུག་མ་མ་ད། རྒྱུན་འབྱམས་ཟེར་དེ་འདྲའི་བྱུང་བ་མེད་འགྲོ་དོགས་པ་ཟ་གི་འདུག་ད། དཔེ་ཆ་ས་དགེ་བཀའ་རྙིང་གཞན་དག་ལ་ཡོད་མ་རེད་མི། གཞན་དག་ས་དགེ་བཀའ་རྙིང་ཟེར་བ་རེད། ས་སྐྱ་དང་རྙིང་མ་དང་དེ་ཚོ་གི་སྒྲོལ་མའི་སྐུ་དེ་ཚོར་གཟིགས་དང་རོ། སྒྲོལ་ལྗང་སྐུ་ལ་ཨུཏྤ་ལ་གཅིག་མ་གཏོགས་ཡོད་མ། ཕྱག་གཡོན་པ་གི་འདི་གི་ཨུཏྤ་ལ་དེ་མ་གཏོགས་ཡོད་མ་རེད། ད་དགེ་ལུགས་ཀྱི་བྲིས་སྟངས་དེ་ཚོ་ནང་ལ་གཉིས་ཀ་འདུག་བརྗོད་གནང་ཡོད་རེད། ད་འདི་ལ་ཁུངས་ཡོད་མེད་བལྟ་དགོས། ད་འདི་ག་འདྲ་རེད་དོ། དོགས་པ་ཡོད་ག་རེ་རེད་དོ་ལ། ཡོད་ད་ཡོང་གི་རེད། ག་རེ་ཟེར་ན་ཁོ་འདུག་བརྗོད་བྱས་དེ་ནས་ཡ། ཡུ་བ་དེ་འདུག་ཟེར་ཡ་དུས་འདུག་རོ། ཕྱག་རྒྱ་ཡོད་པ་རེད། གནད་འགག་ཡོད་མ། ཕྱག་རྒྱ་དེ་འདི་ལ་འདུག་ཨ། ཕྱག་རྒྱ་ཡོད། ཕྱག་རྒྱ་དེ་ག་ར་དེ་ཡིན་ནས་ཨུཏྤ་ལའི་འདུག་ཕྱག་གི་འདུག་འཛིན་ཅིག་བཞུགས་འདུག་ཨ། བདུན་དེ་འདི་རེད་པས། འོ་དེ་བྱས་ཙང་ཁོ་ཁྱད་པར་ཡོད་མ་རེད། འདུག་བ། འོ་དེ་འདྲ་རེད། འོ་དེ་བྱས་ད་དེ་ཡིན་ན་ད་དོགས་གཅོད་རེད་བ། ད་དེ་ང་རང་བྱས་ན་ཕལ་ཆེར་ཞེ་སའི་གཞུང་བྱས་ན་འདི་ནང་བཞིན་ཅིག་བྲིས་མེད་འགྲོ་དྲན་གྱི་འདུག་ཡང་མིན་ན་འགའ་ཤས་ཀྱིས་ཕྱག་ནི་ཟེར་ཏེ་ཧ་ནི་གཉིས་བཞག་མེད་འགྲོ་དྲན་གྱི་འདུག་འོ་ད་དོགས་གཅོད་འདི་ཡིན་ཏེ་བླ་མ་ལ་ཟུར་ཟ་བྱེད་ཡ་མ་རེད་ད། དེ་ཡང་གཞུང་མ་མཁྱེན་དགོས་རེད་ད། ཟུར་ཟ་བྱེད་ཡ་མ་རེད། ཡིན་ན་དོགས་གཅོད་བྱེད་དགོས་རེད་བ། དོགས་གཅོད་མ་བྱས་ན་ང་ཚོ་ཨ་ནི་ནང་པའི་ཆོས་དེ་ལྐུགས་པ་སོར་ཆགས་འགྲོ་གི་མི་འདུག་ཨ་ནི། དྲི་བ་བཏང་མ་ཤེས། འོ་དེ་ཁྱོད་དེ་ཡར་དྲི་བ་བཏང་ན་ནི་ཁྱེད་རང་པའི་དམྱལ་བ་འགྲོ་གི་རེད་ཟེར་འདུག་བ། ཕྱི་རྒྱལ་གྱི་ཁ་ས་ཡེ་ཤུ་དང་དེ་ཚོའི་ཁ་ཤས་དེ་འདྲ་མ་རེད་ད། བྱས་ཙང་ང་ཚོ་དྲི་བ་བཏང་དགོས་རེད། དོགས་གཅོད་བྱེད། ཨ་ནི་ག་རེ་འདུག་བལྟ་དགོས་རེད། འོ་བྱས་ཙང་ད་དོན་དག་འདི་རེད། ཕྱག་ནི་རེད་བ། ངས་བྱས་ན་ཕྱག་ནི་ཨུཏྤལ་སྔོན་པོས་མཚན་པ་ནི། དེ་འདྲ་རེད་བ་ཅིག་མེད་འགྲོ་དྲན་གྱི་འདུག་ཡིན་ནའི་ད་ལྟ་རྒྱུ་བྱེད། འོ་འདི་བྱེད། ད་རེད་སོང་ཨ། དེ་བྱས་འདི་དོགས་གཅོད་བྱས། འོ་འདི་དོགས་གཅོད་གནང་དགོས་རེད། དངོས་གནས་རེད། འོ་དེ་འདྲ་རེད་བ་ཅིག་ད་དེ་ཞིག་འདུག་བ། ད་ངས་ཡི་གེ་ཞིག་ཞུ་བ། ད་ཡི་གེ་རྗེ་བཙུན་སྒྲོལ་མ་དེ་ཡི་གེ། འོ་འདི་རེད། ད་འདི་རྡོ་རྗེ་གདན་ཕེབས་མྱོང་ཡོད་རེད་བ། ད་མང་ཆེ་རེད་བ། ཕལ་ཆེར་ཡ་རྡོ་རྗེ་གདན་ཕེབས་མ་མྱོང་ག་ཚོད་ཡོད་མ་རེད། གང་ག་ཕེབས་མྱོང་ཡོད་རེད་བ། ད་རྡོ་རྗེ་གདན་གྱི་མཆོད་རྟེན་ཆེན་མོ་འདི་རེད་བ། འདི་འདི་ནས་ཡར་ནང་ལོགས་ཡར་འཛུལ་ས་བྱེད་པ། ད་དེ་ཟུར་དེ་ལ་ཡ་འོ་ད་ད་ངས་ལག་པ་འཆང་། ང་རང་ལག་པ་འཆང་ནས་བཞག་འདི་འདུག་བ་དེ། འོ་འདི་རེད་ད། འདི་ཟུར་དེ་ཡོད་བ། རྗེ་བཙུན་སྒྲོལ་མ་ཆེ། ལ། ད་སྐར་མ་གཅིག་བསད་འོང་། སྐར་མ་གཅིག་བསད་ན་དེ་ཡར་འགྲིག་འདུག་ཨ་ཡ། འོ་འདི་རེད་ད། ད་ཡི་གེ་དེ་རྗེ་བཙུན་སྒྲོལ་མ་དེ་ཞིག་འདུག་བ། ནམ་རྒྱུན་ང་ཚོ་མིག་བཙུམ་བྱས་འགྲོ་ཡ་བྱེད་བ། འོ་འདི་རེད་འདི། ད་འདི། འོ་དེ་འོ་རེད། མ་དེ་མ་རེད། དེ་གཅིག་པ་དོན་དག་གཅིག་པ་འགྲོ་གི་རེད། ད་དེ་ཞུ་བ། འདི་མཁྱེན་དགོས་རེད་ད། འོ་དེ་འདི་རེད། འདི་རྗེ་བཙུན་སྒྲོལ་མ་འདི་རེད་བ། སྔོན་མ་ང་ཕ་གི་སླེབས་རྗེས་ང་ལོ་16་རྒྱ་གར་སླེབས་མ་སོང་། ཕྱི་རྒྱལ་བསྡད་རྗེས། དེ་ནས་ད་ལོ་16་པ་དེ་ལ་ང་རྒྱ་གར་འགྲོ་དུས་སྒང་ལ་ངས་ཟླ་བ་གཉིས་དང་ཕྱེད་ཀ་ཙམ་ངས་རྡོ་རྗེ་གདན་རང་བསྡད་རྗེས། ཨ་ནི་དེ་ཚོ་གང་ག་ངས་ཡིན་གཅིག་མིན་གཅིག་རི་སར་ཆི་བྱས་ཡིན། རི་སར་ཆི་ད་ཞིབ་འཇུག་བྱས་ནས་ཨ་ནི་སྐུ་འདྲ་དེ་ཚོ་ག་རེ་ག་རེ་རེད་ད། དེ་ངས་གྲྭ་པ་དེ་ཚོ་ལ་དྲིས་པས། ངའི་དགེ་ཕྲུག་དེ་འདྲའི་ཁ་ཤས་ཡོད། ཁོ་ཚོ་ད་དེ་བ་ཕྱག་འཚལ་མཁན་དེ་འདྲ་རྟག་པར་ལོ་ལྟར་ཕེབས་མཁན་དེ་འདུག་བ། ངས་ཁོ་ཚོ་ལ་འདི་ག་རེ་རེད་ཟེར་ལབ་ཡིན། དེ་ཁ་ཤས་ཀྱིས་རྗེ་བཙུན་སྒྲོལ་མ་རེད་ཟེར་གྱི་འདུག་ཨ་ནི་ཁ་ཤས་ཀྱིས་སྤྱན་རས་གཟིགས་རེད་ཀྱི་འདུག་གང་ཧ་གོ་མ་སོང་ཟེར། ད་ཏན་ཏན་བཤད་མི་འདུག་ད་ངས་ཀྱི་འདི་འདི་འདྲའི་ལམ་དུ་ཁྱད་མཚར་པོ་ཆེ་ཆགས་བསྡད་ཀྱི་འདུག་བ། དེ་ངས་ཞིབ་འཇུག་བྱས་གཞུག་མ་ངས་དེབ་ཅིག་བྲིས་བྱས་འདི་ནང་ལ་ངས་འགྲེལ་བཤད་ཆ་ཚང་རྒྱག་དགོས་དྲན། ད་ལྟ་འདི་བྱས་པ་དྲན་བསྡད་ཡོད། འོ་དེ་འདྲ་བྱས་ནས་གང་ཅི་ངས་ཞིབ་འཇུག་བྱས་རྗེས། འདི་རྗེ་བཙུན་སྒྲོལ་མ་རང་རེད་ཤག་ད་རྗེ་བཙུན་སྒྲོལ་མ་ཡིན་མ་ཡིན་འདི་དོགས་པ་ཟ་ཡ་དེ་ག་ནས་བྱུང་བ་རེད་ཟེར་ན། དེ་རྗེ་བཙུན་སྒྲོལ་མ་ལ་ཡ་ནུ་བོ་རབ་ཀྱི་ཟག་མེད་བདེ་བའི་གཏེར་ཟེར་གྱི་བ། ནུ་མ་སྦུབ་སྦུབ་དཔེ་དེ་ཞེ་པོ་ཅིག་ཡོད་རེད་བ། ད་འདི་ལ་ནུ་མ་ཡོད་མ་རེད། མི་འདུག་བ། ནུ་མ་མཐོང་ཡ་མཇལ་ཡ་མི་འདུག་བ། ནུ་མ་ཡོད་མ་རེད། ད་ང་ཚོ་ཁྱོ་ག་གི་སྐྱེས་པའི་གི་ད་བྲང་ཁོག་ནང་བཞིན་རེད་ཅིག་རེད་འདུག་བ། བུད་མེད་ཡིན་ན་ད་བུད་མེད་དེ་ག་ནང་བཞིན་ལོ་16་ལོན་པའི་བུད་མེད་ཡིན་ད་དཔེ་ད་ནུ་མ་སྦུབ་སྦུབ་དེ་འདྲ་ཡོང་གི་རེད་བ། ད་མཛེས་པའི་ཉམས་ཅིག་རེད་བ་ད། བྱས་ཙང་དེ་འདྲ་ཡིན་ཙང་ད་ཁ་ཤས་ཟེར་ནི་མ་རེད། འདི་སྤྱན་རས་གཟིགས་རེད་ཟེར། ད་ངས་ཡར་མར་བྱས་ཞིབ་འཇུག་བྱས་བྱས་བྱས་འདི་བྱེད་དུས་མཐའ་མ་དེ་ལ་འདི་རེད་ཤག་ད་རྣམ་པ་ཚོ་གཞུག་མ་ཐག་བཅད་དགོས་རེད། འདི་རྗེ་བཙུན་སྒྲོལ་མ་རང་རེད། 100%། འདི་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། འདི་ཞུ་ཨ། འདི་འདུག་བ། འདི་དགེ་བསྙེན་དྷརྨ་པཱ་ལ་ཟེར་དེ་རེད་ད། ཁོང་དཔེ་ང་རང་ཚོ་དེ་མཆོད་རྟེན་དང་དེ་ཚོ་ཐོག་ལ་ཞེ་པོ་ཕྱག་ལས་གནང་བྱས། དཔེ་མི་སྲིད་པའི་ད་ཤྲི་ལང་ཀ་ཡིན་ས་རེད། ཤྲི་ལང་ཀ་གི་དེ་ཁོང་དགེ་བསྙེན་བྱས། དྷརྨ་པཱ་ལ་ཟེར། མཚན་ལ་དྷརྨ་པཱ་ལ་ཞུ་གི་འདུག་བ། ཁོང་གི་དཀའ་ལས་མང་པོ་ས་ཆ་དེ་ཚོ་ཐོག་ལ་མང་པོ་རྩོད་རྒྱབ་པའི་ཞེ་པོ་བྱས་ནས་གནང་རེད། ད་ག་ཅིག་ཁོང་གི་དེ་སྐུ་བརྙན་རེད་དེ། དེའི་དགོན་པ་ཞིག་འདུག་བ། རྡོ་རྗེ་གདན་ལ། དེ་དགོན་པ་དེ། དགོན་པ། རྡོ་རྗེ་གདན་དགོན་པ་ནང་ནས་རྙིང་ཤོས་ཁོང་གི་དགོན་པ་དེ་རེད་ཤག་འོ་དེ་ན། འདི་རེད་འདི། དེ་རྣམ་རྒྱལ་གྲྭ་ཚང་འཁྲིས་དེ་ཡོད་པ། འོ་དེ་རེད། དེའི་ནང་ལོགས་དེ་ལ་ཨེ་འདྲས་བྱ་རེད་གས། ད་ངས་གསལ་བཏང་གོ། འོ་དེ་འདུག་བ། ད་དེ་ཅི་ཟེར། དེ་གའི་ནུ་མ་དེ་ཞེ་དྲག་སྦུབ་སྦུབ་མི་འདུག་བ། ནུ་མ་སྦུབ་སྦུབ་ཡོད་མ་རེད། གཅིག་པ་གཅིག་རྐྱང་རེད་འདུག་བ། བྱས་ཙང་ངས་དེ་ངས་ཁོ་ལ་དྲིས་པ་ཡིན། དེ་ཁོ་ཟེར་ན་ཁོང་དགོངས་དག་དེ་སྐུ་ཞབས་ཤིག་འདུག་ཁོ་ཤྲི་ལང་ཀ་གི་གྲྭ་པ་ཞིག་འདུག་དེ་ག་རེ་རེད་ལབ་ཡིན། དེ་སྒྲོལ་མ་རེད་ཟེར། ཡིན་ཡིན་ཟེར་བ་ཟེར། དབུ་སྐྲ་དེ་ཚོ་མར་རིང་པོ་བྱས་འདུག་བ། ཆ་ཚང་འདུག་བ། སྒྲོལ་མ་རེད། སྒྲོལ་མ་ཡིན་ན་དེ་ནུ་མ་སྦུབ་སྦུབ་མི་འདུག་བ་ལབ་ཡིན། ཨོ་འདི་ཁག་ཁག་རེད་ཟེར། འདི་ཐེག་པ་ཆེན་པོའི་གི་སྒྲོལ་མ་དང་ཨ་ནི་ཐེ་ར་ཝཱ་དན་གྱི་སྒྲོལ་མ་གཉིས་འདི་ཁག་ཁག་རེད་ཟེར། ངས་ལམ་སང་ངས་ཧ་གོ་སོང་། ཡ་ད་འདི་ཀུན་ནས་གོ་རྒྱུ་འདུག་དྲན་སོང་། ག་རེ་རེད་ཟེར་ན། ཐེག་པ་ཆེན་པོ་དེ་སྔགས་སྐད་ཆ་སླེབས་ཡོང་གི་འདུག་བ། སྔགས་ནང་ལ་དེ་ནི་དཔེ་དེ་ག་སོགས་རེད། ང་ཚོ་ཚོགས་དེ་བཞེངས་དུས་བུད་མེད་ཀྱི་ནུ་མ་ནང་བཞིན་བཞེངས་ཀྱི་རེད། ཚོགས་དེ་འདྲ་འདུག་བ། ཚོགས་ཟེར་དང་། ཡག་པོ་ཟེར་དང་བུད་མེད་ཀྱི་ནུ་མ་ནང་བཞིན་ཡོད་རེད། བྱས་ན་ག་རེ་ཟེར་འདི་ཁོ་བདེ་བའི་གི་སོ་སོའི་ཁ་སོ་བདེ་བ་ཆེན་པོའི་ཡེ་ཤེས་སྐྱེ་ཡག་གི་ཆེད་དུ། ཨོ་དེ་འདྲའི་གི་ཆེད་དུ་དེ་ནི་པའི་ནུ་མ་ཚོགས་དེ་ཚོ་ཡིན་ན་ནུ་མ་ནང་བཞིན་བཟོ་ཡག་དང་། ཨེ་ནི་བུད་མེད་དེ་ཚོ་ཡིན་ན་པའི་ནུ་མ་པའི་དེ་པའི་འབུར་འབུར་ཡ་པའི་ནུ་མ་མཁྲེགས་དེ་ངས་དེ་འདྲའི་ཨོ་དེ་འདྲའི་བཟོ་ཡག་དེ་སྔགས་དང་འབྲེལ་བ་རེད། ད་ཉན་ཐོས་དེ་ཚོ་ག་རེ་ཟེར་ན། ཐེ་ར་ཝཱ་དན་ཟེར་དུས་ག་རེ་ཟེར་ན། ཁོང་ཚོ་ཆགས་པ་ལ་སྐྱོན་དུ་ཞུགས་ལྟ་གི་ཡོད་རེད་བ། ཁོང་ཚོ་བུད་མེད་དང་། དཔེར་ན་ད་བྱས་ཙང་བཀའ་གདམས་ཀྱི་དགེ་བཤེས་དེ་ཚོ་བུད་མེད་ལ་སྡང་བ་གནང་བ་མ་རེད། ཡིན་ནའི་འཛེམ་གྱི་རེད། བུད་མེད་ལ་ཞུགས་ཆེ། དེ་ད་ག་རེད་བ། དཔེར་ན་ཨ་ནེ་དགོན་པ་ཅིག་ཡིན་ན། ཨ་ནེ་དགོན་པ་ལ་སྐྱེས་པ་ལ་འཛེམ་གྱི་རེད་བ། སྐྱེས་པ་གང་བྱུང་མ་བྱུང་བ་བྱས་ནས་སྡོམ་པ་ཞིག་འགྲོ་གི་རེད་བ། རེད་བ། བྱས་ཙང་འདི་ནང་བཞིན་ད་བཀའ་གདམས་འདི་ནང་ལ་བུད་མེད་དེ་ཤུགས་ཆེན་པོ་བྱུང་ཡོད་མ་རེད་མ་གཏོགས། བོད་ལ་བྱུང་ཡོད་རེད་མ། རྒྱ་གར་ལ་བྱུང་ཨ་ཡོད་མི་ཡོད་ད་ག་འདྲས་ནི་མི་ཤེས། ད་གང་ཅི་བཀའ་གདམས་འདི་བུད་མེད་ལ་ཞུགས་འཛེམ་གྱི་ད་ཆགས་པ་སྐྱེ་གི་ཡོད་རེད་བ། བུད་མེད་མཐོང་ན་ཆགས་པ་སྐྱེ་ནས་དེ་འདྲ་བྱས་ནས་སྡོམ་པ་ཞིག་འགྲོ་གི་རེད་བ། དེ་འདྲ་ཡིན་ཙང་ཨ་ནི་ཁོ་ཚོས་གི་སྒྲོལ་མ་ཟེར་ཡོང་དུས་ནི་དཔེ་ནུ་མ་འབུར་འབུར་ཞུགས་དེ་འདྲ་ཆགས་པ་སྐྱེ་ཡ་དེ་འདྲ་བྱས་ན་ཨ་ནི་ཁོ་ཚོ་ཉམས་ལེན་གནོད་གི་ཡོད་རེད་བ། དེ་ཡིན་ཙང་དེ་འདྲའི་གི་ཆ་ནས་ནུ་མ་དེ་འབུར་འབུར་མེད་པ་བཟོས་ཡིན་ས་རེད་དྲན་གི་ད། དེ་ངས་བསམ་བཏང་། བྱས་ཙང་ད་གོ་རྒྱུ་ཏན་ཏན་འདུག་བྱས་ཙང་ཤྲི་ལང་ཀ་དང་ཐེག་དམན་གྱི་བྲིས་བྱས་དེ་ཚོ་ལ་ཨ་ནི་ནུ་མ་འབུར་འབུར་མི་འདུག་བ། དེ་ཚོ་འདི་སྒྲོལ་མ་རང་རེད་ཞེས་དེ་ད་གིན་སྒྲོལ་མ་དེ་དང་འདི་སྒྲོལ་མ་གཉིས་གཅིག་པ་གཅིག་རྐྱང་རེད་འདུག་བ། ཨོ་དེ་བྱས། ད་དེ་བྱས་འདི་འགྲེལ་བཤད་འདི་གཞུང་མ་མཁྱེན་དགོས་ད། རྡོ་རྗེ་གདན་གྱི་སྒྲོལ་མ་སྒྲོལ་མ་རང་རེད། ད་100%། དེ་ག་རེ་རེད་ཟེར་ན། དེ་རྒྱུ་མཚན་དེ་བྱས་པ་ངས་ཞུས་ཡིན་པ་དེ་བྱས། ད་དེ་ཅིག་འོ་དེ་ཅིག་སྒྲུབ་ཅིག་ཡོད་རེད་ཡ། ད་ད་ལྟ་ད་གིན་སྒྲོལ་མ་ཅིག་ཡོད་བ། འོ་དེ། འདི་སྒྲོལ་མ་དེ་ལ་སྒྲུང་ལོ་རྒྱུས་སྙིང་རྗེ་པོ་དེ་འདྲ་འདུག་ད། ཐང་མ་ཅིག་འདི་པའི་སྤྱན་ཆབ་བཞེས་འདུག་བ། དངོས་གནས་རེད་ད། སྤྱན་ཆབ་དངོས་སུ་ཁོ་ར་མ་སྤྱན་ཆབ་བཞེས་ཟེར་ན་ང་ཚོ་མིག་ཆུ་བཏང་ད། ཞེ་ས་མ་ཞུ་ན། མིག་ཆུ་རང་བཏང་བཏང་བྱས། ཨོ་ཟེར་མ་ཐིགས་པ་རྒྱག་དེ་དེ་ཨ་ནེ་ལགས་ཤིག་འདུག་བ། ད་གིན་ངས་ཅིག་བསྟན་སོང་དེ། དེ་ཨ་ནེ་ལགས་དེ། དེ་རྒན་ཆོས་ཆེ་ཆོས་ཨ་ནེ་ལགས་ཤིག་དེ་ཉམས་ལེན་ཡག་པོ་འདུག་དེ། དེ་དངོས་སུ་མཐོང་འདུག་ཨ་ནེ་ལགས་དེ་གི། ཨ་ནེ་ལགས་དེ་གི་དུས་དུས་ཡོད་ས། པར་ཅིག་བརྒྱབ་སོང་ས་ཁ་ཤས་ཀྱིས། ད་དེ་དུས་སྤྱན་ཆབ་དུ་བཞེས་ཡོད་དུས་གང་ལ། ད་མི་དེ་ཚོ་རྣམ་རྟོག་ཟ་བྱས། ཨ་ནི་སྐུ་ཞབས་ཕལ་ཆེར་སྐུ་ཞབས་ཁ་ཤས་ཅིག་གིས་རྣམ་རྟོག་ར་ཟ། ཕལ་ཆེར་རྣམ་འགྱུར་གྲྭ་ཚང་སྐུ་ཞབས་ཡིན་ན་ག་རེ་ཡིན་ན་དེ་འདྲས་ཅིག་གིས་རྣམ་རྟོག་ཟ་བྱས། ཨོ་ད་དེ་ཡག་པོ་མ་རེད་ལབ་བྱས་ལམ་སང་ཟན་གྱི་འདུག་ཕྱེ་ཡིན་ས་རེད་བ། ཕྱེ་དུས་གང་ལ། འདི་ཞལ་དེ་བཙོག་པ་ཤོར་བྱས་ཞལ་དེ་དེ་ཀྱོག་དེ་རེད་འདུག་བ། ཨོ་འདུག་བ། དང་པོ་དེ་ཞེ་པོ་ཀྱོག་བཞག་ས། ཁྱད་མཚར་པོ་རེད་བ། ཨ་ནི་ཞལ་འདི་ལ་ཡ་པའི་རབ་གནས་གནང་། ཨ་ནི་འདི་འདྲས་བྱས་བྱས། ཨ་ནི་འདི་ཞལ་ད་དུང་དེ་སངས་འདུག་བ། ད་ལྟ་ཡ་ད་དུང་སངས་འདུག་བ། ད་ག་ཅི་དེ་རྩ་ཆེན་པོ་ཅིག་དེ་རེད་ཤག་དེ་རེད། ད་མང་པོ་ཅིག་གིས་འདི་ལ་ཡ་པའི་ད་འདི་རྩ་ཆེ་ཤོས་རེད་དྲན་བྱས། ངའི་བསམ་པ་འདི་རྩ་ཆེ་ཤོས་རེད་མི་འདུག་དྲན་འདུག་འདི་ལས་རྩ་ཆེ་ཡ་དེ་འདི་རེད། ད་འདི་སྣང་ཆུང་ཤོར་འགྲོ་འདུག་བ། དེ་ཞུ་ཨ། ང་ཚོ་འདི་ཡོད་བ། འདིའི་འཁྲིས་དེ་ལ། དེ་ཁང་པ་ཆུང་ཆུང་ཞིག་འདུག་བ་རེད། དེ་ལ་ཡ། ཁང་མིག་དེ་ནི་ཆུང་ཆུང་སྒྲོལ་མ་ཞིག་འདུག་བ། ད་འདི་དེ་ངས། འོ་དེ། འདི་འདུག་བ་དེ། འདིའི་ནང་ལ་ཡ། གཉིས་པ་དེ་ནང་ལ། དེ་སྒྲོལ་མ་ཞིག་ད། ད་འདིའི་སྒྲོལ་མ་དེ། མང་པོ་གིས་ལབ་ཡ་ལབ་གི་འདུག་ལ། ད་འདི་སྒྲོལ་མ་འདི་རེད། འོ་འདི་རེད་ད། འདི་ཤོག་འོ་འདི་རེད་དེ། འདི་སྒྲོལ་མ་དེ་དེ་མ་འདྲ་བ་ཅིག་འདུག་བ། གཟིགས་ཅིག་རྙིང་པ་རྙིང་པ་ད་གིན་སྒྲོལ་མ་ཞིག་འདུག་བ། འདི་ངའི་བསམ་པ་ལ་ཧ་ལམ་ལོ་ཞེ་དྲག་འགྲོ་ཡོད་ས་མ་རེད་འདི། འདི་རྡོ་རྗེ་གདན་གྱི་མཆོད་རྟེན་རྙིང་པ་དེ་ལ་ཅིག་གཟིགས་དང་། འདི་ཚོ་ལྷ་དེ་ཚོ་ཅི་ཡང་མི་འདུག་བ། ཟུར་གྱི་ལྷ་དེ་ཚོ་སྦྱར་རྒྱུ་གཞུག་མ་ཡར་བཅུག་བྱས་འདུག་ཡར་སྦྱར་བཞག་རྒྱུ་རེད་གཞན་དག་གི། མ་གཏོགས་ཅིག་གི་སྔོན་མ་མི་འདུག་བ་འདི། ད་འདིའི་རྗེ་བཙུན་སྒྲོལ་མ་འདི། ཕལ་ཆེར་སྔོན་མ་ཇོ་བོ་རྗེ་ལ་ཨ་ནི་གསུང་བྱོན་རེད་ཟེར་ཞིག་འདུག་བ། སྒྲོལ་མ་གསུང་བྱོན་ཞིག་ཡོད་རེད་རྡོ་རྗེ་གདན་ལ། ངའི་བསམ་པ་འདི་ཡིན་ས་རེད་དྲན་གྱི་འདུག་ད་འདི། ད་གང་ཅི་འདི་དཔེ་དེ་ངའི་བསམ་པ་འདི་དངོས་གནས་ཕར་མཇལ་དུས་སྒང་ལ་ཏོག་ཙམ་ཅིག་མ་འདྲ་ཞིག་འདུག་འདི། དེ་འདི་ཡང་ནུ་མ་འབུར་པོ་འདུག་བ་དེ། ཏེས་ནུ་མ་སྦུབས། འདི་སྒྲོལ་མ་འདི། ཁ་ཤས་ཀྱིས་ཟེར་ཡ་བྱས་ན་འདི་སྒྲོལ་མ་འདི་རྩ་ཆེན་པོ་ཞེ་པོ་ཅིག་རེད། སྒྲོལ་མ་གསུང་བྱོན་མ་ཟེར་འདི་རེད་བཤད་འགྲོ་འདུག་ངའི་གི་བསམ་པ་ལ། ཕ་གི་ད་རྩ་ནས་མ་རེད། ད་གིན་འདི་ད་རྩ་ནས་མ་རེད་དྲན་གྱི་འདུག་ཡིན་ན་འདི་ཡིན་གྱི་རེད་དྲན་གྱི་འདུག་ངས། ད་གང་ཅི་འདི་རྩ་ཆེན་པོ་ཞིག་རེད་འདུག་བ། ད་གཙོ་བོ་སོ་སོའི་སེམས་ལ་རག་ལས་རེད་བ། རེད་བ། འོ་དེ་རེད། སྒྲོལ་མའི་གསུང་བྱོན་ན་སོ་སོ་ལ་གསུང་བྱོན་གྱི་མ་རེད་དྲན་གྱི་འདུག་སོ་སོ་ལ་སོ་སོའི་ལས་མ་དག་བྱས་ཨ་ནི་དད་པ་མེད་ན་ཨ་ནི་སྒྲོལ་མའི་གི་གསུང་བྱོན་གྱི་མ་རེད་བ་ད། ད་གང་ཅི་འདི་རྩ་ཆེན་པོ་འདི་ངའི་བསམ་པ་འདི་རྩ་ཆེན་པོ་འདི་རེད་ཤག་དྲན་གྱི་འདུག་དེ། འོ་དེ་འདྲ། འོ་དེ་ཡང་མཁྱེན་འོ་ད་གཞུག་མ་ཡིན་གཅིག་མིན་གཅིག་གཟིགས་འོ་རེད། རྡོ་རྗེ་གདན་ཕེབས་ན་ཡིན་གཅིག་མིན་གཅིག་འདི་གཅིག་མཇལ་དང་། ཁང་པ་ཆུང་ཆུང་འདི་ནས་ཡར་འཛུལ་བྱས་རེད་བ། འོ་འདི་གཅིག་མཇལ་དང་ཨ་ནི། དཔེ་ཡག་པོ་ཡོད་རེད། ད་གང་ཅི་ང་རང་ཚོ་ནམ་རྒྱུན་འདོན་དེ་ཡང་སྒྲོལ་མ་དེ་སངས་རྒྱས་རང་གི་གསུང་རེད་ད། འདི་རྒྱ་གར་མཁས་པས་གསུངས་པ་མ་རེད། བོད་པས་བརྩམས་པ་མ་རེད། ཨོ། དེ་འདྲའི་གང་ཡང་མ་རེད། ད་སངས་རྒྱས་རང་གིས་གསུངས་བཞག་པ། རྩ་ཆེན་པོ། ཨོཾ་རྗེ་བཙུན་མ་ཟེར་གྱི་འདུག་བ་ང་རང་། ཨོ་འདི། འདི་སངས་རྒྱས་རང་གིས་གསུངས། འདི་རྒྱུད་ག་བ་རེད། ད་ཡང་འདི་ངས་ཞུ་ལ་ལྟ་ཆོག་རྒྱུད་ཤ་བ་ཡིན་ན་ག་རེ་ཡིན་ན། ཨོ་འདི་འདྲ་ཞིག་ནང་འདུག་འདི་ངས་ཞུ་ལ་ངས་ཕུལ་ཆོག་འདི་འོ་དེ་ག་ཚོད་ཡང་དག་པར་རྫོགས་པའི་སངས་རྒྱས་ཀྱིས་གསུངས་པ་རྫོགས་སོ་ཟེར་ཏེ། འདི་སྐུ་དེ་ལ། བསྟོད་པ་འདི་དང་། ཨོཾ་རྗེ་བཙུན་མ་ཟེར་ཡ་ང་རང་ཚོ་ནམ་རྒྱུན་ཡོངས་གྲགས་དེ་དང་། དེའི་གི་འོག་གི་ཕན་ཡོན་བྱེ་བ་ལྷ་མོ་ལ་གུས། ཡང་དག་ལྡན་པའི་བློ་ལྡན་གང་གིས་རབ་བསྡུས་སོ་ཟེར་དོ་དེ། དེ་གཉིས་པོ་དེ་སངས་རྒྱས་རང་གིས་གསུངས་བྱས་ཙང་བྱིན་རླབས་ཆེན་པོ་རེད་ད། སྐྱོར་དུས་ཏོག་ཙམ་མ་འདྲ་ཡོད་ད། རེད་བ། ནམ་རྒྱུན་ང་ཚོ་སྒྲོལ་མ་སྐྱོར་དུས་མི་གཞན་དག་ཅིག་གིས་བྲིས་བཞག་པ་དང་སངས་རྒྱས་ཀྱིས་གསུངས་ནི་འདྲ་གི་མ་རེད་བ། བྱས་ཙང་དེ་ངེས་པ་སྐྱེ་ཡ་ལ་ཕན་ཡོན་དང་གང་ཅིའི་ཆ་ནས་ད་གང་སངས་རྒྱས་གསུངས་རེད་དེ་བྱས། ད་དེ་སྒྲོལ་མ་མ་སྐྱོར་གོང་ལ། ཨ་ནི། མདོར་བསྡུས་བྱས་པ་ཡིན་ན་ལྷ་དང་ལྷ་མིན་མཆོད་པས་མཉེས། ཞལ་གཅིག་མ་ཕག་མོ་ཀུན། སྒྲོལ་མའི་ཡུམ་ལ་ཕྱག་འཚལ་ལོ། བསྟོད་པ་དེ་འདོན་གྱི་ཡོད་པ། ཨ་ནི་ཨོཾ་རྗེ་བཙུན་མ་ཕག་མོ་སྒྲོལ་མ། འོ་འདི། ད་དེ་ལྷ་དང་ལྷ་མིན་མཆོད་པས་མཉེས་ཟེར་ཡ་དེ་ཨ་ནི་སུས་གསུངས་པ་རེད་ཟེར་ན། འོ་ད་འདི་ལ། འདི་འདུག་ད་འདི་རེད་ག་ས། རྒྱ་གར་གྱི་མཁས་པ་ཆེན་པོ་ཅིག་ཉི་མ་སྦས་པ་ཞུ་མཁན་ཅིག་བྱུང་རེད། ཁོང་གིས་ཡང་སྒྲོལ་མའི་སྒྲུབ་ཐབས་དང་དེ་འདྲའི་སྐོར་སྒྲོལ་མའི་སྐོར་ལ་མང་པོ་ཞུ་མཛད། སྒྲོལ་མའི་ཞལ་གཟིགས། འོ་དེ་འདྲ་བྱས་ནས་ཡང་སྒྲོལ་མའི་རྣལ་འབྱོར་པ་ཆེན་པོ་ཅིག་རེད་འདུག་བ། ཉི་མ་སྦས་པ། སུ་རྱ་གུཔྟ་ཟེར་རེད། རྒྱ་གར་སྐད་ལ་སུ་རྱ་གུཔྟ། སུ་རྱ་ཟེར་ན་ཉི་མ་རེད་བ། གུཔྟ་ཟེར་ན་གསང་བ་དང་སྦས་པ་དེ་འདྲ་ལ་གོ་གི་འདུག་བ། སུ་རྱ་གུཔྟ་འོ་དེ་རེད། སུ་རྱ་གུཔྟ་ཟེར་ཞུ་མཁན་དེ་གིས་ཨ་ནི་གསུངས་རེད། ཀློང་རྡོལ་བླ་མ་རིན་པོ་ཆེ་གིས། འོ་འདི་གི་གསུང་རེད་གསུངས་ཤག་ཡིན་ན་ཡང་། འདི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་སྒྲོལ་མའི་གི་བསྟོད་པ་ཡོད། འདི་ནང་ལ་འདུག་འདི། འོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་སྒྲོལ་མའི་བསྟོད་པ་ནང་ལ་བསྟོད་པའི་ད་ཅིག་མཛད་འདུག་བ། འོ་འདི་ནང་ལ་ཚིག་ད་ག་རང་འདུག་འོ་རེད་ད་དེ་མཐའ་མ་དེ་ལ་ང་ཚོ་ཆ་ཚང་སྒྲོལ་མ་དེ་ཚོ་སྐྱོན་ག་ས་ད་གསུང་གྲུབ་པ་རེད་བ། གྲུབ་དུས་ལ་ནི་ག་ས་གྲུབ་དུས་ནི་ག་རེ་དེ་ད་མཇུག་དུས་འདྲ་བོ་དེ་ལ་ནི། སྐྱོན་གྱི་ག་ས། སྐུ་ཡི་སྐྱོན་སྤངས། མཚན་དང་དཔེ་བྱད་ལྡན། གསུང་གི་སྐྱོན་སྤངས་ཀ་ལ་པིང་ཀའི་དབྱངས། ཐུགས་ཀྱི་སྐྱོན་སྤངས་ཤེས་བྱ་མཐའ་དག་མཁྱེན། གཟིགས་ཟེར་གི་དམ་ཆོས། ད་འདི་ན་དཔེ་ཆ་ན་མཁྱེན་འདུག་མཁྱེན། བཀྲ་ཤིས་དཔལ་འབར་མ་ཡི་བཀྲ་ཤིས་ཤོག་ཟེར་ཤིས་བརྗོད་ཅིག་འདུག་བ། སྒྲོལ་མའི་ཤིས་བརྗོད་ཅིག་འོ་འདི། དེ། ག་ས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་སྒྲོལ་མའི་བསྟོད་པ་ནང་འདུག་ཕལ་ཆེར་ཁོང་གིས་གསུངས་མེད་འགྲོ་དྲན་གྱི་འདུག་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རྩ་ཆེན་པོ་རེད་འདུག་བ། ད་གིན་གྱི་འདི་ནི། སློབ་དཔོན་ཉི་མ་སྦས་པས་རེད་གསུངས་བྱས། ད་ངས་བརྗེད་མ་སོང་སྟེ། ཡིན་ན་ཡང་ཀློང་རྡོལ་བླ་མ་རིན་པོ་ཆེ་གིས་འདི་ད་གིན་ཚིག་འདི་ལྷ་དང་ལྷ་མིན་ཟེར་དེ་སློབ་དཔོན་ཉི་མ་སྦས་པས་རེད་གསུངས་ཤག་ད་གང་ཅི་ཇོ་བོ་རྗེའི་གསུང་ནང་ལ་འདུག་འདི། ད་གང་ཅི་ཇོ་བོ་རྗེ་མ་འདི་ལ་ཇོ་བོ་རྗེ་གསུང་ནི་ཏན་ཏན་རེད་ཤག་ད་ཉི་མ་སྦས་པས་མེད་ན་ཡང་ད་ཉི་མ་སྦས་པས་རེད་གསུངས་ཤག་འདི་ཏན་ཏན་ཡིན་གྱི་རེད། དེ་བྱས་ད་དེ་ནི་སྐུ་ཡི་སྐྱོན་སྤངས་ག་ས་མཚན་དང་དཔེ་བྱད་ལྡན། གསུང་གི་སྐྱོན་སྤངས་ཀ་ལ་པིང་ཀའི་དབྱངས། ཐུགས་ཀྱི་སྐྱོན་སྤངས་ཤེས་བྱ་མཐའ་དག་མཁྱེན། བཀྲ་ཤིས་དཔལ་འབར་མ་ཡི་བཀྲ་ཤིས་ཤོག་ཟེར་གྱི་འདུག་བ། དེའི་ཚིག་འདི། ཤིས་བརྗོད་ཀྱི་ཚིག་འདི། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་སྒྲོལ་མའི་བསྟོད་པ་ནང་འདུག་བྱས་ཙང་ཚིག་འདི་གང་ག་དཔེ་རྩ་ཆེན་པོ་རྐྱང་རྐྱང་རེད་འདུག་བ། འགྱུར་ཆེ་ཡ་དང་ནུས་པ་ཆེ་ཡ་དང་སེམས་ལ་ཕན་ཐོགས་ཆེ་ཡ། འོ་དེ་འདྲའི་གི་ཡང་ཁྱད་པར་ཆེན་པོ་ཡོད། འདི་ཡིན་ཙང་ངས་འདི་ཞུས་པ་ཡིན། དེའི་ཆེད། འོ་དེ་རེད། ད་དེ་ད་མང་པོ་ཞུས་འདུག་ད་དེ་རིང་དེ་ག་རེ་བཞག་ཞུ་མ་རེད་པས། རྗེས་དེ་འདྲའི་བཞག་ཞུ་ན་ཡག་ས་རེད། ཡང་མང་པོ་བྱས་བྱས། ཨ་ཡ། དེ་འདྲའི་རེ་བ་བྱས་ད། འོ་ཡ་ད་བཞག་ཞོག་ད་ད་རེད། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་དུ། དེ་དག་ཀུན་གྱི་རྗེས་སུ་བདག་སློབ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གཞན་དགེ་བའི་རྩ་བ་འདི་ཀུན། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག། ངན་འགྲོ་ཐམས་ཅད་རྟག་ཏུ་སྟོང་། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། སྨོན་ལམ་ལོག་པས་རྒྱལ་བའི་བསྟན་པ་ལ། འཁོར་བའི་ནག་ཕྱོགས་གཟུགས་ཅན་སྲུང་མའི། བསམ་སྦྱོར་ངན་པའི་འཇུག་པ་མ་ལུས་པ། མཆོག་གསུམ་བདེན་པའི་རྩད་གཅོད་གྱུར་ཅིག། གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 ཨོཾ་ཏཱ་རེ།